ལག་ཉམས་དགའ་བོ་བྱུང་བ་དང་རྒྱུགས་འཕྲོད་པ་ལ་སོགས་བྱུང་ན། དེ་ཚོ། ཉམས་ཞིག་ཙམ་ལ་ནི་ག་རེ་ཁོ་ཉམས་ཞིག་པ་ཞིག་པ་བརྟག་པ། བའོ་ར་ཏ་བཏགས་བརྟག་པ་དང་བའོ་དའོ་པ་ཡ་བཏགས་དཔྱ་དཔྱད་དང་གའོ་ཞབས་ཀྱུ་ཞིག་གཅིག་པ་རེད། བརྟག་དཔྱད་དང་། རེད་བ། འོ་དེ་ཚོ་ལ་ཡང་འཇུག་ས་ཡོད་པ་བྱས། ཉམས་དགུ་ཟེར་ཉམས་19་ཟེར་ཞོར་བ། ཉམ་ང་དང་། ཉམ་ཐག་དང་ཉམ་ཐག་མཉམ་ལ་ཡང་འཇུག་མེད་ཟེར་དེ་མཉམ་གཅིག་གཅིག་རེད། མཐའ་གཅིག་ཏུ་ན་ག་དུས་ནས་མ་འགྲིག་གཉིས་རེད། ཉམ་ཐག་དང་ཉམ་ང་། ཉམ་མ་ཉམ། ཐག་ག་ཐག་ཉམ་མ་ཉམ་ང་། དེ་གཉིས་ལ་ག་དུས་ནས་ས་ཡང་འཇུག་བྱེད་རྒྱུ་བ་མ་རེད། ཉམ་ཐག་དང་ཉམ་ང་ཟེར་བ། ཉམ་ཐག་ཟེར་བ་ཟ་རྒྱུ་འཐུང་རྒྱུ་མེད་མཁན། ཉམ་ང་ཟེར་བ་འཇིགས་སུ་ང་། སྐྱོ་བོ་སྐྱབས་མེད་མགོན་མེད་ལྷག་ཡོད་ཀྱི། ཨ་ནི་དེ་ལ་ཡང་ཉམ་ཐག་ཅེས་པར་སྐོས་ཐག་ཟེར། དཀར་ནག་གི་སྐོས་ཐག་དང་ཉམ་ཐག་ཡོད་པ། ཁ་ཤས་ཀྱིས། དེའི་ཁ་ཤས་ནང་ལོགས་ལ་ཡང་འཇུག་མེད་དོ་ལྔ་བཤད། ལྔ་བཤད་པ་དེ་གསུམ་པོ་དེ་དཔེ་དེ་རྩོད་པར་བྱེད་དོ་ཞེས་གསུངས། ཉམ་ང་བྱས། ཉམ་ཐག་བྱས། ཉམ་ཉེས། ཉ་མ་ཉམ། ཉ་ར་མ་ཉི་སུ་ཉེས། གཅིག་བྱས། ཉ་མ་ཉམ། དའོ་མ་མ། ཉ་མ་བ་གཅིག་བྱས། དེ་དང་། ཨ་ནི། ཉམ་ཉེས་བྱས། ཉམ་དམའ་བ་བྱས། ཉམ་ཆུང་། འོ་ཏག་ཏག་ད། ཚིག་ག་ད་ཉམ་ཉེས་དང་ཉམ་དམའ་བ་དང་དེ་གཉིས་དེ་དང་རྩོད་པ་ཡོད་མཁན་གཉིས་རེད། ཁ་ཤས་ཉམ་ཉེས་དེ་ཉ་མ་སི་ཉམ། དེ་དང་ཉམ་དམའ་བ་དེ་ཉ་མ་སི་ཉམ་བྲིས་ཡོད། དེ་གཉིས་རྩོད་པ་རེད་མ་གཏོགས་པས། ཉམ་ཐག་བྱས། ཉམ་ང་། ཉམ་ཆུང་། ཉ་མ་ཉམ་ཆུང་། དེ་གསུམ་ལ་ག་དུས་ནས་ས་ཡོང་གི་མེད་པ་རེད། ཁ་བྲིས་ན་དེ་ཚོ་དེ། དེ་ཡང་ག་རེ་དེ་ག་བྲིས་འདུག་ཉམ་ཐག་བྲིས་འདུག་ཉ་མ་ཉམ་ཆ་ཆུང་ཉམ་ཆུང་ཉམ་ཆུང་འགྲོ་ལ་བུ་ཅིག་བཏགས་དགོས་ཡོད། ཉ་མ་ཉམ་ང་། ཉམ་ང་བྱས། ཉམ་ཐག་བྱས། ཉམ་ཆུང་། འོ་དེ་གསུམ་ལ་ག་དུས་ནས་ས་ཡོང་གི་མེད་པ་རེད། མཐའ་གཅིག་ཏུ་ངེས་པ་རེད། ད་ཁ་ཤས་ཀྱིས། ལྔ་ལ་ཡང་། ས་ཡང་འཇུག་མེད་ནི་ལྔ་ཡོད་ཟེར་ནས་དེ་ཡི་ཁ་ཤས་བཤད་ཡོད། ཅེས་སོང་། ཚེ་ཏན་ཞབས་ཀྱི་ཐུན་མོང་དགོངས་རྒྱན་ལ་བཤད་གཞན་པ་བཤད་ཡོད། དེ་བཤད་པ་དེ་ན་རང་ཉམ་ཉེས་དང་ཉམ་ང་གཉིས་བརྩི་དགོས། དེ་ཉམ་ཉེས་དང་ཉམ་ང་ཡོད་ཁ་ཤས་ཉམ་ཡང་འཇུག་ས་བྲིས་འདུག་ཅེས་སོང་། དེའི་རྩོད་པ་ཅན་བྱས། རེད་བ། མཐའ་གཅིག་ཏུ་ག་དུས་ནས་རྩོད་པ་མེད་དེ་ཚང་མ་ལ་ཡང་འཇུག་མི་བྲིས་ས་དེ་ག་རེ་གསུམ། ཉམ་ཆུང་། ཉམ་ཐག་ཉམ་ང་། ཅེས་སོང་། འོ་འདུག་བྱས་བྱས། དེ་ཚིག་དེ་བཀོད་བྱས་ནས་ཨ་ནི་ཡག་པོ་འདུག་བ། ཉམ་ཐག་སོགས་ལྔ་ཟེར་ཆོག་རེད། ཡང་འཇུག་ལྔ་ཟེར་ཆོག་ཉམ་ཉེས་དང་ཉམ་ང་བརྩི་བ་དེ་དེ་གཉིས་རྩོད་པ་ཅན་བྱས། རྩོད་པ་ཡང་འཇུག་གསུམ་འདུག་ཨ། འོ་དེ་དེ་བཀོད་བྱེད་ཀྱི་ཡིན་ན་སྟབས་བདེ་པོ་ཆགས་འདུག་ཡང་འཇུག་མེད་བྱས་པས། མང་བའི་ད་ནི་ས་ཉིད་རེད། ཇི་སྙེད་ཟེར་ཡོད་པ། ཇི་ན་ཟེར་ཡོད་པ། འོ་དེ་སོགས་ཕྱིན། གསར་དུ་རྙེད་པ་ར་རྙེད་དུ་ཅ་ལག་རྙེད་ཟེར་ཡོད་པ། འོ་དེ་བྱས། འདི་འདུག་འདུག་ཨ་ནི་པགས་པ་རྙེད་པ་ལ་མང་པོ་རྙེད་རྙེད་ད་རྙེད་དུ་ལབ་ཆོག་རེད་པ། དེ་ནི་ངོ་བོ་བྱས། ཁ་ཡི་ལྕེ་ནི། ལ་ལྕེ་ལ་བྱ་ལྕེ་བདེ་པོ་བཟོས་ར། ལྕེ་བྱས་ལྕེའི་མིང་ལ་རུ་འཛིན་ཟེར། ར་ན་རོ་འ་འོ་འཛིན་འཛིན། ཅེས་སོ། མཚམས་དང་སྙན་ངག་ཅིག་ཏུ་རུ་འཛིན་ཟེར་དུ་ལ་ག་ཅིག་ཚིག་ཅིག་ཅེས་སོ། ཨ་ནི་ཅིག་མིག་ཅེས་པ་ལྟ་བྱེད་དང་འཛིན་བྱེད་ཟེར་ལབ་པ་ཅིག་ཨ་མཆོག་ལ་ཁ་ལ་ཐོས་འཛིན་ཟེར་ལབ་པ་ཅིག་ཅེས་སོ། འོ་དེ་རེད་རུ་ཅིག་བལྟས་ཏེ་ཡ། ཕ་གི། ཅིག་ཕ་གི། ཚིག་གི་རྣམ་གྲངས་ཤིག་བེད་སྤྱོད་བཏང་ག་ཅིག་ཅིག་ཨ་ཅེ་ཅེ་ཅེ་ཅང་ཨ་ཅེ། ཨ་ཅེ་ཟེར་སྦྱོར་བ། ཨ་ཅེ་ཟེར་དེ་ལ་ཡ། དེ་ཚེ་ཤེས་ཟེར་ཞིག་དེ་ཚོ་སྐད་དོད་སང་སི་ཏི་དེ་འདུག་བ་གི་ནི་བ་གི་ནི་བན་སི་སི་ཊར། དེ་ཚོ་དེ་ཡོང་། ང་ཚོ་བོད་ལ་མཚམས་མཚམས་ང་ཨ་ཅག་ལྟ་ཞོར་གྱི་ཁྱིམ་ཁྱུག་འགྲོ་གི་ཡོད། མཚམས་མཚམས་ཁོ་ངས་མོ་ངའི་ཨ་ཅག་རེད་ཟེར་དུས་སུ་འདི་སྤུན་ཀྱག་ཆེ་ཨེལ་ཌར་སི་སི་ཊར་ཡོད་རེད་བ། དེ་དེ་རུ་འཇོག་དེ་ལབ་དེ། མཚམས་མཚམས་ལ་ཡ། ཁོ་གའི་མི་ཞིག་ག་རེ་མི་ཟླ་བ་ཟེར་དུས་ཁོའི་སྐྱེ་དམན་དེ་མིང་ལ་ཡ། གཡུ་ལགས་ཟེར་བྱུང་ན། གཡུ་ལགས་དེ་ཟླ་བའི་ཟླ་བ་ལགས་ཨ་ཅག་རེད་ཟེར་ཟེར་ཨེ་སྐྱེ་དམན་རེད་ཟེར། དེ་འདྲས་གོ་དེ་ཡིན་ཁྱེད་ཚོ་མཚམས་མཚམས་སྦྱར་རྐྱེན་རྒྱག་ཡ་བེད་སྤྱོད་བེད་སྤྱོད་དེ་མ་ངས་སྦྱར་རྐྱེན་བེད་སྤྱོད་དང་ཡག་པོ་བཟོ་དགོས་པ་འདི་བཟོ་བྱས་ཨ་དེ་འདི་དེ་ཚོ་རྙོག་དྲ་ཡོང་འདུག་བ་མཚམས་མཚམས་ཀི་ལི་ཡ། འོ་འདུག་བྱས་བྱས། ཡང་འོ་འདུག་བྱས་འདི་ཕར་འདི་བྱས། ཡང་འོ་འདི་འདི་བྱས་ད་དེ་དེ་མོ་བྱས། ཨ་ནི་དེ་ནས་ཡ། སེམས་བྱུང་བློ་གྲོས། སེམས་དང་སེམས་བྱུང་ཡོད་རེད་པ། འོ་དེ་སེམས་བྱུང་ཞེ་དྲུག་ལ་སོགས་པ་ཅིག་སྐར་མ་བཙལ་ཡོད་རེད་པ། འོ། མངོན་པ་ཀུན་བཏུས་དང་མངོན་པ་མཛོད་ཁོ་རང་སེམས་བྱུང་གྲངས་ཀ་ཁ་ཁ་ཆགས་འགྲོ་བ་རེད་པ། 54ལ་སོགས་པ་སྐར་མ་བཙལ་འདུག་པ། འོ་དེའི་བློ་གྲོས་དེ་བ་བློ་བྱས། ཤ་ཡི་གློ་བ་ག་ལ་ནང་ལོགས་གློ་ཡོད་རེད་པ་དེ། དབུགས་ཡོད་ས་དེ། དེ་རྡོག་རྡོག་ཐུབ་པ་འདི་ནང་ལ་ཡང་རྩམ་པ་ཚོ་གློ་རྒྱག་གི་འདུག་པ། ཆུ་བཙོས་ནས་གློ་རྒྱག་གི་འདུག་པ། ཨ་ནི། ཁོ། གློ་དེ་གློ་བ་ནས་ཡོང་གི་འདུག་ཨ་ནི། ཁ་ལ་གློ་རྒྱག་ཁ་ལ་དང་གློ་འདུག་པ། གློ་བ། ཁ་ལ་གློ་གཅིག་པ་རུ་བྱས་བྱས། མི་ཡག་པོ་ཞིག་བཏགས་འདུག་པ། འདུག་ཟེར་བྱས། འདི་ལ་ཡང་དེ་ཡོད་པ་བྱས། ད་དངོས་གནས་ཇི་ལྟར་གཅིག་བྲིས་དགོས་རེད། ང་ཚོ་བོད་དུ་བ་ར་ལུག་བསད་ཀྱི་རེད་པ། ར་ལུག་བསད་དུས་ཙམ་དེ་བ་ཁ་ལག་ཟས། ཁ་ལག་ཟས་དེ་མ་གཏོགས་བཙོག་པ་རང་ཡང་ཆགས་མེད་པ་བྱས། རྩྭ་ཁོ་རང་ཁ་ལག་ཁོའི་དོག་དེ་གྱུར་བ་བྱེད། རེད་བ། བཙོག་པ་རང་ང་ཅག་ཡོད་དེ་པགས་རག་དེ་གྲོད་ཁོག་ན་ཡོད་དེ་གློ་ཟེར། དེ་ས་ལ་ད་ལ་གློ། རེད་བ། ཨོ་དེ་དེ་རེད། ཡང་དེ་གི་དེ་གློ་ཟེར་དེ། ཨོ་དེ་འདྲ་ཅིག་ཡོང་དགོས། དེ་འདྲ་ཅིག་བྱས་ཡོད་ད། ནང་ཁྲོལ་མཁལ་མ་མ་མཁལ་ལ་སྟེ། གཡས་དེ་གཅིག་གཡོན་དེ་གཅིག་བྱས་བྱས་ཅི་ཚོ། ལུས་མཁལ་སྐྱེ་བ་ནི་ཞིག་ཡོད་ཙང་དེ་ཚོ། མཁལ་མ་དེ་ཐང་པོ་མེད་པ་ཡིན་ན་ཨ་ནི། གཅིག་གིས་ལུས་དེ་ཐང་པོ་མེད་མཁན་རུ་བྱས། ཁ་ཤས་མཁལ་མ་ནི་གོ་གདོང་པ་དེ་ཚོ་སྦོས་བསྡད་མཁན་རུ་འདི་ལྟར་མ་ཆུད་བ་དེ་ཚོ། ཨོ་འདི་འདྲ་རུ་བྱས་བྱས། ཨ་ནི་མཁལ་མ་དེ་འདྲ་ཁ་ཤས་ཨེམ་ཆི་གི་གཤག་བཅོས་བྱས་མཁལ་མ་རྐུ་མ་རྒྱུག་པར་སྲིད་འདུག་བ། ཨོ་དེ་འདྲ་བཟོ་བྱེད་ཀྱི་ནི། ཨོ་འདི་འདྲ་རུ་བྱས་བྱས། ད་མཁལ་སྐྱེ་བ་གློ་བུར་དུ་སྐྱེ་ཡོད་རེད་དེ་ཡང་ཁ་ལ་ཁ་ལ་གཅིག་པུ་བྱས་རྒས་པའི་མཁལ་ནི། ཁ་རེ་ཁ་རྐྱང་མཁལ་རྐྱང་ངོ་སི་འགྲིག་འདུག་དེ་མཁལ་འདུག་དོན་རྟོགས་གོ་བ་ར་རྟོགས་ཡོད་ད་ཧ་གོ་བ་ཤེས་པ། ཤེས་པ་རྟོགས་པ་ག་དུས་ཡང་ཅུ་ས་བྲིས་བྱས་རེད་དུས་གསུམ་སྐུ་ཚེ་གང་ག་ལ་འོ། སེམས་རྣམ་པར་རྟོག་པ་བི་ཀལྤ་བི་སེམས་རྣམ་བྱས་ཀལྤ་རྟོག་པ་བྱས་བི་ཀལྤ། དེ་ཡང་ཅུ་མེད་པ་བྱས་རྣམ་རྟོག་རེད་བ། རྣམ་རྟོག་རེད་ས་ཡོང་ཟེར་དོ་དེ་བྱས་བོད་པས་ཡ་དེ་སོང་། འོ་དེ་འདྲས་རྟོག་པ་ཟེར་བ་ཀལྤ་ཟེར་བ་འོ་དེ་འདྲས་བྱས་ཡང་ཅུ་མེད་པ་བྱས། མི་རྟོག་པ་ཚ་བོ་ཞིབ་ཆ་རེད་ཟེར་འདུག་བ། ཁོངས་སུ་གཏོགས་པ་ག་གཏོགས་ལ་བྱེད་དགོས། ཁོངས་གཏོགས་རེད་ཟེར་དུས་ལ་འདི་ཨ་ནི་བུ་མོའི་ཁོངས་གཏོགས་རེད་བུའི་ཁོངས་གཏོགས་རེད་ཟེར་རོ། འོ་འདི་ནི་གཏོགས་བྱེད། ཨ་ནི་བཀྲེས་པའི་ལྟོགས་པ་སང་ཞེ་ས་བྱས་ན་བཀྲེས་པ་བྱེད། མ་བྱས་ན་ལྟོགས་པ་བྱེད། ཨ་ནི་ཞེ་ས་བྱས་ན་གཉིད་ཁུག་པ་དང་བཀྲེས་པ་ཡོད་རེད་ད་དཔེ་ཆ་རྙིང་པ་དེ་བསྡད་ཡོད་རེད་གྲུ་ཚ་བ། བར་དུ་གྲུ། གྲུ་ཚ་བ་ཟེར་ལྟོགས་པ་རང་། བཀྲེས་པ་དུས་གསུམ་ཆ་མཉམ་བྱས་བཀྲེས་པ་དང་གྲུ་ཚ་བ་དང་ལྟོགས་པ་གཅིག་པ། སྐུ་སྲོག་ལ་ཆོས་ལ་སྐུ་བཀྲེས་ཀྱི་མི་འདུག་པས་བཀྲེས་ཀྱི་མི་འདུག་པས་ཕོ་གསར་དང་བུ་མོ་དེ་ལྟོགས་ཀྱི་མི་འདུག་པས་གྲོད་ཁོག་ལྟོགས་ཀྱི་མི་འདུག་པས་ཟེར་རོ། གནས་བརྟན། གྲུ་ཚ་བ་ཟེར་ལྟོགས་པ་ཟེར་སོང་། འོ་དེ་འདྲ་ཟེར་བྱས། འོ་དེ་འདྲ་ཡོང་བྱས་ཙང་ཞབས་ཀྱུ་ཡོང་གི་དེ་གྲུ་ཚ་བ་དང་བཀྲེས་པ་ལྟོགས་པ་གཅིག་པ་བྱས། ཡང་འཇུག་ཡོད་ན་ལྟོགས་པ་འདས་པར་བྱས། མེད་ན་མ་འོངས་པ་དང་ད་ལྟ་ཡིན་ནོ་ཟེར། མགོ་སྤུ་ལྟོགས་ཡོད་ན། བའོ་ཙ་ན་རོ་ལྟོགས་ལྟོགས་འགྲོ་བ། ལྟོགས་ཙ་ལྟོགས་ཙི་ག་རེ། ལྟོགས་ལྟོགས་ཡང་འཇུག་ཡོད་ན། འདས་པ་མེད་ན་མ་འོངས་པ་བྱས་བྱས་བ། རྒྱ་མཚོའི་ལྟོགས་གང་ཡིན་ན་ཙ་ན་རོ་ལྟོགས་ལྟོགས་འགྲོ་བ། འོ་དེ་འདྲ་སོར་བྱས་བྱས། འོག་ཏུ་གནོན་པ་ག་ནུས། མང་དུ་གནོན་པ་ས་ནུས་སོ། འོག་མ་མནན་བཞག་ཡོད་ན། གའོ་ན་མནན་བྱ། གའོ་ན་གནོན་བྱེད་མའོ་ན་མནན། མའོ་ན་མནན་དེ་ག་རེ་ཚུལ་གསུམ་བྱེ་བྲག་གི། བྱེ་བྲག་མ། སྤྱི་བཏང་གི་ཆ་འདྲ་རུ་བྱས། དེ་ལ་ཡང་རུང་འདྲེ་བཏང་ས་རྒྱུན་ལ་མ་ཁོ་རང་གཅིག་པོ་རེད་མ་གཏོགས། མ་འོངས་པ་ད་ལྟ་གང་རྒྱུ་རེད་པ་བྱས། དེར་མང་པོ་ཡོད་འདི་གཅིག་པོ་མ་ཡོད་མ་རེད། ཁོ་རང་འདི་བཏང་ས་བྱས་ཏེ་བཅད་ཡོད་མ་རེད། ཁོ་རང་གཅིག་པོ་གཅིག་པོ། འོ་དེའི་འོག་གནས་པ་བྱས། ད་མནན་པའི་རྒྱབ་ཁོ་མནན་བྱ་གནོན་བྱེད་གནོན་ཁ་སྐོང་བ། ས་ཀ་དང་སྐོང་བ། གནོན་པ་གཅིག་པ་རེད། མང་གནོན་པ་ཡོད་རེད་པ། ཚེ་ནི་རྟག་ཏུ་གོད་གྱུར་ན་གནོན་པ་ཁོ་ན་ཡོད་མ་ཡིན་ཟེར་བ། ག་ནི་གོད་པ་ཟད་པར་བྱས། ཁ་ཞུ་གུ་དེ་གུས་སུ་ཐུར་དུ། སྤྱོད་འཇུག་ཏུ་ཚེ་ནི་རྟག་པར་ཟད་འགྲོ་གི་ཡོད་རེད། མནན་པའི་རྒྱབ་ཚུར་ནི་ཡོད་མ་རེད། ང་ག་ཅི་ཤི་མ་ཤི་ཤི་རེད་ཟེར་བ། དེ་ཚུར་བྱས། མཚོན་ཆ་རྣོ་བ་ར་རྣོ་ཡིན། མཚོན་ཆ་རྣོ་བོ་ཟེར་ཚེ་པས་དུག་ཆོག་ཆོག་དང་བཅད་ཆོག་ཆོག་ཡོད་བྱས། རིག་པ་རྣོ་བོ་ཟེར་བྱས་ར་བལྟས་ཤིག་བྱས། ད་དེ་ནས་ཡང་། བསམ་བློ་ཞིག་པ། མནོ་བསམ་བཏང་ཟེར་བ་མནོ་བ་དང་བསམ་པ་གཅིག་པ་རེད། བསམ་བློ་བཏང་བ་ཟེར། དེ་མའོ་ན་རྣོ་བྱས། མའོ་ན་རྣོ་ཡང་འདི་ལ་སུ་འདོད་མ་འདོད་ཞིག་ཁྱོད་རང་མནོ་གི་འདུག་ན་བྱས། མནོ་གི་མ་བྱེད་ཁོ་ཁ་རེད་ཟེར་བ་བསམ་གི་འདུག་ན་བྱས་ཟེར་བ། བསམ་གི་མི་འདུག་ན་བྱེད་མ་ཟེར་བ། བྱས་ཁོ་བསམ་གི་འདུག་ན་བྱས། བྱས་བསམ་གི་མི་འདུག་ན་མ་བྱས་ཟེར་བ། དེ་འདོད་མ་འདོད་ལས་བུད་བཏང་། དེ་མནོ་བ་བསམ་པ་རང་ཟེར་བ། ཁྱོད་རང་བྱེད་ནི་མནོ་གི་འདུག་ན་བྱས། བྱེད་ནི་མནོ་གི་མི་འདུག་ན་མ་བྱས་ཟེར་བ། རེད་བ། འོ་རང་གི་མནོ་མ་མནོ་ལྟ་ཟེར་དེ། མའོ་ན་རྣོ་འདྲ་ཆགས་འགྲོ་གི་རེད། འོ་དེ་ཚོ་བྱེད། ལུས་ཀྱི་སྤྱི་ནི་ད་ཅི་ལ། ཐུན་མོང་སྤྱི་ནི་ས་ཅི་འོ་ཕྱིར། ལུས་ཀྱི་སྤྱི་སུ་ད་རྐང་པའི་མགོ། དེ་ནས་ཡ་ཆུ་རྐང་པ་གཉིས་མགོ་མགོ་ཡོད་པ་དེ་ལ་ག་རེ། སྤྱི་ཟེར་སྤྱི་མགོ། རེད་པ། དེ་རྐང་པའི་མགོ་སྤྱི་བྱས། དེ་དང་གྲོད་ཁོག་མཚམས་དེ་ག་རེ་མདའ་ཟུར་ཟེར། རེད་པ། སྤྱི་མགོ་དེ་དང་སྐེད་པའི་མཚམས་དེ་མདའ་ཟུར་ཟེར་བ། ཡང་ཁ་ཤས་སྤྱི་མགོ་ཁོ་རང་མདའ་ཟུར་ཟེར་བ་དེ། ཨོ་ཡ་འདི་གཅིག་བྲིས་པ་བྱས། ཨ་ནི་འདི་ནས་ཡང་། དེ་སྦྱིན་བདག་གིས་འགེམས་འདུག་ཨ། ཁོ་གཉིས་འདྲ་པོ་འདྲ་པོ་བྱེད་རྒྱུ་རེད་པ། འདུག་བྱས་བྱས། ས་སྤྱི་བོ་བྱས། སྟོང་ཉིད་གཉུག་མ་ག་ཉིད་ལ་གཉུག་མ་ཟེར་ན་ག་རེ། གཉུག་མ་སུ་ཙམ་པ་རང་བཞིན་པ་ཟེར་བ་རེད། རྟག་ཏུ་གནས་བསྡད་མཁན་རེད། དཔེར་ན་མཉན་ཡོད་ཡོད་རེད་པ། མཉན་ཡོད་ལ་རྟག་པར་བཞུགས་བསྡད་མཁན་དགེ་འདུན་ཡོད་རེད་པ། དེ་ཚོ་ལ་གཉུག་མར་གནས་རེད། ཤེས་སོང་། མཉན་ཡོད་ནས་ས་ཆ་གཞན་དག་ཀོ་ཤམ་བི་དང་བར་བ་རྒྱལ་པོའི་ཁབ་ནས་དགེ་སློང་དེ་འདྲ་ཕེབས་པ་ཡིན་ན། ཨ་ནི་ག་རེ་གློ་བུར་དུ་ལྷགས་པ། ག་ལ་ག་ལ་གློག་གི་རེད་བ། གློ་བུར་དུ་ལྷགས་པ་དང་ག་རེ་གཉུག་མར་གནས་པ། གཉུག་མ་ཟེར་རྒྱུན་དུ་ལྡན་གྱི། རྒྱུན་དུ་ལྡན་གྱི་ཟེར་བ། རྒྱུན་དུ་ལྡན་གྱི་དེ་ལ་གཉུག་མར་གནས་པ། དུ་བ་འདི་བ་གཉུག་མར་གནས་པ་དང་ག་རེ་དེ་བྱས། ད་ནང་རྒྱུན་དུ་སེམས་ཁོ་རང་རང་བཞིན་དེ་ག་རེ། ཁོ་རང་ག་དུས་ནས་སྟོང་པ་ཉིད་རང་བཞིན་ཡིན་པར་དངོས་པོ་ཐམས་ཅད་ཅེས་སོང་། འོ་དེ་སེམས་ཁོ་རང་རང་བཞིན་དེ་ཡིན་ནས་ཁོ་རང་གཅིག་གི་ཕ་གི། གཅིག་གི་རྒྱུན་དུ་ཁོ་སྟོང་པའི་རང་བཞིན་གནས་དེ་ཡིན་ན། སྟོང་པ་ཡིན། ང་ཚོ་སྟབས་གཅིག་ཡོད་རེད་བསམ། བདེན་འཛིན་དབང་གིས་བསམ་པ་རེད་མ་གཏོགས། ཁོ་རང་ཡིན་དངོས་གནས་བྱས་ན་སྟོང་པ་ཡིན་པར་སྦྱོར་བ་དེ་ལ་གཉུག་མའི་སེམས། གཉུག་མ་ལྷན་ཅིག་སྐྱེས་པའི་སེམས། ཅེས་སོང་། འོ་དེ་ཁོ་རང་གི་རྒྱུན་དུ་ཁོ་རང་སེམས་དེ་བྱེད། ལྷན་ཅིག་ཟེར་དུས་ག་རེ། ལྷན་ཅིག་སྐྱེས་པའི་སེམས་ཟེར། ལྷན་ཅིག་སྐྱེས་ཟེར་འོ་ཤུགས་དང་གསལ་ཆེ། གསལ་ཟེར་ན་ག་རེ། ལྷན་ཅིག་སྐྱེས་སྒྲ་ཟེར་སྐྱེས་པ་བྱས་གསལ་ཆེ། ལྷན་ཅིག་སྐྱེས་པ་ཟེར་བ། བློ་ལྷན་སྐྱེས་དེ་འདྲ་ཡོང་དགོས་ཟེར་ན་གསལ་ཆེ་རུ་གསལ་ས། རེད་བ། དེ་མ་ང་ར་ཟེར་བ། འདི་སུ་ཚང་སྲིད་ཚིག་དང་བོད་སྐད་དུ་ཡག་པོ་ཞིག་འདུག་བ། དེ་འདྲ་འདི་ཚོར་བྱེད། ཨ་ནི་སྟོང་ཉིད་ལ་གཉུག་མ། སྟོང་ཉིད་ཁོ་རང་ག་དུས་ནས་ཁོ་རང་འགྱུར་བ་མེད་པར་རང་འཇགས་གནས་བསྡད་ནས་ཡོད་པ། སངས་རྒྱས་བྱོན་ནས་མ་བྱོན་ཁོ་རང་འཇགས་གནས་བསྡད་ཀྱི་ཡོད་པ། ཆུ་གནས་རྟགས་ཟེར། ཆུ་གནས་སུ་སྟོང་པ་བྱས་རྟགས་ཟེར་ནས་བྱས། འོ་འདི་གོ་ཡོད། སྐྱེས་པའི་མདའ་སྨྱུག་ས་སྨྱུག་འོ་བྱས། ས་ལ་སྐྱེས་ཀྱི་སྨྱུག་མ་ཡོད་པ། སྨྱུག་མ་དེ་མདའ་ཟུག་ཡོད་པ། ས་སྨྱུག་སྨྱུག་བྱས། འོ་དེ་སྟོང་ཉིད་སྨྱུག་མ་དེ་ག་སྨྱུག་རེད་བྱས། ད་འདི་གལ་ཆེ་མི་འདུག་ག། ཞེན་སོགས་སྤྱོད་པ་ག་སོད་ཡིན། དགེ་བའི་བསོད་ནམས་བ་སོད་དེ་བྱས། སོགས་སྤྱོད་པ་དེ། གའོ་སོན་སོད་སོད་སེ་ཆ་སོད་ཅེས་སེ་སོད་ཡོད་རེད་བ། ད་ལྟ་འདིར། བའོ་བསམ་ནས་སོད་དང་སོད་དེ་བཟང་པོ་རེད། བའོ་བཟང་པོ། སོད་པ་ཟེར་ན་བཟང་པོ་ཟེར། ཟས་སོད་པ་ལ་གཏོང་བྱེད་ཟེར། ང་དཔེར་ན་ཉིན་གུང་བསོད་སྙོམས་ཕྱིན་ན་རེད་བ། ཨ་ནི་མི་ཚང་དེ་ཁ་ལག་སྐྱོ་བོ་ཞིག་བསྡད་དེ་དེ་ལ་སྐྱོ་བོ་ཞིག་སྤྲད་པ་ཡིན་ནས། ད་ད་རང་ཟ་བ་རེད་མ་གཏོགས་དེ་ལས་དྲག་ཏུ་སྤྲད་པ་ཟེར་ན་སངས་རྒྱས་ལྟུང་བ་ཡིན་བྱས། དེ་ཉེས་པ་ཡིན་བྱས། དེ་ལ་ཐུག་མེད་བྱས། དེ་འདྲའི་ཟས་ང་དྲག་ག་སྤྲད་རོགས་ཟེར་ལབ་པ་ཡིན་ན་དེ་ཁོ་ལྟུང་བ་ཡིན། ཉེས་པ་ཡིན། ཟས་ཆུག་མེད་བྱས། ཟས་སོད་པ་གཏོང་བའི་ག་རེ་གཏོང་བྱེད་ཟེར་ན་ག་རེ་ཟས་བཟང་པོ་གཏོང་བྱེད། ཤེས་སོང་། ཨ་ནི་ཟས་བཟང་པོའི་རྒྱུ་ཟེར་བ་དེ་ཞིག་གོ་གི་ཡོད་རེད། སྐྱག་པ་འདུག་བ། ང་ཚོས་ཁ་ལག་སོད་པ་སོད་པ་ཟེར་བ། དེ་ཚོ་གཅིག་གིས་པ། གསར་པ་གསར་པར་བེད་སྤྱོད་བཏང་གི་བྱེད་རྒྱུ་རེད། ཡིན་ནའི་ཁྱོད་རང་བཟང་པོར་བྱེད། བསོད་ནམས་བསགས་པར་ཟེར། དགེ་བ་བསགས་ན་ཨ་ནི་དུས་བཟང་པོ་འབྱུང་ཡིན་ན་བསོད་ནམས་བསགས་པར་ཟེར། གཉིད་དུ་མནར་བ་མ་མནར་ཡིན་བྱས། གཉིད་ཉལ་བ་ལ་ཡང་མནར་བ་བྱེད་ས་རེད་ད་བ། ད་གའོ་ཟེར་ཟིན་པ་དང་མནར་བ་གཅིག་པ་རེད། ཟིན་པ་དང་མནར་བ་གཅིག་པ་བྱས་བྱེད་ས་བྱས། བྱེད་ས་མ་བྱས་ཉལ་བ་ཟེར་བྱས། ཇེ་མང་སུ་མ་འདྲེས་ན། བ། འདྲེས་ན་གའོ་ཟེར་ཉལ་ཉལ་ཅག་ཉོལ་ཅག་ཉལ་ཉོལ་ཅག་བྱས་བ། སྣམ་བུའི་སྣལ་མ་ས་སྣ་རུ་ས། སྣམ་བུ་མཐའ་ཡས་སྐུད་པ་སྦྱོར་བ། ཕར་བཙུགས་ཡས་ཤིག་ཁོག་པའི་ནང་ལོགས། འོ་འདི་ལ་ག་རེ། ཨ་ནི་ཅེ་སྣལ་མ་ཟེར་བྱས། རྣལ་འབྱོར་ཟེར། རྣལ་ནི་ར་རྣལ་ཟེར། ར་རྣལ་ན་སྣལ་མ་ཟེར་ཡང་དང་། ས་ན་སྣལ་མ་ཟེར་ན་སྐུད་པ་བྱས། སྣམ་བུ་བཟོས། རེད་བ། འོ་འདུག་བྱས། ཚེ་ཡོ་ཚེ་ཁོ་རང་ཡོ་ག་རེད་བ། ཡོ་ག། ཡོ་ག་སྦྱོར་བ་ཙམ་རེད། ག་ཚོད་སྒོམ། སྒོམ་རྒྱག་ཡས་ནས་འདྲ་འདུག་རླུང་སྒོམ་ཡས་ནས་འདྲ་འདུག་མེ་དྲོད་ཚ་པོ་བྱས་ནས་འདྲ་འདུག་ཅིག་འདྲ་མི་འདྲ་བྱས་ཆོག་ལུས་རྩལ་རེད་བ། དྲོ་བ་ཙམ་རེད། ཚུར་བསྒྱུར་ན་ས་ཕ་ད་པ་སྦྱོར་བ་ཟེར་བ། ཡོ་ག་ཟེར་ན། དེ་ནས་ལོ་ཙཱ་བ་ག་རེ་རྣལ་འབྱོར་ཞུ་བྱས། ར་ན་ན་ར་ན་ལ་འོ་བ་སྦྱོར་སྦྱོར། ཡོ་ག་ཟེར་བ་ལ་རྣལ་མ་དང་སྦྱོར་བ་གང་ཡོད་མ་རེད། རྣལ་མ་ཡང་དག་པར་སྦྱོར་བ་ཐོབ་པ། ག་དེ་ལྟ་བུ་དེ་སྦྱོར་བ་དེ་བྱས་པས་ན། ཨ་ནི། ཁོ་རང་དོན་ངོ་མ་དེ་ཡང་དག་པ་དེ་གའོ་གཤའ་མ་དང་ཡང་དག་པ་སུའི་རྒྱུར་ཐོབ་པ་བྱེད་པ། གནས་པར་བྱེད་པ་ཡོད། ཤེས་སོང་། དེ་རྣལ་འབྱོར་ཟེར་ནི་ཁོ་རང་ཁོའི་ག་འབྲས་བུ་ཞིག་ཡིན་ད་བྱས། ཤེས་སོང་། འོ་འདུག་ཟེར་འདི་འདུག་ཟེར་བྱས་ཡོད། རྣལ་འབྱོར་ཟེར། ག་བ་ད་ད་ཏུ་ཅང་དེ་བྱས་པས། ག་དེ་ད་ད་ད་ལ་དོན་སུ་དེ་ད་ད་ཅང་རེ་བྱས་པས། བུད་མེད་མོ་མཚན་སུ་ཏུ་འོ་བྱས་ཏེ་མ་འོ་མེད་པ་བྱས། ཤུག་ཏུའི་གོས་ནི་ར་གོས་དོ་བྱས། ཡང་རྣམ་པ་དེ་ཅི་མ་ཉི་མ་མི་ཞིག་སྐད་ཅིག་དྲིས་ཡོང་ད། ཤུག་ཏུའི་གོས་ནི་ར་གོས་དོ་ཟེར་ད་ཅིག་ཀྱང་ཡང་མི་སྐད་ཅིག་དྲིས་ཡོང་རེད། དེ་འདི་ག་རེ་ཟེར་ཡང་ནམ་རྒྱུན་མཁྲེགས་པོ་ཡོད་ས་དེ་སྐད་ཅིག་ཚེ་གཅིག་དེ་དྲིས་ཡོང་རེད། དེ་དེ་ལས་ཤུག་དོ་བ་སོ་ཤུག་མཉམ་པ་རེད། ཤེས་སོང་། ཤུག་མཉམ་པའི་གོས་ལ་ར་གོས་ཟིག་རེད་བྱས་པས། དེ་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 མ་དེ་ཤུགས་ཆོར་དེ། དེ་སོང་། མཚམས་མཚམས་ང་། དེ་དེ་མྱུར་མི་དེ་ཡིན་ན་སྐད་ཆ་དྲིས་ཡོད་ཟེར་ན། གཅིག་དེ་འདི་ཡིན་པ་ཐག་ཆོད་པ་ཤེས་སོང་། དེ་གཅིག་དྲིས་ཡོང་ཡ། དེ་འདི་ག་རེ་རེད་ཟེར། བྱས་ཙང་སྤྱི་བཏང་ནས། བའོ་ད་ན་རོ་དོ་ཟེར་བརྗོད་པ། ཁོ་འཕེལ་བ་དང་མཉམ་པར་འགྲོ་གི་རེད། ང་གཉིས་ཤུགས་འདུག་གི་རེད་ཟེར་མཉམ་པ། དེ་སོང་། སྙིགས་མ་ལྔ་བདོ་ཟེར་སྙིགས་མ་འཕེལ་བ། སྙིགས་མ་ཟེར་ན་ས་སྙིགས་མའི་ས་ཁ་ལྷག་མ་རེད་ཟེར་བ། ལྟ་བ་སྙིགས་མ། ཉོན་མོངས་སྙིགས་མ། ཚེ་སྙིགས་མ། སེམས་ཅན་སྙིགས་མ། དུས་སྙིགས་མ་ཟེར་བ། ད་འཕེལ་བར་བྱེད་དོ་ཅིག་བྱེད། ད་ཤུགས་བདོ་བ་ཤུགས་མཉམ་པ། ང་གཉིས་འདུག་གི་རེད་ད། ཁྱེད་གཉིས་ཆེ་ཆུང་འདུག་གི་རེད་ཟེར་བ། མཉམ་པ་ཟེར་སོང་། ད་དེ་འདྲས་ཀྱི་ཤུགས་མཉམ་པ་དེ་ལ་ཡང་གོས་ཟེར་ཟེར་ལབ་པ། སྤྱི་བཏང་ར་ག་ད་ག་ན་གོས་དང་གོས་ཀྱི་དོན་དག་གཉིས་རེད། ཡོངས་གྲགས་བྱས་ན། གཅིག་ག་རེ་ཟེར་ན་སེམས་དེ་བྱེད་པོ་འཕྲོ་བསྟན་གྱི། ཤེས་སོང་། སེམས་སྒོམ་ལ་སོགས་རྒྱབ་ཚུལ་སེམས་ནང་ལོགས་ཐིམ་ནས་དཔེ་ གཉིད་ཤོར་ཡ་དང་ཉོབ་ནང་ལ་ཐིབས་དེ་ནི་ག་རེ་བྱིང་བ་ཟེར། དེ་མ་སེམས་དེ་ང་སྒོམ་རྒྱག་ག་བྱས་པའི་སེམས་དེ་རྡ་རམ་ས་ལ་ལས་ལས། བོད་ལ་ལས་ལས། འབྲས་ལྗོངས་ལས་ལས། ནེ་པཱལ་ལས་ལས། ཝཱ་ར་ཎ་སི་ལས་ལས། ཧོ་སི་ན་ལས་ལས་ཞིག་འདུག་ན་ནི་ག་རེ་རྒོད་པ་ཟེར་བྱས། ད་དེ་ངས་མི་སྡེ་མང་པོ་ཅིག་ལ་ཁོང་ཚོས་དཔེ་ཆ་འགྲེལ་པ་རྒྱག་རོགས་ཟེར། ངས་དཔེ་ཆ་འགྲེལ་པ་རྒྱག་ཡིན་སྔོན་འགྲོ་ཞིག་ཨ་སྐྱེ་དམན་གཅིག་གིས་ང་སྐད་ཆ་དྲིས། ང་ཚོའི་སེམས་དེ་ཁ་འདོན་བྱེད་ཀྱི་ཏག་ཏག་གནས་ཀྱི་མི་འདུག་ཟེར། དེ་ཐབ་ཚང་འདྲ་བོ་དེ་འདྲ་དང་སྤུ་གུ་དང་ཁྲོམ་དང་ཁ་ས་ཁ་བྱས་འགྲོ་གི་འདུག་ཁ་འདོན་བྱེད་ཀྱི་ཅིག་ད་དེ་སེམས་དེ་གནས་ཡ་ག་རེ་བྱེད་དགོས་རེད་ཟེར། ད་དེ་ལྟས་དང་པོ་ཁྱེད་རང་ཚིག་དེ་དོན་དག་ཧ་གོ་བ་གྱིས་ཟེར་བ། ཨ་ནི་ཁ་འདོན་མ་བྱས་པ་ལ་ངས་ཀུན་སློང་དེ་གང་ཡ་ཡ་དེ་འདྲ་ངས་ཆོས་བྱས་ཟེར་སྐལ་བ་བཟང་པོ་རེད། ང་གཟབ་གཟབ་བྱེད་རྒྱུ་ནི་དེ་ནི་ཕ་གི་ཚིག་དོན་དག་བསམ་བློ་གཏོང་གི་དེ་ག་བྱས་དེ་དཔེ་ཀློག་ག་རེ། ཚིག་བཟང་པོ་ཁ་ནས་ཐོན། དོན་བཟང་པོ་ཡིད་ལ་བསམ་ཟེར་ཟེར་བ་ཡ། ཚིག་ཡག་པོ་དེ་ཁ་ནས་ཐོན། ཨ་ནི་དོན་དག་བསམ་གྱི་བསམ་གྱི་དེ་ཏོག་ཙམ་ཕན་གྱི་རེད་ཟེར། ཨ་ག་ལེ་ག་ལེ་ག་ལེ་ད་རྗེས་མ་ཅིག་ཁོ་རང་ཡང་ཞི་གནས་སུ་སྒོམ་ཡག་དེ་ནི་ང་ཚོ་ད་ཡོང་གི་རེད་མ་གཏོགས་ཡོད་དེ་ཡིན་ན་ཁོ་ཕྱི་རོལ་གཡེང་བ་ཞི། ནང་རྩེ་གཅིག་གནས་རེད་དེ་དེ་འདྲ་མ་ཡོང་ནས་ཁོ་དེ་འདྲ་དེ་འདྲ་བྱས་ན་ཉི་མ་ཅིག་ཏོག་ཙམ་དྲག་འགྲོ་གི་རེད་མ་གཏོགས་པས་ལམ་སང་སྒོམ་ཁ་འདོན་བྱས་པ་སེམས་ཀྱི་ཁོ་རང་ག་རྩེ་གཅིག་གནས་དེ་ཁག་པོ་ཞེ་དྲག་རེད། དེ་རེད། ཕ་སེམས་འཕྲོ་འགྲོ་གི་འདུག་ནང་འགྲོ་གི་འདུག་ཨ་ནི་དེ་དོན་དག་ལ་ཞི་གནས་ཟེར་ནས་སྒོམ་ཡ་ཡོད་རེད། ཆེན་པོ་རོགས་ཟེར་འདྲ་ལ་རྒོད་པ་ཟེར། ར་ཆེན་པོ་ལ་ར་རྒོད་ཟེར། མི་ཆེན་པོ་ལ་ཆེན་པོ་ལ་ག་རེ། ཁྱི་རྒོད་ཟེར། བྱ་ཆེན་པོ་ལ་ག་རེ་བྱ་རྒོད་ཟེར་འདྲ་བ། འོ་དེ་འདྲས་ཟེར་ནས་རྒོད་ཟེར་འདོད་པ། དེའི་དབང་བྱས་ན་ག་རེ། མི་རྒོད་པོ་དཔུང་སྒྲིག་ཟེར། མི་རྒོད་པོ་དཔུང་སྒྲིག་ཟེར་ན་ག་རེ། མི་ཤུགས་ཆེན་པོ། མི་དངོས་གནས་དངོས་གནས་དྲང་གནས་ཡང་ཤུགས་ཡོད་ཟེར་གི་ཧམ་ཀི་སིས་ཀབ་ནི་ཡེ་ཟེར་གི། ཤེས་སོང་ད། དེ་འདྲས་རྒོད་པོ་དཔུང་སྒྲིག་ཟེར། ཤེས་སོང་། ཨ་ར་ཁ་ད་ག་ནས་རྒོད་ག་རེ། རྒོད་པོ་དཔུང་སྒྲིག་ཟེར་བ། མི་རྒོད་པོ་དེ་འདྲས་ཕོ་ཆོས་མི་10་ཟེར་ཚོད་མི་10་ཟེར་དཔུང་སྒྲིག་ད་དེང་གི་ཟེར། བྱ་གི་མེད་དང་དོར་ཤེས་སོང་། འོ་དེ་སོར་དེ་འདྲ་དགོས་དེ་རྒྱབ་ཆེ་དེ་དེ་རུ་ཅི་ཁ་ཤུགས་མཉམ་རྒོད་པོ་དཔུང་སྒྲིག་ཟེར་བ། དཔུང་སྒྲིག་ད་ད། ཁྱོད་རང་ཚོ་ག་ཚོད་ཡིན་ན་ང་ཚོ་ལ་འདི་ག་ཚོད་ཡོད་ཟེར་ནས་དཔུང་སྒྲིག་འོ་དཔུང་བར་པ། འོ་ཕྱོགས་རེ་སྒྲིག་བྱེད་བྱེད་རེད་བ། འོ་དེ་འདྲ་བྱས་དེ་དེ་དེ་འདྲའི་ག་ནས་གོ་ལང་ཡིན་འདི་གོ་རེད། ཤུགས་རྒྱུད་དགོས་ན་ར་དགོས་ཟེར་དེ་ཚོ་རྒོད་པོ་དཔུང་སྒྲིག་ཟེར་འོ་དེ་འདྲ་བྱས་ནས་དེ་ཚོ་ཤུགས་འདུག་གི་ཁྱེད་རང་ཚོ་ལ་ནི་མི་སྟོབས་ཆེན་10་ཡིན་ན་ང་འདྲ་10་ཡོད་དང་དོར་བྱེད་བྱེད་བྱེད་རེད་བ། ཁྱེད་ཚོས་བྱེད་ཆོག་ཁྱེད་ང་ཚོ་བྱེད་ཐུབ་མ་ཐུབ་ག་རེ་རེད་ཟེར་བ། འོ་དེ་འདྲས་བྱས་ནས་རྩེད་མོ་རྩེ་ནས་ཤུགས་རྒྱུད་ན་འདྲ་འཁྲུག་པ་རྒྱབ་ནས་ཤུགས་རྒྱུད་ན་རེད་བ། ད་དེ་འདྲས་རེད། འོ་དེ་འདྲས་ཚིག་ཅིག་དེ་ཕུལ་ཙང་ད་ག་རེ་རྒོད་པོ་དཔུང་སྒྲིག་རྒོད་པོ་ཟེར་ན་ག་རེ། ཕོ་རྒོད་པོ་ཟེར་ན་ག་རེ། མི་འཇོན་པོ། མི་རྒོད་པོ་དང་ཁོ་ཕོ་རྒོད་པོ་ཅིག་རེད་ད་ཟེར་བྱས་བྱས། དེ་ར་དེ་རྒོད་དེ་རྒོད་ཅིག་དེ་ཚོ་ཕོ་ཆེན་པོ་ཅིག་རེད་ད་ཟེར། ཆུང་ཆུང་མེད་པ་ཞིག་བྱ་རྒོད་དང་ར་རྒོད་ནང་བཞིན་ཡོད་རེད་པ་དེ་ནང་བཞིན། ཨ་ནི་མི་སྟོབས་ཆེན་པོ་རེད་འདི་དཔུང་སྒྲིག་ཡོད་རེད་དང་ཐོག་ཞིག་དེ་ཚོ་རྒོད་པོ་དཔུང་སྒྲིག་ཟེར། དེ་ཚོ་དཔུང་སྒྲིག་ཙམ་མཉམ་པ་དཔུང་སྒྲིག་ཡོད་རེད་པ། དེ་འདྲའི་ཆ་ཡིན་གྱི་རེད་མ་གཏོགས་བསྐོར་ནས་པ། དེ་ཚོ་ལས་བྱེད་ཅང་རང་ཚང་བསྐོར་ནས་ཁྱེད་ཚོ་བསྐོར་ནས་བསྡད་པ་རྒྱབ་ཁུལ་ག་སླེབས་རེད་མ་གཏོགས། དེ་ར་ཁུ་པའི་ཤུགས་རྡོ་བ་དང་རྒོད་པ་ཟེར་ན་སླེབས་ཁག་པོ་རེད་ད། དེ་ཚོ་འོ་འདུག་སེ་བྱས་ཡིན་ན་ཨ་ནི་དེ་གུར་ཆོག་རེད། རྒོད་པོ་དཔུང་སྒྲིག་ཟེར་བྱས། འདི་རྗེས་མ་གཅིག་བྲིས་ཡོང་གི་རེད། ཁྱེད་ཚོ་འདུག་སེ། ད་དེ་ནས། གཉིས་ཀྱི་ནང་ལ་ར་རྒོད་དང་བྱ་རྒོད་དང་མི་རྒོད་དང་ཁྱི་རྒོད་ཟེར་ཆེན་པོ་རྒོད་རྒོད་ཡོད་རེད་པ། ཕོ་རྒོད་པོ་ཟེར་བ། འོ་དེའི་ཆ་ནས་རྒོད་པོ་དཔུང་སྒྲིག་ཟེར་གྱི་ཕར་བལྟས་ཡིན་ན་ཏག་ཏག་བྱེད། གད་མོ་རྒོད་པ་ད་རྒོད་ལ་ཟེར། ད་འོ་ག་ན་རྒོད་དང་རྒོད་འདི། ཐོག་རྒོད་པའི་མ་འོངས་པ་རེད་ལ་གད་མོ་རྒོད་པའི་ད་ལྟ་བ་རེད། འོ་ག་ན་རྒོད་འོ་ག་ན་གད་བྱ་རྒོད་ཅེས་གད་རྒོད་ཅེས་ད་ལྟ་བ་སྐུལ་ཚིག་དེ་ད་རྒོད་ཡིན་བྱས་པ་དེ་གད་མ་གི་མི་འདུག་བ། ཨ་ནི་བགོ་བཤའ་བརྒྱབ་པའི་རྒོད་ན་ད་འོ་ག་ན་རྒོད་དང་རྒོད་ཡིན་པ་ད་ལྟ་བ་དེ། ཚོམ་བུ་བཀོད་པའང་དེ་འདྲ། ཚོམ་བུ་བཀོད་པ་ཡིན་ན་མ་འོངས་པ་རེད། དགོད་བྱ་དགོད་བྱེད་བཀོད་དགོས་ཞེས། གད་མོ་བཀོད་པ་ནི་ད་ལྟ་བ་སྐུལ་ཚིག་ཆགས་འགྲོ་དགོས་རེད་པ། ཚོམ་བུ་ཚོ་རྡོག་རྡོག་རེད་ཕྱིན་ཏེ་ཞེས། འོད་གསལ་བ་ནི་ག་གསལ་ལ་ཟེར། དམིགས་ཀྱིས་བསལ་བའང་དེ་སོ། དམིགས་ཀྱིས་བསལ་ཟེར་བཏགས་ཀྱང་། དེ་སོང་འདི་ཡང་མི་མཐུན་ཡོང་གི་རེད། དམིགས་བསལ་དེ་ག་འོག་ས་ལ་གསལ་རེད་ཟེར་ནི་མང་ང་ཡོད་རེད། དེ་ཡིན་ན་ག་འོག་ས་ལ་གསལ་རེད་ཟེར་ནི་ཉུང་ང་ཡོད་རེད། དེ་སོང་། རྣམ་པ་ཚོ་སྡེ་དགེ་བཀའ་འགྱུར་འདུག་ཨ། སྡེ་དགེ་བཀའ་འགྱུར་ཟེར་དེ་དམིགས་བསལ་བསལ་ཟེར་དེ་གི། ག་འོག་ས་ལ་གསལ་ཡོང་གི། སྡེ་དགེ་བཀའ་འགྱུར་ཞུ་དག་བཏང་གི་སི་ཏུ་པཎ་ཆེན་རེད་པ། སི་ཏུ་པཎ་ཆེན་ཁོ་རང་ལུགས་ལ་དམིགས་བསལ་བསལ་དེ་ག་འོག་ས་ལ་གསལ་འཇུག་གི་ཡོད། སྡེ་དགེ་བསྟན་འགྱུར་ཞུ་དག་བཏང་གི་སུ་རེད་ཟེར་ན་ཞོ་ཆེན་ཚུལ་ཁྲིམས་རིན་ཆེན་རེད། ཞོ་ཆེན་ཚུལ་ཁྲིམས་རིན་ཆེན། ཞོ་ཆེན་ཚུལ་ཁྲིམས་རིན་ཆེན་ཁོ་རང་ལུགས་ལ་དམིགས་བསལ་བསལ་དེ་ག་འོག་ས་ལ་གསལ་རེད། སྡེ་དགེ་བསྟན་འགྱུར་ནང་ལོགས་ལ་དམིགས་བསལ་བསལ་དེ། ག་ཐོན་ན་བཀའ་འགྱུར་ནང་བ་འོག་ས་ལ་གསལ་རེད། དེ་སོང་འོ་དེ་བལྟས་དེ་སོང་། ངས་ནི་ཁྱོད་ང་རང་དུས་ཚོད་བ་འོག་ས་ལ་གསལ་ཁོང་དེ་བྱས་གསལ་སོང་ག་རེད། གསལ་བ་ཟེར་བ་དྲི་མ་དང་མ་ཚུགས་མ་མེད་པ་བཟོས་པ་དང་ཟུར་དུ་བཏོན་བཞག་གི་བ་བ། ཟུར་དུ་བ་བཏོན་བཞག་བཀའ་ལོག་བཞག་དེ་མང་ང་ཡོད་ཟེར་མང་ང་ཅིག་གྲངས་ཀ་ཆིག་དུས་དེ་སོང་། ད་དམིགས་བསལ་ཟེར་དམིགས་སུ་བཀར་ནས་གསལ་པོ་བཟོས་པ་ཟེར་བ། དམིགས་སུ་བཀར་ནས་ཟེར་བ་ལོགས་སུ་བཀར་ནས་བ་གསལ་པོ་བཟོས་པ་དེ་འདྲ་བྱས་ན་དེ་ནི་ཕུང་བ། འདི་ལྟ་དེ་གཉིས་ཡོད་པ་བྱས་དེ་སོང་། གང་འཇུག་ཅི་ད། ནི་གང་ཅི་ངག་སྒྲོན་ནི་བོད་གསལ་ལ་གསལ་རེད། ཤེས་སོང་། ངག་སྒྲོན། ནི་བོད་གསལ་ལ་གསལ་དེ་མང་ཡོད་རེད། བོད་གསལ་ལ་གསལ་དེ་འོ་དེ་རྣམ་པ་གཅིག་རེད། འོད་གསལ་དང་གཅིག་འདུག་བ། དེ་ནམ་རྒྱུན་གཅིག་རེད། ནོར་མ་རེད། ཤེས་སོང་། གཉིས་ཀ་ཡོད་པ་བྱས། སྐྱོན་སེལ་བ་ནི་འོད་གསལ་ལོ། དེ་སྐྱོན་སེལ་སྐྱོན་བསལ་བྱ། སེལ་བྱེད་བསལ་སོ་སྦྱོར་བ། འདི་བྱས་རྣམ་པ་ཚོ། སེམས་ལ་དྲན་པ་ད་དྲན་ལ་ས་ད་ངས་དྲན་བྱུང་དྲན་པ་བརྗེད་ཤག་སྨྱོ་གོ་བྱས་ནས་བ་དྲན་ནོ་བྱས་དྲན་པ་སུ་བརྩི་བ་ལ་ཡང་། ཆུ་བླང་བ་ལ་ཆུ་དྲན་པ། རི་ནས་ཤིང་བ་བླང་བ་ལ་ཤིང་དྲན་པ། ཤེས་སོང་། དེ་ནི་ཚོ་ཁོ་ང་སྦྱིན་བདག་རེད་ཟེར་ན། བ་དཔོན་རེད་ཟེར་ན། ཨ་ནི་ཁོ་ལ་དགོས་ཡག་གི་ཇ་ཡིན་ནའི་རེད། དུག་ལོག་ཡིན་ནའི་རེད། ཟ་རྒྱུ་ཁོ་ཁ་ནས་ཁོས་ཡར་གླེང་གི་ཡོད་རེད། ཨ་ནི་ཁོ་མི་ལ་ག་རེ་དྲན་ཟེར། ཤེས་སོང་། དགོང་དག་ཉལ་དུས་ཙམ་པ་ཡིན་ན་ལངས་དུས་ཙམ་པ་ལ་ཡང་ཅིག་གི་དུག་ལོག་ཏུ་གཡོག་ཉལ་དུས་ཙམ་ཉལ་ཆས་གཡོག་བྱེད་དགོས་རེད། གཡོག་པོ་ཟེར། དེ་ཅི་དྲན་ཅི་མིན་གྱི་བྱེ་བྲག་ཐོབ་ན་ཁ་ཤུལ་ནས་གཡོག་པོ་ཟེར་བྱེད། བ་ཤུ་བ་ཤུ་གོ་མ་རེད་ཅེས་བ་ཤུལ་ནས་ཤུལ་པོ་མ་རེད་གཡོག་པོ་ལབ་དེ་བ་དྲན་ཟེར་ཆགས། འདི་ཀྱང་དྲན་ཟེར་གྱི། ཡང་འོ་ཐུག་ཟེར་འདི་ང་ཚོ་ཡ་ནི་དེ་གཅིག་གོ་ཡ་ཅིག་བྱས། ད་དེ་ནས་ཡང་གཞན་ལ་བརྡེག་པ་ལ་ལྟུང་ངོ་བྱས་རེད། གདོན་རྒྱག་རྒྱབ་ལྟུང་བྱ་བ་རེད་བ། ཨ་ནི་དུས་གསུམ་བྱེ་བྲག་བྱས། ཁང་པའི་གདུང་བ་ག་ལྟུང་ངོ་བྱས། ཁང་པའི་གདུང་བ་ཡོད་རེད་བ། གདུང་འདེགས་ནི་བ་ཀ་བའི་མཚན་ཉིད་ཟེར་ཡོད་རེད་བ། དེ་གདུང་བ་དེ་གང་ཀ་བའི་སྒང་གདུང་བ་དེ་ག་ལ་ག་རེ། ལྕམ་དེ་ག་བྲལ་ཟེར་ང་ཚོ་བོད་ནང་སི་མེན་ཊི་ཡོད་མ་རེད་བ། ཀ་བ་འདི་བཞག་འདི་ག་གདུང་བ་འདི་བཞག་ཁོས་ག་ལྕམ་འདི་བཞག་རིང་པོ་བཞག་འདི་ག་ཡང་ཤིང་ཆུང་ཆུང་རུ་རྩྭ་ཆུང་ཆུང་བཞག་བྲལ་ཟེར་འདི་ག་འདམ་བག་བཞག་བཞག་འོ་འདི་ཡིན་དུས་ཙམ་པ་ལ་ཡང་འདི་འདྲའི་གདུང་བ་གཅིག་བྱས། ཨ་ནི་ང་ཚོ་ཡང་ག་རེ་གདུང་ཟེར་དེ་ག་རེ་གདུང་རྒྱུད་ཟེར་བ། ས་སྐྱའི་གདུང་རྒྱུད་དེ་སྨིན་གྲོལ་གླིང་གདུང་རྒྱུད་ཟེར་བ། འོ་བླ་མ་རྩ་ཆེན་གདུང་རྒྱུད་ཟེར་བ། རྒྱལ་པོའི་གདུང་རྒྱུད་ཟེར་བ་དེ་རེད་གདུང་དུ་བ་དེ་དེ་བྱས་བྱས། སྐུ་གདུང་ཟེར་དེ་གདུང་དུ་བ། འོ་དེ་འདྲ་བྱུང་དགོས། ད་གཉིས་མིན་ལ་མི་འདུག་བ་ཅི་ཅི། འདི་འདྲ་ཞུ་འཐེན་པ། མདའ་ལ་གཞུ་བཞག་འདིར་འཐེན་སྦྱོར་བ། མདའ་རྒྱབ་པའི་སྦྱོར་བ་འདི་མདའ་རྒྱབ་ཙང་གཞུ་འཐེན་འདི་གཞུ་བརྡུང་བ་བའོ་འདི་གཞུ་བརྡུང་། བརྡུང་བྱ་བརྡུང་། གཞུ་བརྡུང་བ་བའོ་འདི་གཞུ་བརྡུང་བྱས། ག་རེ། ཕར་འཕང་ཡས་བརྡུང་། དམག་རྒྱག་ཙང་ཡོད་ར་ལག་པ་ཧེ་མའོ་འདི་གཞུ་བརྡུང་། ར། འོ་དེ། དེ་ལྟར་མའོ་དེ་ཅུང་ཤུགས་ཆེན་པོ་ཡོང་གི་རེད། འོ་དེ་མཚོན་ཆའི་མདུང་གི་མའོ་དེ་ཅུང་ཆེ། ར་གཞུ་འཐེན་པའི་ཁའོ་གཞུ་འཐེན་པའི་མདུང་དེ་མའོ་དེ་ཅུང་ཟེར། ར། འོ་འདུག་ཟེར་ན་ཨ་ནི་ཡག་པོ་འདུག་ཨ་ནི་ཁའོ་དེ་གདུང་བ་མདུང་དེ་སེམས་ལ་གདུང་བ་སྤྲད་པ་དཀའ་ངལ་སྤྲད་པ་ལས་འདུག་གི་ད་གདུང་བ་བྱས། ར་དཀའ་ངལ་སྤྲད་པའི་གདུང་བ་དྲག་པོ་ཟེར་ཤོར་བ། འོ་དེ་འདྲ་ལས་འགྲོ་དེ། ད་འདི་ངོ་མཁྱེན་བྱེད། ད་ལོག་འདྲེན་བཏུལ་ནི་བ་བཏུལ་ལ་དབང་དུ་སྡུད་པ་ས་བསྡུས་དུ་བྱེད་པས། ལྷ་དང་བདུད་ཟེར་སྦྱོར་བ། བདུད་ཀྱི་སྐད་དོད་མར་བྲི་བ་མ་ར་མར། བདུད་སྐད་དོད་གར་མར། མའོ་ལ་གཞུང་ཡོད་བྲིས་ལ་མར། དེ་སོང་། བདུད་སྐད་དོད་གར་མར། བདུད་ལས་རྒྱལ་བ་ཟེར་མ་ར་ཅིག་དེ་སོང་ངོ་འདུག་བྱས། བདུད་འདུལ་ཟེར་མ་ར་ད་མ་ཀ་སི། དེ་སོང་། དེ་འདྲ་བྱུང་བ། དེ་འདུག་ཟེར་ནི། བདུད་དེ་བྲི་བ་མར་ཟེར་བྱས། དེ་འདུག་ཙམ་ལ་དེ་བའོ་དེ་བདུད་བྱས། ལོག་པར་འདྲེན་མཁན་ལོག་པར་ཁྲིད་འདྲེན་མཁན། དབང་དུ་བསྡུས་པའི་ད་ལྟ་བ་ར་བའོ་ཟེར་གདུལ་བྱ། བའོ་ཟེར་བདུད། ས་དེ་བདུད་བྱེད་བདུད་བྱེད་དེ་དེ་བྱས། ཨ་ནི་ག་རེ། ཕྱག་འཚལ་དུ་ཡང་བདུད་ཟེར་ཡོད་ར་འོ་བདུད་བདུད་བདུད་བ། ཕྱག་འཚལ་བདུད་ཀྱང་འོ་བདུད་བདུད་བདུད་བ། ད་ལྟ་བ་དང་དགུ་དེ་འོ་བདུད་བྱ་བདུད་བྱེད་བདུད་བདུད་བྱས། སྦྱིན་བདག་གེ་གེ་འདུག་ག་འོ་འདུག་ཟེར་ཟེར། ཨ་ནི་ཁ་ལ་ཆུ་བླུགས་བླུགས་པ་སོགས་བདུད་དེ་ལ་ད་བདུད་བདུད་ཡོད་རེད་དེ། དེ་ནས་མོ་བ་ཞིག་ཞུ། བཟང་ངན་མཉམ་པ་མ་མཉམ་སྟེ། ཡིན་ནམ་སྙམ་པ་ས་མཉམ་མོ་བྱེད། ཆེ་ཆུང་མཉམ་པ་བཟང་ངན་མཉམ་པ་དེ་མ་བྱེད། མཉམ་པ་བསམ་པ། ཡིན་ནམ་སྙམ་པ་བསམ་པ། བ། ད་ཡང་རྐང་བཙུགས་ཆེ་ཆུང་མཉམ་པ་རུ་བྱེད་ན་བོ་མཉམ་བྱ་མཉམ་བྱེད་མཉམ་ཟེར་བ། དེ་བྱེད། ཐད་ཀ་ཐད་དྲང་ཐད་རྐྱང་ལ་ཟེར། ཐད་ཀ་ཁ་རི་ཁ་ཐུག་ཐད་དྲང་ཟེར་ན་ཁ་ཐུག་དང་ཐད་ཀ་དང་དྲང་པོ་ཟེར། ཐད་རྐྱང་ཡིན་ཟེར། ཨ་ནི། བྱ་བ་དེ་ལ་འོས་ཀྱི་རེད་འོས་ཀྱི་མ་རེད་ཟེར་ཞོར་འོས་པ་དང་འཐད་པ་ཡོད་པ། ར་གི་རིགས་པ། ར་གི་རིགས་ཟེར་རིགས་པ། འཐད་པ། འོས་པ་གཅིག་པ་རེད། འོ་དེ་ར་འོ་ཐག་དེ་བྱས། དེ་བས་ཨ་འཐད་དུ་བྱས། འོ་དེ་རུ་བྱས་བྱས། ཡང་དེའི་ངོས་ཟེར་ཞོར་དེའི་ངོས་ལ་དེའི་ཐད་ལ་ཟེར་ཞིང་བ། ཁྱོད་རང་བསྡད་ས་དེའི་ཐད་དེ་བ་ཤིང་སྡོང་འཇོག་ཟིན་དེའི་ངོས་དེ་བ་ཟེར་ཞོར་དེའི་ཐད་རམ་ཐད་ད་ཐད་བདེ་པོ་ཡོང་། དེ་ཤ་དྲང་པོ་ཤི་ད་ཤེས་ཅིག་ཡོད་རེད། ནས་ཉི་མ་ལུག་མཚམས་ཤེས་ན་ཟེར་བ་མཚམས་ཤེས་ན་ཚང་ག་རེད། མཚམས་ཀྱི་ངོས་ནས་ཟེར། དཔེ་ཆ་རྙིང་པ་མང་པོ་ཐོན་གྱི་རེད། ཤ་དྲང་པོ་ཤི་ད་ཤེས་ཟེར། ཤི་ད་ཤེས་ཀྱི་ཤུགས་རུ་བ། ཤེས་སོང་། དཔེ་ཆའི་ནང་ལ་མཚམས་ཤེས་ན་ཟིན་མཚམས་ཀྱི་ངོས་ནས་ཟེར། ཤེས་སོང་། ཁྱད་དང་ཙམ་ད་དེ་འདྲ་ཡང་འགྲོ་ཡ་ཅིག་ཡོད་རེད། གནོད་པས་གཙེ་བ་ག་ཚོད་ཡིན་ཟེར། གཙེ་བ་ཟེར་ག་བ་ཚོ་གཙེ་བྱ། ཨ་བ་ཚོ་གཙེ་བྱེད། ག་བ་ཙམ་གཙེ་ཚེ་ཞིག་ཟེར་ཁ་ཤས་ཡ་དུས་གསུམ། སྤྱི་བཏང་བཏང་གི་རེད་བརྗོད་རེད། སྤྱི་བཏང་ཆེན་པོ་ཧ་ས། ཐུ་ཆ་འདྲ་ཟུར་བཏང་གི་རེད། ཡང་ཁ་ཤས་དུས་གསུམ་སྐུ་གཟུགས་གང་ག་ལ་ག་བ་ཚོ་གཙེ་དང་གཙེ་བྱ་གཙེ་གཙེ་གཙེ་ཟེར་འཚེ་བ་བྱེད་རེད་ཅེས་ཟེར། རྩེད་མོ་རྩེ་བ་རེད་དེ་ལ་རྩེད་མོ་རྩེ་ལ་ག་དུས་ཕམ་ངུ་རྒྱུ་ཡོད་མ་རེད་ཅེས། རེད་པ། བརྩེ་བ་སྙིང་རྗེ་ཆེན་པོ་རྩེ་དེ་ལ་ག་དུས་ནས་ཕམ་ངུ་རྒྱུ་དགོས་རེད་ཅེས། དུས་གསུམ་སྐུ་གཟུགས་གང་ག་ལ་རྩེད་མོ་རྩེ་བ་ལ་ག་དུས་ནས་ཕམ་ངུ་རྒྱུ་མ་སྐྱེ་ཟེར། རེད་པ། གནོད་པ་སྐྱེལ་བའི་རྩེ་དེ་ལ་ཡང་ག་དུས་ནས་ཕམ་ངུ་རྒྱུ། ག་དུས་ནས་ཕམ་ངུ་རྒྱུ་རྒྱག་ཟེར། རེད་པ། ད་དེ་ཙམ་ཞིག་རེད། དེ་གཞན་དག་ག་གེ་མི་འདུག་བ། ཡ་འོ་འདུག་བྱས་ཚིག་གཅིག་བྱིན་ཏེ་བཏང་བྱེད་ཀྱིན་གདའ། ཐོད་གཏུགས་གདོང་གཏུགས་ག་གཏུགས་ལ་ཟེར། ཐོད་པ་ཡོད་རེད་པ་དེ་གཏུགས་དགོས་ཨེ་འདྲས་བྱས་ནས། བླ་མ་དེ་ཚོ་ཁོ་རང་མི་ཆེན་པོ་དང་བླ་མ་འདྲ་མཉམ་ཡིན་ཐོད་པ་གཏུགས་ག་བྱས་ག་ཡ་བྱེད་ས་བྱེད། བྱེད་ས་ཐོད་པའི་ནང་བྱས་ཐོད་པའི་ག་རེ་མ་ཕྱག་དབང་ཞིག་གནང་བྱས། ང་ཚོ་མི་སྐྱོ་བོ་དེ་རེད་ན་ཕྱག་དབང་ཞིག་གནང་བྱས། ཕྱག་དབང་ཟ་བྱས་བྱས་ད་ཡོད་རེད་པ་ཅིག་ཙམ་བྱས་སྐུ་ཚེ་ཞུས་མ་གཏོགས་ག་འདྲ་ཐོད་པ་གཏུགས་དགོས་བྱས། ཨ་ནི་ཅམ་ཅམ་ཕ་མ་རབས་དེ་འདྲའི་སྤུན་ཕར་ཚུར་ཨ་མས་ཨུ་ཐུག་གི་ཟ་བྱས་ཨུ་ཐུག་གི་ཟ་བྱས་ཨུ་ཐུག་ཟེར། ཨུ་ཐུག་ཟེར་གྱི་ར། ཨུ་ཐུག་ཟེར་ན་ཨུ་ཐུག་ཟེར། ད་འོ་ཨུ་ཐ་ཐུག་ཐུག་ར། པད་ཁ་ཐུག་ཟེར་ཨུ་ཐུག་ཟེར། ལི་ཐུག་ཟེར་ཟེར་ཨུ་ཐུག་ར། ད་འོ་ཨུ་ཨའོ་ཧའོ་ད་ཐུག་ག་ཟེར་འདུག་བྱས་ཙང་ཡ། བུ་མོ་སྤྱི་དང་དཀྱུས་མ་རུ་ཅེ་ཀོ་ཏྲ་རེ་ཞིག་ནང་ལ་མནའ་མ་སྤྲད་བྱས། མནའ་མ་སྤྲད་དུས་ཙམ་པ་ལ་རྗེས་མ་ད་བུ་དང་བུ་མོ་གཉིས་ཁོ་རང་དེ་ཟླ་བ་ཁ་ཤས་དེ་ཕར་ལོག་འགྲོ་གི་ཡོད་རེད་པ། ས་ཞིག་ག་ལ་ཟེར་དུས་དེ་ཨ་ནི། པའི་ཁྱོ་ཨ་མ་དེ་གི་མནའ་མ་དེ་ལ་ད། ཨ་ལ་ཨ་མས་དང་པོ་ཨུ་ཐུག་ཁྱུ་ཞིག་ལབ་འདུག་ག་ད་མོས་གི་ཧ་མ་གོ་བར་བྱས་དེ་ཀོ་ཏྲ་དེ་ཁ་ནས་པའི་ཡིན་ད་ག་ཞིག་བྱས་ཡོད་རེད། ད་ཆ་པོ་དེ་ཅིག་ཡོད་རེད་པ། མོས་གི་ཧ་གོ་མི་འདུག་ཨུ་ཐུག་ཁྱུ་ཟེར་ཡི་ཐུག་ཁྱུ་ཟེར་གི་པ་འདྲ་བསམ་བྱས་ཕར་ཚུར་དེ་དེ་མ་རྙེད་འདུག་ག་རྗེས་མ་ཁྱོ་དེ་གི་མོས་ལབ་འདུག་ག་ད་ཡི་ཐུག་ཁྱུ་ཟེར་ཁ་ཅིག་ཡི་ཐུག་ཁྱུ་ཟེར་གོ་རེད། ཐོ་ཡ་མི་འདུག་ལ་མ་རེད་མ་རེད། དེ་པད་ཁ་ཐུག་ཟེར་གོ་རེད་ཟེར། ཨ་ལས་ཟེར་ཟེར། བྱས་ཙང་ཨུ་ཐུག་གི་ཨུ་ཐུག་ཟེར་ཟེར་ཏེ། མི་རིགས་འདྲ་པོ་ཞིག་ཟེར་བ་དེ་ཕར་ཚུར་བལྟས་པའི་གཞུག་ག་ཞིག་ཏུ་པད་ཁ་ཐུག་ཟེར་གྱི་ཡོད་རེད་པ། ཟེར་ཡི་གེ་འདྲ་འདུག་པ་ཟེར་ཟེར་ཟེར་དེ་ཚོར། འདྲ་པོ་འདྲ་པོ་ཞིག་ཡོད་རེད། འོ་དེ་ཚོར་བྱས་བྱས་དེ་སོང་། ད་དེ་འདྲ་ཡོང་གི་ཡོད་ས་རེད། ཡ་ད་དེ་གཅིག་བྱས། གཏུག་བྱེད་གཏུག་གཏུག་ཟེར། རྫོགས་པ་རྫོགས་པ་དང་ཟད་པ་ལས་ཁ་གཏུག་གཏུག་ཟེར་རེད་སོང་། གཏུག་པ་ཟེར་ན་ཕྱི་ས། བཙོག་པ། ཕ་ཡ་ད་ཆ་གི་ཕྱི་ས། ར་ད་གི་གཏུག་པ། ས་པ་ད་ས་ཀ་ད་ག་སྐྱག་པ་སྐྱག་པ་སྐྱག་ཟེར་ཡོད་རེད་པ་ད། དེ་བཞིན། འོ་དེ་བྱས་དོན་གྱི་མིང་རྣམ་གྲངས། ཅེས་སོང་། འོ་འདུག་སེ་བྱས། གཏུག་པ་ཡ། ཐོག་མ་ཧ་མ་རེད་དེ། དེ་མ་བ་གཅན་གཟན་ལྟར་ནི་ཤ་སྟག་ཡིན་ཟེར་བྱས། གཅན་གཟན་ཟེར་ཏེ། སྐྲ། རུས་པ་བཅག་པ་དང་ཤ་ཟ་བ་ལ་སོགས་བྱེད་ཀྱི་དུས། མིང་ལ་ཡང་སྔོན་འཇུག་བ་དེ། ག་ལ་འཇུག་གཉིས་ཀ་ན་རྗེས་འཇུག་ལས་བྱས། རེད་པ། དུ་སེམས་ཅན་སྟག་ཟེར་བྱས་ད། ང་ཚོ་ཡོད་རེད་པ་དུ་སྦག་སཾ་སྐྲྀཏ་བྷྱ་ཀྲི་ཟེར་ཡོད་རེད། སྔགས་དུ་ཡིན་འདུག་བ། སྟག་གོ་ཅན་ཟེར། ཚོ་བྷྱ་ཀྲི་མུ་ག་ཟེར་བྱས། བྱས། འདི་ནས་ཡང་མི་འགྱུར་རྟག་པ་ལ་རྟག་ལ་བྱས། རྟག་པ་བྱས་ནས་རྟག་པའི་སྐད་དོད་དེ་ནི་ཏི་ཡ་ཡིན་འདུག་བ། འདི་བྱས་བྱས། འདི་ནས་ཡང་། སྐབས་རེ་ནི་ཏི་ཡ་ཟེར་གི་ཡོངས་གྲགས་ནི་ཏི་ཡ་ཟེར་རྟག་པ་འཇུག་ཡོད་དེ་སྤྱོད་འཇུག་དེ་སྐབས་གཅིག་ནི་ཏི་ཡ་ཟེར་གི་གཡུང་དྲུང་འཇུག་བྱ་གཡུང་དྲུང་ག་བའི་གཞུང་གཡུང་གི་མཐར་གཞུང་། ཉོན་མོངས་དགྲ་ཚོགས་དེ་ནི་གཡུང་དྲུང་ཆོས་ཀྱི་སྐྱེས་བུ་ཞེས་བྱ་བ། འདི་ག་སོ་ནི། ང་ཉོན་མོངས་དེ་ནི་ཐར་པ་ཆོས་ཀྱི་ཐར་པ་ཐོབ་བྱེད་ཆོས་སྐྱེས་བུ་བྱེད་ཀྱི་འདུག་ཐར་པ་དེ་ཐར་པ་ཐོབ་ཚར་ན་བྱེད་ཀྱི་ཡོད་མ་རེད་པ། ཐར་པ་ཐོབ་ཡ་ཆོས་དེ་ག་རེ་སྐྱེས་བུ་བྱེད་ཀྱི་འདུག་ཟེར་ཞོར་དེ་དུས། སྐབས་ཅི་ལྟར་ང་ཚོ་གཡུང་དྲུང་ཟེར་རིན་པོ་དེ་འདྲས་གཡུང་དྲུང་ཟེར་གི་རེད་པ་དེ་སོང་། སྐབས་ཡང་ནི་ཏི་ཁོ་རང་ཚོ་བསྒྱུར་དུས་ཙམ་ལོ་ཙཱ་བའི་ཡོངས་གྲགས་ལ་རྟག་པ་བཅུག་ཁ་ཤས་གཡུང་དྲུང་བཅུག་བཞག་དེ་སོང་། འུ་ཚོ་ནི་གཡུང་ཚོ་བསྟན་པར་བྱས་དྲུང་གི་རྩ་བ་དེ་བསྟན་པའི་རྩ་བ་ཞིག་དེ་རུ་གོ་ཡོད་ས་རེད། ཡང་འོ་འདུག་བྱས་བྱས། འདི་ཡིན་མ་གཏོགས་མི་འདུག་འོ་འདུག་ཅི་མ་ཕྱེ་མར་བཏགས་པ་ག་ད་ག་བ་བཏགས་ག་བཏགས་དེ་ཁ་གཉིས་འདུག་རེད། མིང་བཏགས་པ་འདས་པ་འདུག་རེད་བ། ག་བ་བཏགས་བཏགས་བྱ། འདོགས་བྱེད་བཏགས་འདུག་རེད། ཕྱེ་མར་བཏགས་པ་དེ་ཐོར་བུ་བཏགས་བྱ་ཐག་བྱེད། བཏགས་ཐག་ཞོར་བ་ཐག་བཏགས་པ་དང་ཕྱེ་མར་བཏགས་པ་ཞོར་བ། བརྟག་དཔྱད་བའོ་ར་བཏགས་གོ་བྱས་བརྟག་དཔྱད་བཏང་བ་བྱས། བརྟག་དཔྱད་སུ་གཉིས་ཀ་མ་འོངས་པ་བྱས་ལབ་བྱས། རྟོག་དཔྱོད་ཟེར་ན་གཉིས་ཀ་ད་ལྟ་བ་བྱས་ལབ་ཡ་རེད་བ། འདི་ཏག་ཏག་འདུག་འདུག་ཏག་ཏག་འདུག་ཏག་ཏག་མི་འདུག་ཟེར་ན་ཏག་ཁ་ཏག་ཆེ་པོ་བྱས་བྱས་བ། ཏག་ཡང་ཏག་ཏག་ཡང་འདུག་ས་ཡོང་ཡ་ཚོ་ཡོད་རེད་བ། འདི་གི་འཇིང་པ་བཏགས་པ་ཡིན་ན་ལ་ཏ་བཏགས་ག་བཏགས་ཡོང་ཡ་བྱས། འདི་ག་སྐབས་སུ་བའི་ད་རྩ་བ་ཁོ་རང་གཅིག་པོ་ངས་མ་བསྒྲུགས་ཡིན་ད་རེད་བ། དོན་ལས་མི་འདའ་ཨ་འདའ་ཡིན་བྱས་པ་རེད། འདའ་བ་ཟེར་ན་བརྒལ་སོང་བ་རེད། མཚམས་འདི་ལ་ཕར་ཕྱིན་སོང་བ་རེད། ཕྱི་ངོས་སུ་མ་འདྲེས་བྱས་འདྲེས་ན་བའོ་ས་ལ་ད་འདའ་འདའ་བྱ་འདུ་བྱེད་འདས་འདུ་བྱེད་བྱས་བ། བཅུག་བྱས་བྱས། མྱ་ངན་འདའ་བའང་དེ་བཞིན་རེད། མྱ་ངན་འདའ་བ་སཾ་སྐྲྀཏ་ཁོ་རང་ནིར་ཝཱཎ་རེད། ནིར་ཝཱཎ་ཟེར་དེ་ད་ཐད་ཀར་གྱུར་ངེས་པར་འབྱུང་བ། ནིར་ཟེར་ངེས་པར་བྱ། ཝན་ཟེར་དུས་འབྱུང་བའམ་རེད་བ། བགྲོད་པ་ཟེར་ངེས་པར་དུ་བགྲོད་པ་དང་ངེས་པར་འབྱུང་བ་ཟེར་གྱི་རེད་མ་གཏོགས་ཁོ་ལ་ཡ། དཱ་བ་ཙམ་ཅིག་ཡོད་རེད། ཝན་ཟེར་ཡོད་པ་དཱ་བ་འགྲོ་བ་ཙམ་ཅིག་ཡོད་རེད། མྱ་ངན་ཡོད་མ་རེད། ད་ལོ་ཙཱ་བ་ཚོས་ཁོ་མྱ་ངན་ཟེར་མཉམ་དུ་བཙུད་བཞག་པ་ཞིག་བྱས་རེད་བ། ལུང་པའི་ཕུ་དང་། ཕུ་མདའ་མ་འདྲ་སྟེ་འཕེན་པའི་མདའ་འདྲ་བ་སོགས། ལུང་པའི་སྒང་གང་ཕུ་དང་གཙང་ཕ་ཆུ་ཕུ་དང་ག་བུ་གཙང་ང་དང་དུས་མིང་རྣམ་གྲངས་ལུང་པའི་སྒང་གང་དེ་ཡ། ལུང་པའི་ཤོད་དེ་མདའ་དང་མདོ་ཟེར། མའོ་མདའ་མདའ་དང་མའོ་དང་མདོ། དེ་ཚོ་ཕུ་མདའ་ཕོ་མདོ། གཙང་མདའ་གཙང་མདོ་ཟེར་གཅིག་པར་བྱས། ལུང་པའི་ཤོད་དེ་མ་རྒྱ་ཆེ་ཟེར་བྱས། དེ་ང་ཚོ་བོད་དུ་བ་ཡ་མདའ་དྲང་པོ་ཞིག་བཟོས་པ་རེད། མདའ་དྲང་པོ་ཞིག་ཟེར་དེ། གཡས་གཡོན་ཚང་མ་རི་བྱས། ལུང་པའི་ཕུ་རུ་བྱས། འོ་ལུང་པའི་ཤོད་ཡོད་ན་ག་རེ་མདའ་དྲང་པོ་ཞིག་དེ་ཚོ་འོ་དེ་ཟེར་ནས་རེ་བྱུང་། ལུང་པའི་མདའ་ལ་མ་འདི་འདི་འདུག་ཟེར། བོད་ལུང་པའི་ཤོད་དེ་ད་མདོ་སྟོད་དང་མདོ་སྨད་ཟེར། ཨ་མདོ་ཟེར་ཡོད་རེད་བ། ད་དེ་འདྲས་ཁྱེར་བྱས། ད་དེ་ནས་འཕེན་པའི་མདའ་དེ་དང་འདྲ་བོ་བྱས། བྱ་བ་མངགས་པ་མ་མངགས་ལ་ཟེར། མངགས་པ་ཟེར་ཙམ་པ་ལ་ང་ལ་ཡ་ཁྲོམ་ནས་ཅ་ལག་དེ་འདྲ་ཁྱེར་ཡོང་བ་ཟེར་བ། ཁྱེད་རང་ས་ཆ་འདི་བར་འགྲོ་གི་ཡིན་ན་དེ་འདྲས་ཅིག་ཉོས་ནས་ཁྱེར་ཤོག་ཨ་ཟེར་ཡོད་རེད་བ། ཡང་མ་ན་གཅིག་བསྡད་དགོས་ཀྱི་ཡོད་རེད། གཅིག་བསྡད་བསླབ་བྱ་རྒྱབ་དགོས་རེད། ཕྲུ་གུ་སློབ་སྦྱོང་བྱེད་ས་མངགས་རོགས་གནང་ཟེར་བ། འདི་བྱས། འགྲོགས་པའི་སྙན་ངག་ད་ངག་སོགས་བྱེད་པ་རེད། སྙན་ངག་སོགས་ལ་གང་ཡིན་རུང་བྱས་ངག་སྒྲོན་ལ། ས་ཉིམ་ད་ཉག་ན་སྙན་ངག་ག་ངག་བྲིས་ནས་འཇིག་རེད་ལ། ད་འོ་ངག་ག་ས་ངག་བྲིས་ངག་སྒྲོན་ལེའུ་གསུམ་པ་ནང་ལོགས་ཤེས་སོང་། དེ་ང་ཚོ་སྤྱི་བཏང་གདམས་ངག་གཅིག་ཡོད་རེད་དེ། མི་ཕམ་རིན་པོ་ཆེ་གི་དེ་འདྲ་སྙན་ངག་མེ་ལོང་འགྲེལ་པ་ཤེས་སོང་། མི་ཕམ་རིན་པོ་ཆེ་སྙན་ངག་མེ་ལོང་འགྲེལ་པ་སྒང་དེ་སྙན་ངག་མེ་ལོང་ཟེར་བྱས་ནས་རྒྱ་གར་དང་ཀ་བའི་དང་བོད་ཀྱི་སྙན་ངག་མེ་ལོང་ཟེར་བ་རེད་བ། དེའི་སྐབས་རྣམ་པ་འགྲེལ་པ་གཟིགས་དང་། ག་རེ་ཟེར་སྤྱི་བཏང་། ངག་ག་ངག་དང་ད་འོ་ངག་ག་ས་ངག་གདམས་ངག་རེད། སྙན་ངག་ལ་ག་བྲིས་ནས། རེད་དེ་ཡིན་ནའི་སྔོན་གྱི་ལོ་ཙཱ་བ་ཚོ་དང་པོ་བསྒྱུར་དུས་ཙམ་དེ་འདྲ་ཡིན་ས་མ་རེད། ག་འདྲ་ཡིན་ཟེར་ན། ཚིག་རྒྱན་ཡོད་རེད་པ། ཚིག་རྒྱན་དེ་ཚོ་དེ་འདྲའི་མེ་ལོང་ནང་ཞིག་ཡོད་རེད་པ། འོ་དེ་འདྲའི་ཕྱིར་ཕ། རྒྱན་འདྲ་པོ་ཚིག་གཉིས་རེ་ལྟོས། སྙན་པོ་རེ་ག་འདྲ་སྦྱར་དགོས་འདུག་དེ་འདྲས་བཤད་པ་དེ་ལ་ད་འོ་ངག་ས་ངག་བྱས། ཡིན་ནོ། སྤྱི་བཏང་ཙམ་བྱས་ན་ཀ་བི་ཏ་ཟེར་ཡོད་རེད་པ། འོ་དེ་འདྲས་འདྲ་པོ་དེ་ཀ་བི་ཡ་ཡིན་ན་ངག་ག་ངག་ཡིན་ས་རེད། ད་ལྟ་གཅིག་པ་ཆགས་རེད་མ་གཏོགས་ད་ལྟ་དེ་འདྲ་ཡིན་ས་རེད་གསུངས་ཡོད་རེད། དེ་འོ་དེ་འདྲས་བརྗོད་རེད་གསུངས། ངག་གསུངས་ཁོ་རང་ཐ་སྙད་བྱས་པ་ཡིན་ཟེར། མཁས་གྲུབ་རྗེ་གིས་བརྗོད་འདོད་ཅི་རྣམས་དེ་གསུངས་པ་རེད། ངག་ཐ་སྙད་བྱས་པ་ཞེས་པ་སྙན་པའི་ཐ་སྙད་བྱེད་དུས་ཨ་ནི་ཁོ་རྒྱན་གྱི་བསྟན་བཅོས་གོ་བ་རེད་བྱས་དེ་འདྲས་འཇུག་དགོས་ས་རེད། ཨ་ནི་བསྟོད་བསྔགས་དང་ནི་བོ་སང་དང་བསྔགས་ཐུག་རེད་བ། བསྔགས་པ་འདྲ་པོ་བྱས་ན་སྔོན་འཇུག་མེད་པ་བྱས་རེད་བ། བྱ་བ་ཤོར་བ་བ་ཤོར་ལོ་བྱས། བྱ་བ་ཤོར་བ་ཟེར་ཚེ་ད་རེས་བྱེད་དགོས་ན་ད་རེས་མ་བྱས་བྱས་སང་ཉིན་བྱེད་ཀྱི་ཟེར། སང་ཉིན་བྱས་ན་སང་ཉིན་མ་བྱས་གནངས་ཉིན་བྱས། ཟླ་ཤོར་ཟེར་ཚེ། ཟླ་ཤོར་ཟེར་ན་ལོ་གཉིས་དང་ལོ་ཕྱེད་ལོ་ཕྱེད་ཟླ་བ་རེ་ཐེབས་པ་བཙུགས་འདུག་བ། དེ་མ་བཏོན་ན་ནམ་རྒྱུན་ཟླ་བ་དང་པོ་ལ་བྱ་བ་རྒྱག་དགོས་ན་ཟླ་བ་གཉིས་པ་ལ་མ་བྱས་པ་བྱེད་དགོས་དེ་སོང་། དེ་འདྲས་བྱུང་ཙམ་ལ་ནི་ཏོག་ཙམ་དཔེར་ན་ད་ལོ་འདྲ་པོ་བྱས་ན་ལོ་གསར་དེ། ཕྱི་ཟླ་གཉིས་པའི་གི་མཇུག་ཁེལ་སོང་བ། ད་ལོ་རྗེས་མ་ཕྱི་ཟླ་གསུམ་པའི་འགོ་དུ་བ་ཁེལ་ཡོང་གི་རེད། ཁེལ་སོང་། དེ་རྗེས་མ་དེ་ནི་ཕྱི་ཟླ་ཕལ་ཆེར་གསུམ་པའི་དཀྱིལ་དུ་བ་སླེབས་འདུག་ཧ་བ། དེ་འདྲའི་སླེབས་སོང་ཡང་གཞི་ནས་ཡང་ཕྱི་ཟླ་གཉིས་པའི་གི་ཡ་དཀྱིལ་མ་ཟིན་དུ་སླེབས་འདུག་ཁེལ་སོང་། ཡང་ཡར་ཕུག་ཕུག་བྱས་ན་མ་གཏོགས། དེ་ནི་ག་ཡིན་ཟེར་ན་ཁོ་དཔེ་དེ་ཡ། ཨ་ནི་ཏག་ཏག་ཁོ་རང་ག་ཞག་གསུམ་རྣམ་གཞག་ཚེས་ཞག་དང་ཉིན་ཞག་ཁྱིམ་ཞག་ཡོད་རེད་པ། དེའི་རྣམ་གཞག་དེའི་དབང་གིས་ལོ་འཁོར་ཡ་དེ་ས་ཆ་གྲང་དྲོ་འགྲོ་བ་དེ་ཁྱིམ་ཞག་རག་ལས་འདུག་བ། དེ་སོང་དེ་བར་དེ་ཚེས་ཞག་དཔེ་དེ་ཉི་མ་30 60 འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཉིན་ཞག་30 60་མ་ཅིག་བྱས། དེ་ཡ་ཁ་སང་350 54་དེ་ཡ་ཕྱིན་བྱས། ཨ་ནི་ཁྱིམ་ཞག་དཔེ་300་དེ་ཡ་ཧ་ལམ་མ་སོང་ན་ཅིག་ག་ཚོད་འགྲོ་གི་ན་50་མི་ཟིན་མ་ཟིན་འགྲོ་གི་དེ་རྩིས་པ་དེ་བྲིས་ལ་དེ་སོང་ད་རགས་པ་ཙམ་ཞིག་འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ཟླ་ཤོར་སྒྲུབ་སྟེ་འོང་བྱེད་ཀྱི་ཡོད་རེད། བྱ་བ་ཤོར་བ་ཟེར། མཐོང་པའི་ཤོར་མདའ། ག་ཤོར་ཟེར་ན། སྨོད་རྒྱག་ཡ་མཐོང་པ་ཟེར་ས་བཙོས་ཏེ། གཉའ་ཤིང་འདི་དང་མཐོང་པ་གཉིས་བར་ཐོད་ཤིང་སྦྱོར་བ་དེ་ལ་ག་རེ་ཤོར་ཟེར་བ་ཧ་ལ་རེད་བ། འོ་དེ་སུ་བྱེད། ང་ཚོ་སཾ་སྐྲྀཏ་ལ་ཡ་རྟགས་འདུག་བ། སོ་མེད་སོ་མེད་རྟགས་ཀྱི་ད་ཧ་ལ་མདའ་ཟེར་འདུག་བ། སོང་། ཧལ་ཟེར་དེ་ཁོ་ཤོར་མདའ། གའོ་ཤ་ར་ཤོར་མའོ་མདའ་མདའ་དེ་སོང་། ཧལ་པ་ལ་སི་ཨན་བྱས་ན་ག་ལ་ཧ་ལ་མདའ་ཟེར་ན་ག་ལ། ཨ་ནི་ཤོར་གྱི་མཐའ་ཅན་ཟེར་དེ་སོང་། འོ་དེ་ནས་བྱས་ནས་ཁོ་དཔེ་གི་ཤོར་ཡོད་རེད་བ། དེ་ནང་བཞིན་ཅིག་བ་རྟགས་རེ་སྐྱེབ་ཅིག་མཐའ་ཅན་ཞིག་དེ་ནས་མཐའ་དེ་དེ་ཧ་ལ་མདའ་ཟེར་ད་དེ་ནས་ཅིག་ཁུག་ཡོད་རེད། ཧལ་ཅ་ལ་ན་ཟེར་དོ་ཅེས་སུ་བྱས། ད་དེ་ནས་འདི་འགྲིག་པ་བྱས། ཨ་ནི་དེ་ནས་ཡ། དུས་ཀྱི་སྔ་ཕྱི། ག་སོས་དེ་ཟེར། གའོ་ས་ན་རོ་སོ་ད་སོས་དང་། གའོ་ད་ན་རོ་དོ་ད་དོད་གཉིས་ཐོག་མ་ལས་བྱུང་རེད། ཐ་མ་ལས་བྱུང་རེད། དེ་སོང་། གའོ་ས་སོ་དོ་ར། ཐོག་མ་ནས་ཡོད་མ་རེད་ཟེར་ན་གཟོད་མ་ནས་མེད། གཟོད་མ་ནས་དག་པ་ཐོག་མ་དག་པ་ཟེར་དེ་སོང་། ཡང་གཅིག་ག་རེ་ད་ལོ་སྦྱངས་ན་ད་གཟོད་ཤེས་ཟེར་འདུག་འདུག་རེད་བ། རྗེས་མ་རེད་བ། སྦྱངས་ན་གཟོད་ཤེས་པར་འགྱུར་ཟེར་ན་རྗེས་ལ་ག་རེ་ཤེས་པར་འགྱུར་ཟེར་བ། གཟོད་སྦྱངས་ན་ཨ་ནི་ད་ལྟ་ཤེས་འདུག་རེད་བ་ཟེར་སྔ་མ་ནས་སྦྱངས་ཡོད་ནི་ཟེར་བ། དེ་སོང་། ད་ནི་ག་བ་དང་གདོད་མ་ནས་དག་པ་ཟེར་ཅིག་ད་ག་རེ་ད་གཟོད་ཤེས་གྱུར་ཟེར་ད་གདོད་ཤེས་པར་གྱུར་ཟེར་ཞིག་ཅེས་ག་འོ་ད་ན་རོ་དོ་ད་གདོད་དང་། ག་འོ་ག་རེ་ས་ན་སོ་ད་གཟོད། འོ་ཐོག་མ་ལ་གོ་ཅིག་ད་ག་རེ་ཐ་མ་ལ་གོ་ཅིག་ཅེས་དུས་ཀྱི་སྔ་ཕྱི་ཟེར་བ་འདི་རེད། ཁྱེད་ཚོ་སྔ་མ་ལ་གོ་སྐབས་ཡོད་རེད། ཕྱི་མ་ལ་གོ་སྐབས་ཡོད་རེད། དེ་ཕྱིར་ཕྱིར། ད་གཟོད་ཟེར་ལོ་རྗེས་མ་རེད་བ། འདི་ལ་ག་རེ་ད་གདོད་ཟེར་ཞེས་འབྲི་དགོས་བ་ཚང་ཚང་། ཨ་ལ་གདོད་མ་ནས་དག་པ་གཟོད་ནས་དག་པ་ཟེར་བྱས། བཟོད་བསྲན་ཆེ་བ་བ་བཟོད་དོ་བྱས་ད་དེ་མ་མཁྱེན་མཁན་མེད་བྱས་རེད་བ། ལྷུན་གྱིས་གྲུབ་པ་ད་གྲུབ་ལ་བྱ། འོ་ད་གྲུབ་ལ་གྲུབ་དེ་རྐང་དུ་རུལ་བཅུག་པར་བྱེད། ཨ་ནི་ལམ་ཁ་ལ་ཡར་མར་འགྲོ་མཁན་དེར་འགྲུལ་པ་ཡོད་རེད། ཡ་ཏྲི། དེ་ལ་ལམ་གྱི་གྲུ་ནི་ག་གྲུ་ཟེར། ང་ཚོ་བོད་དེ་བ་ཡིན་ན། དེ་རིང་ས་ཆ་སང་ཉིན་ས་ཆ་ཅིག་ལ་འགྲོ་དགོས་ན་གནས་སྐོར་འགྲོ་དགོས་ན་འདྲ་འདུག་ལྟད་མོ་ལྟ་གར་འགྲོ་དགོས་ན་འདྲ་འདུག་རེད་བ། མཚོ་མོ་རྒྱག་གར་འགྲོ་དགོས་ན་འདྲ་འདུག་མི་ཅིག་ཐུག་གར་འགྲོ་དགོས་ན་འདྲ་འདུག་ད་སང་ཉིན་ང་ཚོ་འགྲུལ་འགྲོ་དགོས་རེད། དེ་དག་ཆ་རྒྱབ་འགྲུལ་འགྲོ་སང་ག་རེ་ཡ་ཏར་ཀར་ནེ་ཀ་ལ་ཡ་ཏར་ཀར་ནེ་ཟེར་བ། དེ་ཙམ་དེ་སང་ཉིན་ང་ཚོ་འགྲུལ་འགྲོ་དགོས་ད་དག་ཆ་རྒྱབ་ཟེར་བ། མི་འདི་ཡོང་དུ་འགྲུལ་བ་ཡོང་དུ་ཟེར་བ་ཞིག་ད་དེར་ད་ང་ཚོ་བེད་སྤྱོད་བྱས་བཏང་མི་འདུག་ཨ། དེ་ཚོ་འོ་འདི་རེད་བྱས་བྱས་འགྲུལ་བྱས་བྱས་འདི་ཁུ་ཚོ་བྱས། ད་ཡ་ལག་པ་ནས་ཤོར་བའི་སྦྲུལ་ཡིན་ན་འའོ་བར་དུ་འདྲ་ཞིག་སྦྲུལ་སྦྲུལ་དེ་སོང་། བར་དུ་འདྲ་ཞིག་སྦྲུལ་བྱ་འའོ་བར་དུ་སྦྲུལ་བྱེད་བར་དུ་སྦྲུལ་ལ་སྦྲུལ་ཟེར་བྱས་ནས་ཤོར་བ། འའོ་ཆ་ན་ཆོར་ཆོར་མང་པོ་ད་ལྟ་བ་ཆེར་ཤོར་བསྡད་བྱས་བྱས་སོང་། བྱས་ཙང་ཕྲུ་གུའི་ཚོ་ན་ལག་ཆ་དྲུལ་ཟེར་དོ། ཕྲུ་གུའི་ཚོ་ལག་ཆ་ག་རེ་ཤོར་ཟེར་ལག་པ་ནས་བྱས་སོང་། ད་ལྟ་ལ་དྭགས་ཚོ་གསལ་པོ་འདྲ་བོ་འདུག་བྱས་སོང་། ཁོ་རང་ཚོའི་མིང་གཞི་དེ་གསལ་བྱས་ནས། དྲུལ་བ་ཟེར་ཆོག་ལ་དེ་མ་བུར་བ་ཟེར་ལབ་དང་བུར་བ་ཟེར་བྱས་སོང་། འདི་ལབ་ལབ་ཡོང་འདུག་འོ་དེ་འདྲ་བྱས་གསལ་པོ་བཞག་ལབ། ད་དེ་ནས་ཁ་སང་ངས་ཀྱི་ཚིག་གསུམ་ཞུས་སོང་། གར་དང་གྲ་དར་དང་དྲ་བར་དང་དྲ་དེ་ག་རེ་རེད། ཀ་རིགས་མིང་གཞི་དེ་གསུམ་ནས་ག་རེ། འོ་དེ་མིང་གཞི་ཆགས་ཡོད་རེད། དཔེར་ན་གར་དང་གྲ་ལ་ག་རེ་གྲོ་གར་གྲོ་གྲོ་ལ་ག་རེ་རོ་ཟེར་དེ་འདྲ་བ། འོ་ད་ནང་བཞིན་བྱས་ནས་ནི། དེར་ཁ་ཤས་བརྗོད་དང་། འོ་དེར་ཁ་ཤས་བརྗོད། དཔེར་ན་དེ་ནང་བཞིན་དར་དང་དྲ་ཚུར་དྲིལ་ལ་དར་དྲིལ་བ་དེ་ག་ར་རིལ་བ་ཟེར། དར་དྲུལ་བ་ཟེར་རུལ་བ་ར་རུལ་བ་ཟེར་བ། དར་རམ་དྲེག་པ་དེ་ར་རེག་པ་ཟེར། འོ་དེ་ནང་བཞིན་བྱས་ནས་མ་ཨ་ནི་གཅིག་ཡོང་དེ་ཡོད་གཅིག་ཨ་ནི་གཅིག་བྱས་དེ་ནང་བཞིན་བར་ལ་ཡ་བར་དུ་བྲིན་པ་ལ་ག་རེ་རིན་ཟེར་བ། ཨ་ནི་ད་དེ་བྱས་ནས་བར་དུ་བྲལ་བ་ལ་ག་རེ་རལ་བ་ཟེར་བླ་བྲེ་ཟེར་བ། དེ་གསུམ་གཅིག་བྱས་དེ་དང་ཕྱོགས་འདྲ་བ་སར་ཏི་ཏི་ཡོད་རེད། ད་སར་ཏི་ཏི་ཕྱིན་སོང་སར་ཏི་ཏི་གཅིག་ཡོད་རེད། དེ་གསུམ་ཏག་ཏག་འགྲོ་བ་བྱས་སར་ཏི་ཏི་ཕྱོགས་གསུམ་ཡིན་གསུངས་རེད། འོ་སར་ཏི་ས་སྲིད་པ་ཟེར་ན་ག་སྒྲིབ་པ་སྐད་ཆ་རེད། དེ་ལ་ཡང་མིང་གཞི་ས་དེ་ཕྱིས་ནས་ར་བཏགས་མིང་གཞི་རིབ་པ་ཟེར་རིབ་པ་ཟེར་སྒྲིབ་བྱུང་ས་རིབ་པ་ཟེར་འདུག་བ་གཅིག་བྱས། སར་ཏི་ས་གུ་སྲིན་ཟེར་ན་རིང་བཏང་བ་རེད་བ། མིང་ཙམ་ལ་མིང་གཞི་དེ་ཕྱིས་ནས་ར་གི་རིང་པོ་ཟེར་དེ་སོང་། འོ་དེ་ལས་ཟེར་ན་ཕ་གི་ཡོང་བསྡད་ཡོད་རེད། འོ་དེ་ཕྱོགས་འདྲ་བ་ཅིག་སར་ཏི་ག་ནས་ཡོང་གི་ཡོད་རེད། ད་དེ་བཞི་ལ་མ་གཏོགས་གཞན་པ་ལ་ཡང་ར་བཏགས་ཡོད་རེད་བ། མིང་གཞི་བསྒྱུར་དེ་ཡོད་མ་རེད་དེ་སོང་། འོ་དེ་བྱས་ནས་གར་དང་གྲ་དང་དར་དང་དྲ་བྱས་བར་དང་དྲ་བྱས་སར་དང་ས་དོ། འོ་དེ་བཞི་ལ་ཡང་ཨ་ནི་ཅིག་སྐབས་རེ་མིང་གཞི་ཕྱིས་ནས་དོ་དེ་མིང་གཞི་ཆགས་ཡ་ཅིག་ཡོད་པ་བྱས། འོ་ད་དེ་བ་བཏགས་བསྐྱོད་བྱས་ཡིན་ད་ཨ་ནི་ཁོ་འདྲ་པོ་ཆགས་ཡོད་རེད་རུང་འདུག་བྱས་བྱས། འོ་དེ་ཁོ་འདྲ་པོ་འདྲ་པོ་ཕར་ཆགས་ཐུབ་ཡ་ཡོད་རེད་བ། འོ་དེ་འདྲ་ཡ་ཆགས་ཡ་ཡོད་རེད་འདུག་བྱས་བྱས། ད་དེ་ནས་ཡང་ཨ་ནི་དྲུལ་བ་ཟེར་ད་དེ་བྱས་ཨ་ནི། ས་སྐྱ་དྲུལ་བ་ནི་ས་པར་དྲུལ་དྲུལ་ཟེར་བ་ད་དེ་གས་མོ་གོ་བྱས། ད་དེ་ནས་ཡང་ཨ་ནི་ཟབ་པའི་གཏིང་ནི་ག་གཏིང་ཡིན་ཟེར་གཏིང་ཟབ་པོ་ཟེར་བ་གཏིང་རིང་པོ་འདུག་ཟེར་བ་འདི་བྱས། རྗེས་མ་གཏིང་པ་རྐང་པའི་གཏིང་པ་བྱས་ད་སྐད་ཆ་སྔ་རྟིང་གཉིས་འགལ་སོང་ཟེར་ན་སྔ་མ་དང་རྗེས་མ་ཟེར་དེ་ར་དང་གཏིང་གཏིང་། རྗེས་མ་རྐང་རྟིང་ར་རྟིང་ལ་བྱས་རེད། འོ་དེ་རྣམས་ཁྱེད་ཨ་མ་ཁྱེད་མེད་བྱས། དེ་ནས་ཡང་། གདན་སོགས་བཏིང་བ་བ་བཏིང་ངོ་བྱས། བ་བ་དེ་ག་བཏིང་ཟེར་ན་སྡིངས་ཆ་སྡིངས་ཀྱི་བཏིང་བཏིང་ཞེས་བྱས་སྤྱི་བཏང་རེད་བ་འདུག་བྱས། སྦྱིན་པ་གཏོང་བ་ག་གཏོང་སྟེ། མེད་པའི་སྟོང་པ་ས་སྟོང་ངོ་བྱས། སྦྱིན་པ་བཏང་བྱ་གཏོང་བྱེད་གཏོང་ཟེར་བྱས། མེད་པའི་སྟོང་པ་བྱས་སྟོང་ཕྲག་ཡ་ཐག་རིང་བྱས། སྟོང་ཕྲག་ཡ་ཐག་རིང་ཡིན་གསུངས་རེད། དངོས་གནས་བྱས་ན་ཟེར་ད། སྤྱི་བཏང་། ཁང་པ་སྟོང་པ་རེད་བྱས་ས་སྟོང་སྟོང་བྱས། མེད་པའི། བ། ད་འདི་རེད་ཁོ་ཟེར་ད། མེད་པའི་སྟོང་པ་ད་སྟོང་ཕྲག་དེར་བྱས། སྔར་ཡོད་མེད་པར་ཕྱིན་པ་སྟོང་སྟེ་ས་དང་སྟོང་ང་ས་སྟོང་ཟེར་བ་ཅིག་སྔར་ཡོད་ག་རེ། སྔར་ཡོད་པ་ཅིག་རྗེས་ལ་ག་རེ། མེད་པར་ཕྱིན་ན་ག་རེ། ས་སྟོང་ང་ས་སྟོང་ཟེར། འཇིག་རྟེན་སྟོང་པ་ཟེར་བ་ཅིག་རེད་བ། འཁོར་བ་སྟོང་པ་གྲོང་པ་སྟོང་པ་ཟེར་བ། ད་ས་དང་སྟོང་ང་ས་སྟོང་ཟེར་བ་ཅིག་དེ་ཚོ་འོ་འདིར་བྱས། དེ་ཡིན་དུས་ང་ཚོ་ཡ་ཏི་ཏེ་ཅིག་མཁྱེན་དགོས་ཅིག་བྱས། ཨ་ནི་འདི་བྱས། ཨ་ནི་ད་ཡི་རྒྱབ་ལོགས་སྦྱོར་བ། ད་ཡི་རྒྱབ་ལོགས་འདི། ད་ཡི་རྩེ་དེ་མ་ཡིན་པ། ད་ཡི་རྒྱབ་ལོགས་གཞུ་དེ་སྦྱར་ས་སྦྱོར་བ། གཞུ་སྐུད་པ་དེ་དེ་ལས་ག་རེ་གཏོང་། དེ་ལ་ད་གཏོང་གཏོང་གཏོང་། རེད་བ། ད་ཁུག་བྱས་ནི་སྐུད་པ་དེ་སྐུད་པ་དེ་དེ་རྒྱབ་ལོགས་འཐེན་ས་སྦྱོར་བ་ཉག་ཉག་སྦྱོར་བ་དེ་ལས་ག་རེ་གཏོང་ཟེར་ལ་ད་གཏོང་གཏོང་བྱས། རེད་བ། ད་ཡི་གཏོང་ཡིན་ན་ལ་གཏོང་ཟེར་བྱས། ད་འདི་འདྲ་བྱས་བྱས། ཡང་འོ་ད་དེ་ནས་ཡང་ཨ་འདི་གས་མེད་པ་བྱས། གྲང་བའི་བསིལ། བསིལ་དེ་བ་སི་ལིན་བྱས་བསིལ་པོ་འདུག་ཟེར། ལུང་པ་བསིལ་པོ་འདུག་ཟེར། དུ་བ། འོ་དུ་ཟེར། ཨ་ནི་ཤིང་སྐོར་དེ་སི་ཊི་བྷར་གར་ཟེར་བ་རེད་པ། འོ་དེ་འདྲས་རུ་བྱས་བྱས། ཨ་ནི་ད་ག་ནས་ཤེས་པས་དྲང་གི་མི་འདུག་བས་ཟེར་ཁ་ཡ་ཁྱད་གི་མི་འདུག་ཟེར་སྐུ་བསིལ་གི་མི་འདུག་བས་བསིལ་གི་མི་འདུག་བས་ཟེར་ལབ་པ་རེད་ཞེ་ས་བྱེད་དུས། ང་ཚོ་ངོ་པའི་ཞེ་ས་ཞེ་དྲག་མ་ཤེས་མི་ཆོག་རེད་རྡོག་རྡོག་རེད། བྱས་སོང་ཨ་ནི་ཀོ་ལེཇ་སྤུ་དེ་གས་དེ་དེ་ཁོ་བོད་ཁོ་རང་དང་པོ་མེད་པ་བཤད། བྱས་སོང་། ཨ་ག་སློབ་གྲྭ་ཡོད་དེ་ནི་སློབ་གྲྭ་ལ་ཁོ་ཐད་ཀ་ཐད་ཀ་བཤད་བཞག་རེད་པ། དེ་གཏན་རེད་ས་རེད། ཅིག་ཕ་མའི་ནང་རྒྱུན་རིང་པོ་བསྡད་དེ་ཏོག་ཙམ་དྲག་ག་དོག་ཞེ་ས་རེད་དེ་ཁྱེད་ཚོ་མ་འདུག་ཟེར་བྱས། ཨ་སྐུ་འདུག་ཟེར་ད་དེ་ནས་ཡ། དེ་བྱས། དུམ་བུར་བསིལ་བའང་དེ་བཞིན་དུམ་བུར་བསིལ་བ་གཏུབ་ནས། རེད་པ་ཤིང་སྟ་རེ་རྒྱབ་བྱས་ནས་དུམ་བུར་དུམ་བུར་བཏང་ཡ་ཡོད་དེར་བསིལ་བ་ཟེར་རེད། དེ་བའོ་ཟེར་བསིལ་བ་ཟེར། ཁ་ཤས་ལ་དུས་གསུམ་སྐུལ་ཚིག་སྒང་བའོ་བསིལ་བསིལ་རྒྱག་གི་ཡོད་རེད། ཁ་ཤས་དུམ་བུ་བསིལ་སྦྱོར་བ། མ་འོངས་པ་དང་འདས་པ་ལ་བའོ་བསིལ་བསིལ་བྱེད་ད་ལྟ་བ་བའོ་བསིལ་བསིལ་རྒྱག་གི་དེ་ཡོད་རེད། ཤེས་སོང་། དེ་དུས་གསུམ། དེ་དུམ་བུ་བསིལ་བ་དེ་དག་ཆ་མི་འདྲ་བ་གཉིས་གསུམ་ཐོན་གི་རེད། རྣམ་པ་ཚོ་དེ་ལྟ་ཡི་དེ་དུས་གསུམ་དེ་ལ་ཤེས་སོང་། གཅིག་རང་ཡིན་མ་རེད། དུས་གསུམ་རིམ་གསུམ་དུ་བསིལ་ཏེ་གསུམ་ཀ་ན་མ་འདྲ་ཐོན་ཡོང་གི་རེད། དུམ་བུར་དུམ་བུ་བཏང་། དུམ་བུ་བསིལ་བའང་། ག་བསིལ་ལོ་ཟེར་བ། དུམ་བུ་བསིལ་བ་ཙ་དུམ་བུ་དུམ་བུ་བཏང་བར་བྱེད། དེ་བཞིན་ལ་ཟེར་ཡ། འོ་དྲིལ་བུ་བསིལ་བ་དྲིལ་བུ་དཀྲོག་དེ་སོང་དྲིལ་བུ་དཀྲོག་བྱེད་དྲིལ་བུ་བསིལ་བ་བྱེད། ཤིང་གི་སྡོང་པོ། ཨ་ནི་ག་སེ་ཉེ་ཟེར་ཡ་དེ་ནི་ས་བསིལ་བ་བསིལ་བ། ཤིང་གི་སྡོང་པོ་ས་སྟོང་ལ། སྡོང་གྲོགས་གཏོང་ཡ་དེ་ཞིག་ཏུ་སྡོང་གྲོགས་ཟེར་རོགས་པ་སྡོང་པ་ཟེར་འགྲོགས་པ་སྐད་ཆ་རེད། ས་ཐག་སྡོང་བ་སྡོང་། ཨའོ་གོ་འགྲོགས་འགྲོགས་བའོ་ཟེར་སྡོང་ཆ་སྡོང་ཆ་སྡོང་སྡོང་ཟེར་བྱས་ཟེར་བ། འོ་འདི་དེ་གཅིག་པ་བྱས། སྡོང་པ་ཟེར་འགྲོགས་པའི་སྐད་ཆ་བྱས། སྡོང་ཟླར་བ་བུ་ཡང་འཇུག་སྡོང་ཟླ་ཟེར་ན་རོགས་པ། སྡོང་རོགས་རོགས་པ་ཟེར་ཡོད་པ་དེ་ཡང་འཇུག་ཡོད་བྱས་པ་རེད། ད་དེ་འདས་པའི་ཚེ་མིང་བཏགས་དུ་འགྲོ་རོགས་པ་འདུག་ཟེར་བྱས་འདི་འགལ་མི་འདུག་ངོ་གདོང་གདོང་འདྲེ་ག་གདོང་འོ་ཙ་ངོ་གདོང་གདོང་པ་ཡོད་པ་འདི་བྱས། ཨ་ནི། ཇ་བསྲུབ་ཡའི་དོང་མོ་ཡིན་ན་མའོ་དང་དོང་བ་དོང་། མའོ་དང་དོང་བ་དོང་གཉིས་འཇུག་དགོས་རེད་པ། ཡོངས་གྲགས་ཇ་བསྲུབ་ཡས་བྱས། ཨ་ནི་དེའི་སྒང་ནས་མིག་ལོང་བ། ལ་ན་ལོང་བ་ལོང་བ་མིག་ལོང་བ་སྦྱོར་བ་དེ་ལ། ལ་ད་ད་ད་ན་དོང་བ་དོང་བྲིས་ཀྱི་རེད། དེ་མའོ་ད་ན་དོང་བ་དོང་གཉིས་ཀ་དྭངས་མ་རེད། དེ་ནས་ལ་ད་ད་ད་ན་དོང་བ་དོང་ཏོག་ཙམ་མང་ང་ཡོད་རེད། དེ་དུས་ཨ་ཤི་མའོ་ད་ན་དོང་བ་དོང་མའོ་ད་ད་བྱས་དོང་བ་དོང་ཟེར་ཡོད་རེད། འདུག་ཟེར་ནས། དེ་འདྲ་ཡང་ཁྱད་རབ་བྱེད་བྱེད་བ་འདུག་ཟེར། ཞེ་སའི་དེ་ནི། མ་བལྟས་ཏེ། ཟེར་བའི་དེ་ནི་ཨ་བལྟས་འདུག་ཟེར། ཁྱེར་དེ་ནི་མི་བལྟས་ཚར་ཟེར་བ་དེ་བྱས། ཨའོ་ད་ད་དེ་མང་པོ་ད་བྱས་འདས་པ་ཟ་ད་ཟེར། དེ་འདྲའི། འདས་པ་དེ་མིང་གཞི་ཁ་ཁ་མཐོང་གི། རེད་བ། མ་འོངས་པ་ད་ལྟ་མིང་གཞི་གཅིག་པ་བྱས་དེ་ལ་མིང་གཞི་ཁ་ཁ་མཐོང་གི་དེ་གསུམ་ཡོད་རེད། རིམ་གྱིས་བཏང་གསུམ། གསུམ་པོ་གཅིག་དེ་རེད། མ་འོངས་པ་དང་འདས་པ་ལ་ཆ་བྱས། འདས་པ་ལ་ཤ་མཐོང་གི་ག་རེ་ཉི་མ་ག་རེ་ཨའོ་ཆ་གི་ཆི། ཆི་ཆ་ཆི་ཆི། ཆི། ཨའོ་ཆ་ར་ཆར་ཆ་ཆར་ཆི། ཤར། བ། ཨ་ནི་ག་རེ་ཨའོ་ཆོར་ཆ་ཆོར་ཆི། ཤོར། བ། དེ་དང་མ་འོངས་པ་ད་ལྟ་ལ་ཆ་བྱས་འདས་པ་ལ་ཤ་ཐོབ་སོ། དེ་གཅིག་བྱས། དེ་དང་འདྲ་བ་ག་ས་མ་འོངས་པ་ད་ལྟ་ལ་ཇ་ཐོབ། འདས་པ་ལ་ཟ་ཐོབ། རྐང་པ་བརྗོད་པ་ན་ཨའོ་ཇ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 ི། ཇ། དེ་སོང་། ཨའོ་ཇ་ཇུ་ཇ་ཇུ་ཇ་ག་རེ། ཇུས། ཨའོ་ཇ་ཇིག་ཇ་ཇིག་ཇ་ག་རེ། ཇིགས། བ་གཅིག་བྱས། གཉིས་བྱས། གཉིས་བྱུང་སོང་ཨ། གཅིག་ག་རེ་ཟེར་མ་འོངས་པ་ད་ལྟ་ཨའོ་ཛ་བྱས་འདས་པ་ལ་ག་རེ་ཟ་ཐུབ་པས། ཨའོ་ཛ་ཛེ་ཛ་ཛེ་ཛེ་ཟེ། སོང་། ཛུར་ཛ་ཛུར་ཛེ་ག་རེ་ཛུར། ཨའོ་ཛ་ཛེར་ཛ་ཛེར་ཛེ་ག་རེ་ཟེར། འོ་དེ་ཤེས་སོང་། འདས་པ་ལ་ཡ་ཨ་ནི་ག་ཐུབ་སོང་ཤ་དང་ཟ་དང་ཟ་ཐུབ་བ། མ་འོངས་པ་དེ་ལ་ཡ་ཆ་དང་། ཨ་ནི་ད་དང་ག་ཐུབ་སོང་ཇ་ཐུབ་པས་བྱས་བ། འོ་འདུག་བྱས་ནས་མ་འོངས་པ་ད་ལྟ་བ་ལ་ཆ་ཐུབ་ན་འདས་པ་ལ་ཤ་ཐུབ་ཡ། མ་འོངས་པ་ད་ལྟ་བ་ལ་ཇ་ཐུབ་ན་འདས་པ་ལ་ག་རེ་ཞ་ཐུབ་ཡ། མ་འོངས་པ་ད་ལྟ་བ་ལ་ད་ཐུབ་ན་འདས་པ་ལ་ག་རེ་ཟ་ཐུབ་ཡོད་དོ། འོ་དེ་གསུམ་དེ་འོ་འདྲ་པོ་འདྲ་པོ་འདུག་ཡ། འོ་དེ་གསུམ་དེ་ཁོ་ན་ལོགས་ཀ་བཀོད་བཞག་ན་དཔེར་བརྗོད་རེ་བཀོད་བཞག་ན་ཡང་འདྲ་པོ་འདྲ་པོ་ཆགས་རེད་དེ་སོང་། དེ་འདྲས་རྗེས་མ་ཡང་དུས་ཚོད་རིང་མིན་རེ་ཁོ་ཁྲིམས་བྱ་དུས་བཀོད་བཞག་གི་ཡིན་ན་ཡང་སྟབས་བདེ་པོ་ཆགས་རེད། ཁོ་རང་འདྲས་བཏང་ཡག་པོ་བྱེད། ཡང་འོ་འདུག་ཟེར་བྱས། དེ་ཙམ་མ་ཟད་འདས་པ་འགྲོ་དུས་ཙམ་ལ་ཀུན་འགྱུར་བ་མེད་པ་བྱས། མ་འོངས་པ་ད་ལྟ་ཁོང་ཚོ་འགྲོ་དུས་ཙམ་པ་ལ། ཨའོ་ཇ་དང་། ཨའོ་ཛ་དང་། ཨ་ནི་ཨའོ་ཆ་བྱས་ནས་ཀུན་འགྱུར་ཡོད་པ་བྱས། འདས་པ་འགྲོ་དུས་ཤ་རྐྱང་དང་ཇ་རྐྱང་དང་། ཨ་ནི་ཁ་ཟ་རྐྱང་ལ་ཐུག་བསྡད་པ་བྱས་པ། འོ་དེ་འདྲས་བྱས་ནས་ཡོད་བསྡད་པ་ཅིག་རེད། དེ་མཛེས་པ་ཟེར་བ་བྱས། མངོན་སུམ་སྣང་བ་གསལ་སྣང་ཡིན་ཟེར། མིག་སྣང་བ་དང་མངོན་པ་ཟེར་ཡོད་རེད་པ། མཐོང་དེ་བཞིན། ཟས་ཀྱི་སྣང་བ་སྣང་བ་ཟེར་འགག་པ་རུས་པ་འགག་སོང་། ད་འོ་འགག་འགག་འགག་ཡོད་རེད། རུས་པ་འགག་སོང་སྣང་བ། སོ་རུས་པ། དཔེར་ན་ང་ཚོ་རྩམ་པ་སྲན་མའི་རྩམ་པ་སྣུམ་མང་པོ་དེ་ཟས་ནས་རུས་པ་འགག་ཡོང་བ། འོ་དེ་སྣང་བ་ཟེར་རུས་པ་འགག་སོང་། ཟས་ཀྱི་སྣང་བ་ཟེར་ཟས་ཀྱི་འགག་པ་ཟེར་དེ་བྱས་རེད། སོ། རུས་པ་འགག་སོང་ཡོད་རེད་པ་འདུག་སེ་བྱས་བྱས། ཨ་ནི། དུས་ཀྱི་སྣང་ཉིད་གར་སྣང་སྟེ། གཞན་ལ་སྟེར་བའང་། གར་སྣང་བ་དེ་ཏོག་ཙམ་ཞིག་དག་ཆ་དེ་ལ་ཏོག་ཙམ་ཏོག་ཙམ་ཕྱེ་དགོས་ཡོད་རེད། དེ་མ་བསྡུས་གཅིག་དགོས་རེད། ནམ་རྒྱུན་ཟེར་ད། གཞན་ལ་བཀའ་གནང་བ་དང་བཀའ་སློབ་གནང་བ་ཟེར་ཡོད་རེད་པ། གནང་བ་ཞུ་བ་དེ་ལས་གའུ་གནང་བ་གནང་བྱས་དུས་ཀྱི་སྣང་དེ་ཡང་འཇུག་ས་བྲིས་དགོས་རེད། གའུ་གནང་ང་ཟེར་གནང་བ། ད་དངོས་གནས་བྱས་ན་ད་རྣམ་པར་འགྲེལ་མ་མཛད་པའི་བྲིས་པ་ན་འདིར་བྲིས་དགོས་ཀྱི་ཟེར་ད། གཞན་ལ་བལྟ་བ་ག་སྣང་ངོ་། དུས་ཀྱི་སྣང་ལ་ག་རེ་ཡང་འཇུག་ཡོད་ཟེར། དུས་ཀྱི་སྣང་ལ་ག་རེ་ཡང་འཇུག་ཡོད་ཟེར་བྲིས་ན་རྗེས་མ་ཤེས་སོང་། དེ་བརྗེ་པོ་རྒྱབ་བྱས་སོ་སོ་རྗེས་མ་བྲིས་དུས། གཞན་ལ་བལྟ་བ་ག་རེ་ག་སྣང་ངོ་། དུས་ཀྱི་སྣང་ལ་ག་རེ་ཡང་འཇུག་ཡོད་ཟེར། སང་ཉིན་གནངས་ཉིན་གཞེས་ཉིན་ཟེར་སྦྱོར་བ། ཤེས་སོང་། འོ་དེ་འདྲ་བྱས་ན་གསལ་འགྲོ། དེ་མ་གཏོགས་དེ་ཡང་ཡང་འཇུག་ཡོད་པའི་རྒྱུ་མཚན་ཡོད་འདུག་ག་ཤེས་སོང་། ཨ་ནི་མ་གསལ་བས་ན་ཡོངས་གྲགས་དེ་མི་མཐུན་ཆགས་རེད། རྟགས་སྐྱོན། དེ་རྩ་བ་ཞིག་བྱས་ན་ཡོངས་གྲགས་མི་མཐུན་པ་རེད། དུས་ཀྱི་སྣང་ད་ཆ། ཡོངས་གྲགས་དུས་ཀྱི་སྣང་ལ་ག་རེ་བྲིས་རེད། ཡང་འཇུག་ས་བྲིས་རེད། དེ་ལས་ག་རེ། ཡང་འཇུག་ས་དེ་ག་རེ། མེད་པའི་གསལ་ཁ་བཀོད་ཡོད་མ་རེད། འོ་འདུག་སེ། དེ་རྣམ་པ་དུ་བྲིས་ན་ཡང་དེ་གལ་ཆེན་པོ་བྱས། ནམ་མཁའི་མཁའ་ནི་མ་མཁའ་ལ་བྱས་ནས། ཁ་དོག་ཁ་ཆུ་ཁ་རྐྱང་ཡིན་ཙང་ཁ་དོག་དང་ཁ་ཆུ་སྦྱར་ཡོད་རེད་བ། འོ་འདུག་སེ། འདབ་ཆགས་མཁའ་ལ་འོ་སུ་ཡོད། འདབ་ཆགས་མཁའ་ཁ་ཏ་བྱ་ཁ་ཏ་དང་རེད་བ། འོ་ཀོ་བ་ཡོད་རེད་བ། འོ་དེ་འོ་སུ་ཡོད་བྱས་རེད། ཁ་ཏ་ཟེར་དུས་བསླབ་བྱ་ལ་ཁ་ཏ་ཟེར་རེད། ཞེ་ས་བྱས་ན་ཞལ་ཏ་ཟེར། དེ་ལ་འོ་སུ་མེད་པ་བྱས། བྱ་ཁ་ཏ་ཟེར་ན་འོ་སུ་ཡོད་པ་བྱས། དེ་ཚོ་ཁ་ཡི་འཇིགས་པ་མེད་པར་མཛོད་ཟེར་འདུག་བ། འོ་འདི་བྱས་ཨ་ནི་དེ་འདྲ་གལ་མེད་པ་བྱས། མང་བའི་རྣམས་ནི་ར་རྣམས་ལ། དུས་ཀྱི་རྣམ་པ་ཡང་འཇུག་མེད་བྱས་རེད། མང་པོ་བརྗོད་བྱས་བྱས་དུས་ཀྱི་རྣམ་པ་ཟེར་ན། དུས་ཀྱི་རྣམ་པ་ཚིག་གཏད་བདེ་པོ་རང་མ་ཡོད་མ་རེད། ནི་ག་རེ་རྣམ་པ་ཟེར་ན་ག་རེ་དེ་འདིར་བ་ཕྱིན། དུས་ཀྱི་རྣམ་པ་ཟེར་མ་ལབ་བྱས། འདི་འདྲ་ལབ་བྱས་ནས། རྗེས་མ་ལབ་དུས་ཙམ་ལ་ཡ། རང་བཞིན་སྣ་ཁ་རྣམ་པ་ཟེར་རང་བཞིན་འདྲ་པོ་དེ་འདྲ་ད་ག་རེ་རྣམ་ག་རེ་སྣ་ཁ་ཟེར་ས་ན་སྣ་ཁ་ག་ཚོད་ཡོད་ཟེར་ཡོད་རེད་པ། རྣམ་པ་ག་ཚོད་ཡོད་ཟེར་ཡོད་རེད་པ། དུས་ཀྱི་རྣམ་པ་ཟེར་ཙམ་ཏེ། བདེ་བ་སྐྱེ་ཁག་པོ་རེད་ཡོད་རེད་རྟགས་སྐྱོན་དང་ཤེས་སོང་། རྗེས་མ་སེམས་འགྲེལ་སུ་དུས་ཟེར་མ་ལབ་ཡིན་ན། མཚམས་སུ་དུས་ཀྱི་རྣམ་པ་ཟེར་ཙམ། དུས་ཀྱི་རྣམ་པ་ཟེར་ཙམ་མ་ད་དུས་ལ་རྣམ་པ་ཡིན་ན་ག་ཚོད་གསུམ་ཡོད་རེད། འདས་པ་མ་འོངས་ད་ལྟ་ཡོད་ཟེར་ཡོང་གི་འདུག་པ། རྣམ་དབྱེ་དུས་རྣམ་དབྱེ་གསུམ་ཟེར་ཡོད་རེད་མ་རེད། རྣམ་པ་མི་འདྲ་བ་གསུམ་ཡོད་རེད། རྣམ་པ་མི་འདྲ་བཞི་ཟེར་ཡོད་རེད། ཡིན་ནའི་དུས་ཀྱི་ཟེར་ཙམ་བལྟས་མ་བལྟས་པ་ཞོག་སོ་རང་བཞིན་རྣམ་པ་ཟེར་ན་ཁོ་རང་བཞིན་འདྲ་བོ་ག་ཚོད་ཡོད་རེད། རྣམ་པ་ག་ཚོད་ཡོད་ཟེར་ཡོད་རེད་པ། སྣ་ཁ་རུ་དེ་འདྲ་ཡིན་ན་སྟབས་བལྟས་བལྟས་པ་ཞོག་རེད། ཨ་ནི་སྣམ་བུ་ལ་ག་རེ། གཅིག་གིས་སེམས་ལ་རྣམ་པ་རྣམས་བྱས་པ། འོ་དེ་འདྲ་ཞོག་རེད་ཟེར་བྱས། ལག་པ་ལ་བསྣམས་པ་ཡིན་ན། ཕོ་སོ་རྣམ་པ་རྣམས་བྱས། མའོ་རྣམ་པ་རྣམས་གཉིས་ཀ་ཡོད་ཟེར་འགྲིག་རེད་པ། འདུག་བྱས་བྱས། ནམ་མཁའི་རྣམས་ཡིན་ན་གའོ་རྣམ་པ་རྣམས་ཡིན་ཟེར་དགོས་རེད། ད་དེ་ཡང་འོག་ཏུ། ནམ་འཕང་ཟེར་ཚིག་དེ་དེ་དོན་གྱི་དུ་འདི་ནམ་རྒྱུན་དེ་འདྲ་བེད་བཏང་བ་ནམ་རྒྱུན་ག་ནམ་འཕང་ན་མ་ནམ། འའོ་འཕང་ང་འཕང་ཁྱེད་ཚོ་དེ་དེ་ཚིག་ལ་ནམ་རྒྱུན་ག་རེ་ནམ་འཕང་ཟེར་ཞིག་ནམ་འཕང་ཟེར་ཁྱེད་ཚོ་ད་ནམ་འཕང་ཆོད་ནམ་མཁའི་འཕང་ཆོད་ཁྱེད་ཚོ། ད་ཚིག་འདི་པ་ཟེར་ལ། འཕང་སེམས་འཕང་ནི་འཕང་རྐྱང་ལ་ཟེར་འདུག་མི་འདུག་ཁོ་རང་དེ་གསུང་སྟངས་ནས་ཤ་བྱས་པ་ཡིན་ན་ཡང་འཇུག་མེད་པ་ནང་བཞིན་འདུག་གོ་ད། ཁྱེད་ཚོ། གོ་འཕང་དང་ནམ་འཕང་ཡོད་རེད་པ། དེ་ལ་ཡང་སྔོན་འཇུག་ཡོད་པ་བྱས་འཕང་སེམས་ལ་ཡང་འཇུག་སྔོན་འཇུག་མེད་ཟེར་ཙམ་པ་ལ་ཡང་འཇུག་མེད་པ་འདྲ་འདྲ་འདུག་དེ་མ་ནམ་རྒྱུན། འཕང་གོ་ཆུང་ཟེར་སྦྱོར་མ་རེད། འོ་དེ་ཡང་འཇུག་ས་བྲིས་དགོས། དེ་སོང་དེ་རྟགས་རྒྱུ་དེ་ཡོངས་གྲགས་མ་མཐུན་པ་རེད། ད་དངོས་གནས་བྱས་ན་ང་ཚོས་དེ་འདྲ་བྲིས་དགོས་ཟེར་ད། པང་པའི་པང་ནི་པང་རྐྱང་ལ། པང་པ་ཟེར་ན་ག་རེ་ཨ་མའི་པང་པ་ཡོད་རེད་པ། མགོ་དེ་ཡོད་རེད་པ། རེད་པ། ཨ་ནི་ཕངས་སེམས་ཕངས་ལ་ཡང་འཇུག་ཡོད་ཟེར། ཕངས་སེམས་ཕངས་ལ་ག་རེ། ཡང་འཇུག་ཡོད་ཟེར་ན་ཡག་པོ་རེད་ཟེར་སོང་། ཨ་མའི་པང་པ་ལ་ཨ་མའི་ཕངས་པ་ཟེར། དེ་ཕངས་ཕངས་བྱས། ཨ་ཙི་ང་ཅ་ལག་དེ་ཉོ་མ་ཐུབ་ཕངས་པོ་བྱུང་བརླག་ནས་ཕངས་པོ་བྱུང་ཟེར་གི་རེད་མ་རེད། དེ་མི་འདུག་ཕངས་ང་ཚས་ཕངས་བྱས་ཟེར་སོང་། དེ་ཡིན་དུས་ཙམ་པ་རྗེས་མ་རྣམ་པར་བྲིས་པ་ཡིན་ན། པང་པའི་པང་ནི་པང་རྐྱང་ལ། ཕངས་སེམས་ཕངས་པར་ག་རེ་ཡང་འཇུག་ཡོད་ཟེར་ཁྱེད་ཚོ། ཕངས་སེམས་སེམས་ཕངས་དེ་ལ་ག་རེ་ཡང་འཇུག་ཡོད་ཟེར། ཕངས་ང་ཚས་ཕངས་ཟེར་ཁྱེད་ཚོ། དེ་མ་གཏོགས་ད་ལྟ་དེ་ཞེ་ཆགས་བྱས་ན་ཡོངས་གྲགས་མ་མཐུན་པ་རེད་ཅི་ལ། ཡོངས་གྲགས་ཕངས་སེམས་ཕངས་ལ་ག་རེ་ཡང་འཇུག་བྲིས་ཡོད། དེ་ཡང་འཇུག་ཡོད་པ་གསལ་བ་མི་འདུག་ཨ། དེ་རྩོམ་པ་པོ་ཁོ་རང་དགོངས་པ་ཡོད་གསལ་པོ་བྱུང་བ་ག་ཟེར་ན། དེ་ལ་སྔོན་འཇུག་མེད་ཕངས་སེམས་དེ་ལ་གོ་འཕང་དང་ནམ་འཕང་ལ་ཡང་འཇུག་ཡོད་ལབ་བཞག་རེད་པ། དེ་དུས་ཡང་འཇུག་མེད་པ་ཞེ་ཆགས་ཡིན་པ་དེ་མི་ཆོག་ཁྱེད་ཚོ། འོ་དེ་ཡང་རྟགས་ཡག་པོ་ཁྱོན་ཆེ། དེ་མ་སོ་སོས་ཅིག་བརྩམས་དགོས་བྱུང་ན་ཚིག་དེ་གོ་བདེ་པོ་སྟབས་བདེ་པོ་ཤེས་སོང་། བརྩམས་ནས་ནི་མི་དེ་ཚོ་ཡག་པོ་ཡོད་མཁན་གཉིས་གསུམ་བསྟན་དགོས་རེད། བསྟན་ནས་གཞི་ནས་པར་རྒྱག་ན་བརྟན་པོ་ཆགས་རེད་ཤེས་སོང་། སུ་གང་མི་ལ་བསྟན་ན་ང་ཤེས་ཚད་མེད་པ་ཆགས་ཀྱི་རེད་བསམ་བྱས། ང་རྒྱལ་བྱས་པ་ཡིན་ན། ཨ་ནི་ཚིག་ཁྱད་མཚར་དེ་ལྷག་འགྲོ་ཤེས་སོང་། ངས་ནི་དུས་ང་རང་བརྩམས་འགྲོ་ཡིན་ནས་ཀྱི། ང་རང་དགེ་ཕྲུག་དེ་འདྲ་ཡིན་ནས་བསྟན་གྱི་ཡང་བསྐྱར་ཀློག་ཤིག་དེ་ནང་ཟློས་སྐྱོན་བཟོ་རུ་དེ་འདྲ་དང་དག་ཆ་རུ་དེ་ཚིག་མ་བདེ་བ་ཡོང་དུས་ལྟ་ཤིག་ཟེར་ཡོད་ཤེས་སོང་། ཨ་ནི་ཁོང་ཚོས་དེ་འདྲ་འདུག་ཟེར་ནས་བལྟས་བྱས་འདུག་འདུག་ཟེར་སྟོན་གྱི་ཡོད་ཤེས་སོང་། དེ་ཚོས་ཕ་ཁོ་སྟོན་པ་དེ་སྤུས་དག་པོ་སྟོན་བྱུང་འགྲིག་གོ་བ་ཤེས་སོང་། ཨ་ནི་མ་སྟོན་འགྲིག་ཡོད་མ་དེ་ཟེར་ད་དེ་ཅི་བྱས། ནམ་རྒྱུན་ནམ་འཕང་ཟེར་ནམ་འཕང་ཞེས་ལབ་མ་ད། དེ་ཅི་ད་དེ་ནམ་འཕང་འདུག་བ། ནམ་རྒྱུན་ཁ་ནམ་འཕང་ཟེར་ད་མ་ནམ་འཕང་། ད་དེ་དེ་པའི་རྩོམ་པ་པོའི་དགོངས་པ་མ་རེད་ཟེར་འགྲིག་གོ་ལ་ཁ་ནམ་དེ་ཤིག་ཡོད་མ་རེད་བ་ཤེས་སོང་། འདུག་ཟེར། འཕང་ལོ་ཟེར་ན་འཁོར་ལོ། ཨའོ་འཕང་ལོ་ཟེར་ན་འཁོར་ལོ། ཤེས་སོང་འཕང་ལོ་མ་རེད། འཕང་ལོ་ལ་ནི་འཕང་རྐྱང་ངོ་ཟེར། ད་དེའི་སྐབས་སུ་དངོས་གནས་བྱས་ན་འདིར་བྲིས་འོ་ཟེར་ད། དེ་ནི་ག་རེ་བ། སྤངས་པའི་ཕངས་ནི་ག་རེ། ཕངས་ཉམས་ལ། ཕངས་སེམས་སྤངས་པ་ཡང་འཇུག་ཡོད་སྲིད་པ། དེ་ནི་ཤི་སེམས་སེམས་དང་། གོ་འཕང་ཕངས་པོ། རེད་བ། ཨ་ཕངས་ལ། རེད་བ། ཨ་ནི་ཁ་ས། དེ་འདྲ་ཞིག་མེད་འགྲོ། འདས་པ་ལས་ཕངས་ཨ་ཕངས་སོང་ཡོད་རེད་བ། ད་ཅི་ཤ་ཤ་ད་ཅི་འགྲིག་འདུག་མི་ཤེས་ད། ཁྱེད་ཚོ་ད་འདི་འདྲ་ཞིག་ཕལ་ཆེར་འགྲིག་ས་རེད། འོ་འདི་སྒྲུབ་བྱེད་འཇུག་གུ་དེ་ཕངས་ལོང་བྱས། དུག་ལྔའི་ཉོན་མོངས་མ་རྨོངས་ལ་བྱས་རེད། ཐུན་མོང་རྨོངས་ལ་ཡང་འཇུག་མེད་ཅེས་ད་ལྟ་ཉོན་མོངས་ཀྱི་རྨོངས་ལ་ཡང་འཇུག་ས་ཡོད་པ་བྱས། དུག་ལྔ་སུ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལྔ། ཉོན་མོངས་དེ་དུག་ལྔས་སུ་བཀོད་བྱས་བ། དུག་གི་དཀའ་ངལ་ཅན་བྱས། ཐུན་མོང་རྨོངས་ལ་ཡང་འཇུག་མེད། ཐུན་མོང་རྨོངས་ཡང་འཇུག་མེད་བྱས། ད་ཡོངས་གྲགས་ཐུན་མོང་སྦྱོར་བ་ཐུན་མོང་ཐུན་གཅིག་ལ་ཡ། ཚིག་གྲོགས་མང་ཡོད་དུས་ཙམ་པ་སྔོན་འཇུག་ཡོད་གནས་མེད་དྭངས་མ་ཡིན་བྱས་པ་རེད། སྔོན་འཇུག་མེད་མཁན་མང་ཡོད་རེད། ཚིག་གྲོགས་མང་དེ་མིན་ན་ག་དུས་མ་སྔོན་འཇུག་ཡོད་རེད། མཐུན་པ་མི་མཐུན་པ་ཟེར་ཡོད་མ་རེད་བ། ཡང་ཚིག་གྲོགས་མང་དུ་ཡོད་ན་མཐུན་ན་སྔོན་འཇུག་རྒྱབ་ནས་འགྲིག་རེད། མང་འཇུག་མ་འཇམ་དྭངས་མ་ཡིན་བྱས་པ་རེད། ཡིན་ནའི་མེད་པ་དེ་མང་ཡོད་དེ་སོང་འོ་འདི་རྣམ་པ་ཚོ་ངས་ཐོས་ཅིག་བྱས། དྲི་མ་མནམ་པ་མ་མནམ་སྟེ། ཕྱག་ན་བསྣམས་པ་ས་མནམ་མོ་ཟེར་འདི་ཏག་ཏག་རང་འགྲོ་ཡ་ཁག་པོ་ཡོད་རེད། དྲི་མ་མནམ་པ་ལ་གཉིས་ཀ་བེད་སྤྱོད་བཏང་གི་ཡོད་རེད། དྲི་མ་མནམ་པ་སྦྱོར་བ་མ་འོ་མནམ་མ་མནམ་བྱ་མནམ་བྱེད་མནམ་སྣོམས་ཤིག་ཟེར་ཅིག་བྱས། བ་འོ་ས་མནམ་ད་མནམ་མ་སྣོམ་བྱ། བ་འོ་ས་མནམ་སྣོམ་བྱ་ས་སྣོམ་བྱེད་སྣོམས་ཤིག་གཉིས་ཀ་ཅིག་ཡོད། དོན་དྲི་མ་མནམ་པ་ས་མགོ་དེ་ག་ལ་མང་ང་ཅིག་ཡོད། ཤེས་སོང་། ལག་པར་ཁྱེར་བར་བསྣམས་པ་ཟེར་བ་འདི་ལ་མ་འོངས་པ་དང་འདས་པ་ལ་སྔོན་འཇུག་དབྱངས་མེད་པ་བྱས། དྲི་མ་མནམ་པ་ཡིན་ན་དུས་གསུམ་སྐུ་ཚེ་གང་ག་ལ་ཨོ་ཁྲིད་ཀྱི་རེད་ཕ་བྱས། དེ་ཚོ་དྲི་མ་མནམ་པ་སྣོམ་བྱ་སྣོམ་བྱེད་སྣོམ་སྣོམ་བྱས། དུས་གསུམ་བྱེ་བྲག་ཡོད་པའི་གཅིག་པ་བྱས། ལག་པར་ཁྱེར་བ་ལ་བསྣམ་བྱ་སྣོམ་བྱེད་བསྣམ་ཞེས་བྱས། དེ་ནས་དུས་གསུམ་ཡོད་མི་ཁ་ཤས་ཤིག་ལ་སྙམ་པ་ཚོ་དྲི་མ་དང་ལག་ཏུ་བསྣམས་པ་ལ་ག་རེ། དྲི་མ་དང་ལག་ཏུ་བསྣམ་བྱ་སྣོམ་བྱེད་བསྣམ་སྣོམ་ཞེས་བྱས། དྲི་མ་མནམ་པ་དེ་ལས་མ་འོངས་པ་དང་འདས་པ་ལ་ག་རེ། དབྱངས་མ་རིག་དེ་ཡོད་རེད་ཤེས་སོང་། འོ་ཐུགས་ཟེར་དུས་དེ་གཅིག་བསྟུན་དང་ཤེས་སོང་། དེ་དཔེ་དེ་ཁ་ཁ་ཏག་ཏག་འགྲོ་མ་རེད་གསུངས་པ་རེད་ད། ཡོངས་གྲགས་དྲི་མ་མནམ་པ་ལ་མ་འོ་མནམ་པ་ལས་དེ་མང་ང་བྲིས་རེད། ས་མགོ་ས་ན་བསྣམས་པ་མང་ང་བྲིས་རེད་ཤེས་སོང་། བ་འོ་ས་ན་སྣོམ་བྱ་སྣོམ་བྱེད་སྣོམས་ཟེར་བ་འདི་རྟགས་ཅིག་ཀྱང་ཡོངས་གྲགས་དྲི་མནམ་པ་འདི་ལ་མ་འོ་མནམ་མ་འོ་མནམ་མ་མནམ་ལས། ཨ་ནི་བ་འོ་ས་ན་བསྣམས་དེ་མང་ང་བྲིས་རེད། བསྣམ་བྱ་སྣོམ་བྱེད་བསྣམ་སྣོམས་ཤིག་ཕ་བྱས་དུས་གསུམ་སྐུ་ཚེ་གང་ནར་བྲིས་རེད། དྲི་མ་མནམ་པ་དེ་ལག་པ་ཁྱེར་བས་ན་མ་འོངས་པ་དེ་སྔོན་འཇུག་བྱེད། འོ་དེ་དེ་རྟགས་སྐྱོང་བ་དེ་སོང་། འོ་འདུག་སེ་བྱས་ཏེ། ཨ་ནི་ནམ་མཁའི་གནམ་ནི་ག་གནམ་ལ་བྱས་རེད། ནམ་མཁའ་ཡོད་རོ། ཁྱེད་ངས་འདེམས་རྒྱུ་ཟེར་གོ་རེད། ད་ང་རྗེས་མ་བྲིས་པ་ཡིན་ན་ཟེར་བ་རེད། ཡང་དེ་ཡར་སྐྱེ་གི་རེད་ཟེར། དེ་ཡར་ག་བ་སྐྱེ་བ་ཟེར་མདུན་ལ་སྲིད་ད་115ལ། དེ་ནི་གར་ཐོན་སོང་། མ་འོངས་པའི་གནམ་ནི་ར་གནམ་ལ། དུས་ཀྱི་རྣམ་པ་ཡང་འཇུག་མེད་ཟེར་མི་འདུག་འོ་དེ་ལས་མ་གི་མཉམ་དུ་བཏང་ཤེས་སོང་། ཨ་ནི་མ་གི་འོ་དེ་གར་ཚོ་ཟིན་དྲི་མ་མནམ་པ་མ་མནམ་སྟེ། ཕྱག་ན་བསྣམས་པ། བ་ས་མནམ་མོ། ནམ་མཁའི་གནམ་ནི་ག་གནམ་ལ་ཟེར་མི་འདུག་གོས་ཀྱི་སྣམ་བུ་ས་སྣམ་དོ། འོ་དེ་གས་མཉམ་དུ་བཏང་དགོས་རེད་ཟེར་བ། ཏག་ཏག་འདུག་བ། ད་འདྲ་པོ་ཡོད་རེད་མ་རེད། དེ་མཉམ་དུ་བཏང་དགོས་པ་རེད། དེ་ན་ཡང་པ་ར་དེ་ཚིག་ག་རེ་སླེབས་སོང་། ཕངས་སེམས་ཕངས་ནི་ཕངས་རྐྱང་ལ། ཨ་ནི་གནམ་འཕང་འཕང་ལོ་ཨ་འཕང་ངོ་ཟེར་སླེབས་སོང་། འོ་དེ་མང་པོ་ཚིག་ཁ་ཤས་སླེབས་སོང་། ནམ་དེ་གས་མཉམ་དུ་འགྲོ་དགོས་རེད། ཁ་སང་གང་དེ་བ་ཐོན་སོང་བ། དེ་རྟགས་རྒྱག་གི་རྒྱག་གི་བྱེད། ཡང་མིན་ན་གང་གི་གནམ་དེ་མའོ་ཅི། ཡང་མིན་དེ་གནམ་དེ་ག་རེ་ཡ་ཅི། དེ་མཉམ་དུ་དགོས་ཟེར་སོང་། དེ་ཞུ་པ་ར་ཚིག་འདི་ཅེས་བྱ་བ་དེ་ལྟས་ཚུལ་དེ་བདེ་བར་འཇོག་མ་རེད་འདི་བྱས། འོ་ཅིག་བརྩམས་ཆོས་བརྩམས་པ་ཡང་གོ་རིམ་དེ་ལྟས་སུ་ཁོ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞིག་ཆགས་དགོས་སོང་། ད་དེ་ནས་ཡང་ཁོང་པའི་སྙིང་ནི་ས་སྙིང་སྟེ། རྒས་ནས་སེར་བ་ར་སྙིང་ངོ་། ཞེས་པ་རེད། ཁོག་པ་སྙིང་ངའི་སྙིང་དང་འདྲ་བ་ཟེར་བ། འོ་དེ་སེ་འོ་ཅག་དགེ་འདུན་ཆོས་འཕེལ་གྱི་དེ་ག་རེ་དེབ་དེ། རྒྱ་གར་གྱི་གནས་ཡིག་དེ་ན་ག་རེ། འོ་ཅག་ནང་པ་སངས་རྒྱས་སྙིང་དང་འདྲ་བ་རྡོ་རྗེ་གདན་ཟེར་འདུག་བ། འོ་འདི་བཟོ་རོགས་བྱས་པས། བྱས་ཨ་ནི། རྒས་ནས་སེར་བ་རྙིང་པ་ཟེར་ར་སྙིང་རྙིང་པ་བྱས། དེ་གས་གས་མེད་པ་བྱས། ང་ཚོ་བོད་དེ་བ་ཡིན་ན་ཚོང་པ་དེ་འདྲས། ཚོང་པ་ཆེན་པོ་དེ་འདྲས་ད། མི་ཚང་དེ་ཆེན་པོ་དེ་འདྲས་སྐུ་དྲག་རང་མེད་པ་བྱས། དཀྱུས་མ་ཡང་མེད་པ་བྱས། འོ་དེ་འདྲས་སྐྱེ་དམན་དེ་སྙིང་ལ། སྙིང་ལ་སྙིང་ལ་ཟེར། རྗེས་མ་ཁོ་ང་དེ་ཚང་སྙིང་ལ་སྙིང་ལ་སྙིང་ལ་ག་བ་ཞུས་ན་བ་ཟེར་ཟེར། ཅོ་ཅོ་སྙིང་ལ་ཕ་ཕིག་འདུག་ཨ་ས་ཅེ་ཅེ་ཅེ། ཉམས་མྱོང་སྙིང་ལ་ཕིག་འདུག་ཨ་ས་ཅེ་ཅེ། དེ་ཚོ་མཚམས་མཚམས་ཚོང་ཁང་ཆེན་པོ་རབ་དེ་འདྲ་སྐྱེ་དམན་རབ་དེ་འདྲ་ད། ཕ་གིའི་ཚོང་པ་ཆེན་པོ་དེ་སྐྱེ་དམན་རབ་དེ་མི་ཚང་ཆེན་པོ་སྙིང་ལ་མ་ལབ་ནས་ཁོང་ཁྲོ་ཟ་ཅེ། ཨ་ཅག་ཟེར་ཏེ་ཁོང་ཁྲོ་ཟ་ཅེ་ཅེ་ཅེ། སྙིང་ལ་ལ་མ་ཞུ་མདོག་མདོག་རེད་ཅེ་ཅེ་ཅེ་སོང་། དེ་རུ་ཅེ་ཅེ། ཡང་ལྕམ་སྐུ་ཞབས་ཡིན་གྱི་དེ་ཚོ་ལ་སྙིང་ལ་ལབ་ཅེ། ང་སྙིང་ལ་མ་ད་ལྕམ་སྐུ་ཞབས་རེད་ད། ང་སྐུ་དྲག་རེད་ད་ཅེ་ཅེ། ཡང་དེ་དེ་དུས་མེད་མདོག་མདོག་རེད་ཅེ་ཅེ་ཅེ་སོང་། ཡང་དེ་རུ་ཅེ་ཡ། ཁོ་རང་ཡང་གྲ་མར་ཞིག་ཡོད་རེད། ཁ་ནི་ཁ་མི་དགོས་མིང་ཟེར་དགའ་བོ་ཞིག་རེད་པ། དེ་སོང་ཁ་ཅེ་ཅེ། འོ་འདུག་ཟེར་ན། དེ་འདྲ་ཡོད་རེད། ལྟ་སྟངས་བྱས། ནི་ཡ། འདི་བྱེད་པ་བྱས། ངན་པའི་བླ་ནི་ག་ལ་ཡིན། རི་དྭགས་བླ་བའང་དེ་དང་འདྲ། ཨོ་དེ་རེད། རྔན་པ་སྤྲད་རེད་བ། གླ་སྤྲད་གླ་སྤྲད་ཟེར་བ། ད་གླ་དེ་བདག་གླ་ཟེར་ཕར་སྤྲད། དེ་ཤ་དུད་འགྲོ་དེ་དེ་གླ་ཕ་ག་ཁལ་བཀལ་གླ་སྤྲད་རེད་གླ་བྱས། རི་དྭགས་གླ་ཟེར་བ་དེ་ཡང་དེ་དང་འདྲ་ཆེ་རེད། གླ་བ་དེ་རྒྱ་གར་དུ་ཤ་བའི་རིགས་ཤ་འདོད་བྱུང་བ། ད་ང་ཚོ་ག་རེ། བྱེད་ཀྱང་གླ་ཟེར་རེད་བ། བྱེད་ཀྱང་འོས་ཀྱི་གླ་དེ་ག་རེ་ཕ་གླ་དང་གླ་བྱས། གླ་པོ་འདུག་གླ་དེ་ས་གླ་དང་གླ་བྱས་རེད་བ། འོ་དེ་རེད་བྱས། ཨ་ནི་དེ་ནས་ཡ། འདི་རུ་བྱས་ན། ལུས་ཀྱི་གླ་ཤ་ཟེར་ན་ཨ་ནི་བོ་ར་དང་གླ་གོ་ཡ་བྱས་བ། ད་དེ་འདྲ་ཞིག་གོ་ཡོད་པ་བྱས། ད་འདི་ཨ་ནི་མོ་བ་བྱས། ད་དེ་འདི་བྱས། སྲོག་ཆགས་ཉ་ནི་ཉ་རྐྱང་ན་རྐང་པའི་ཉ་ལ་འོ་ཟུར་ཡོད་བྱས་རེད། ཆུའི་ནང་ཡོད་པའི་ཉ་ཡོད་རེད་བ། འོ་དེ་ཕིཤ་ཟེར་བ། འོ་འདི་འདྲ་པོ་བྱས་ན་ཉ་རྐྱང་བྱས། ཨ་ནི་རྐང་པའི་ཉ་ཟེར་རྒྱབ་ལོགས་དེ་རྐང་པ་མ་གི་ཉ་རིས་བདུན་དུ་ངར་དུང་བྱས་བདུན་རྒྱབ་ལོགས་ཉ་རིས་འདུག་བ། འོ་འདི་ལ་ཡ་ཨ་ནི་ག་རེ་ཟེར་རེད། མདུན་ཕྱོགས་སྦྱོར་བ། མདུན་ཕྱོགས་དེ་ལ་མིང་ངོ་མ་དེ་དཔེ་ཆ་འདིར་ཐུང་བ་རྗེ་ངར། ད་ཆ་ད་ཇ་དྲང་རྗེ་ངར་ངར་རྐང་པ་འདི། འདི་ཡོད་པ། འོ་འདི། འོ་འདི། འདིའི་ཕྱོགས་དེ་ལ་ག་རེ། རྗེ་ངར་བྱས། འདིའི་རྒྱབ་ལོགས་དེ་ལ་ག་རེ། ཉ་ཟེར་བྱས། ཁོ་ལི་ལི་ཉ་འདྲ་བོ་འཇོག་མེད་འགྲོ། འོ་སུ་རུ་བྱས་བྱས། འོ་འདི་ལ་གོ་རེད་ཁྱེད་ཚོ། འདི་ག་གདོང་རྒྱག་བྲིས་ན་མི་ངུ་ཤུགས་ཡོད་ཟེར་ཆོག་རེད་ཁོ་ཁྱེད་ཚོ། ནག་པོར་འཇུག་གི་ཡོད་ཟེར་བ། འོ་འདུག་ཟེར་འདི་རྣམ་པ་ཚོ་ཡ་མཁྱེན་ཡ་ཅིག་བྱས། ད་དེ་ནས་ཡ་གླ་མེད་གླ་མ་བ་གླ་དེའི་ཆེད་རེད། ཁྲེལ་མེད་གླ་ལ། ལས་གླ་ས་གླ་ལ། བ་འོ་ར་གླ་རྐང་པའི་གླའོ། འོ་ད་ཡང་རྣམ་པ་སི་ལ། དེ་འདི་སྐད་གང་མཉམ་དུ་བཏང་བར་ད། སི་ལ། དེ་ལ་ཡང་དེ་པ་ར་ཤི་ཐུམ་ཆུད་དོ། རྣམ་པ་རྗེས་མ་འདི་ལ་གང་དེ་མཉམ་དུ་བཏང་ག་ཏོ། རྔན་པའི་གླ་ནི་བ་གླ་ཡིན། རི་དྭགས་གླ་བའང་དེ་དང་འདྲ་གསུངས་འདུག་དེ་མཉམ་དུ་འོ་དེ་ཡར་བཏང་། དེ་སོང་། གླ་མེད་གླ་མ་བ་གླ་དེ། ཁྲེལ་མེད་ལས་གླ། ས་གླ་ལ། བ་འོ་ར་གླ་རྐང་པའི་གླའོ་གསུངས་འདུག་དེ་ཡར་བཏང་བ་ཡར་པ་ར་དེ་ཚིག་གཞན་པ་ཆུད་དོ། ཉ་དུ་ཆུད་དོ། དེ་སོང་། དེ་འདྲ་མ་ཡིན་པ་བྱས། འོ་རྗེས་མ་སོ་སོ་བརྩམས་དུས་ཙམ་པ་ལ་དེ་ཞེ་ཆ་ཅན་བརྩམས་ནས་ཁོ་རང་ལ་གོ་རིམ་སྤྲོ་ཡ་དེ་སོང་། བྱིས་པས་དེ་ལྔ་དྲུག་བདུན་ལ་བཞག་དེ་སོང་། ཨ་ནི་གོ་རིམ་དེ་ཡག་པོ་བཟོས། དུས་ན་རྗེས་མ་རྣམ་པ་ཚོ་གོ་རིམ་བཟོ་དུས་ཙམ་ལ་ཀ་ཁ་ག་ག་ང་ཡོད་རེད་པ། དེའི་གོ་རིམ་བཟོས་ན་དག་ཆ་ཚད་བསྡད་འདུག་ད་དེ་ཚོ་ལ་ང་ཚོ་བྱིས་པས་དེ་ཕ་ཆ་ཀ་ཁ་ག་ང་གོ་རིམ་བཞག་འགྲིག་ཡོད་མ་རེད། ལམ་སང་ཧོབ་ཏེ་ཀ་གོ་དག་ཆ་ག་ཡིན་ན་བསམ། ད་ག་གཉེར་ར་མ་བྱེད་བྱས་སོང་། ཀ་ནས་ཨ་བར་གོ་རིམ་སྦྱོར་བ་དེ་བཤད་དུས་ན་ནི་ཁོ་རང་ཚིག་དང་པོ་དེ་ག་རེ་ཡོད་པ་དེ་ནི་ཐེག་གི་བ་སྟབས་བདེ་པོ་འདུག་རྗེས་མ་རྣམ་པ་བྱིས་པས་དེ་ཡི་བཟོས་བཟོས་ན་ད་ཁྱེད་བུ་དང་བུ་མོ་ད་ལྟ་བྲིས་ཤར་འགྲིག་གི་རེད། ད་ལྟ་དེ་ཨེག་ཙི་ལེ་འགྲོ་ཡོད་པ་ཤེས་སོང་། ཡག་ག་གུང་སེང་གི་ཚུར་དེ་འདྲའི་བྲིས་ལ་བྱིས་པས་དེ་ལྔ་དྲུག་ཅིག་ཕར་བཟོས་བཞག་ཡག་པོ་བྲིས་བྱས་གོ་རིམ་བཟོས། ཁོ་རྗེས་མ་སོ་སོ་དཔེ་ཆ་བརྩམས་པའི་ཉམས་མྱོང་བཅས་བྱས་དག་ཆ་ལས་ཕན་ཡག་པོ་ཡོང་གི་རེད། ཅིག་འགྲོ་དོན་ཞིབ་ཡོང་བ་ཁ་ཤས་སྨོན་ལམ་ཡག་པོ་རྒྱབ་སྐོར་བཟང་པོ་ཁྱེད་ད་ཤེས་སོང་། འོ་འདུག་སེ་བྱས། ཡ་འོ་འདུག་སེ་བྱས། ད་དེ་ནས་ཡར་དེ་འགྲིག་པ་བྱས། དྲོད་ཀྱི་གླང་ནི་ར་གླང་ཡིན། གླང་པོ་ཆེ་ནི་ག་ལང་སྟེ། གླང་དོར་གླང་ནི་བ་ལང་ངོ་། ཞེས་རེད། འོ་ད། དྲོད་ལ་རླངས་པ་ཐོན་དགོས་པ། འོ་དེ་བ་ལང་ར་དང་གླང་གླང་བྱས། ཨ་ནི་དངོས་གནས་བྱས་ན་ད། འདི་འདི་བྱས། གླང་བུའི་གླང་ནི་ག་ལང་བྱས། བླང་བྱ་དོར་བྱ་ཟེར་བ་འདི་མ་འོངས་པ་ཡིན་ད་བླང་དོར་ཟེར་ན་བྱས། ད་དེ་ནས་འདི་རུ་བྱས། སྤྱོད་པ་རྩུབ་པོ་གླང་པོ་བོ་རེ་གླང་པོ་གླང་བུའི་སྤྱོད་པ། སྤྱོད་པ་རྩུབ་པོ། ཞེས་སོང་། ད་འདི་རུ་བརྗོད་ན། ཨ་ནི་ག་རེ། གླང་བུའི་སྤྱོད་པ། གླང་པོ་ག་རེ། བ་ར་གླང་ཟེར་བ་ཞིག་དེ་ནི་ཡག་པོ་མེད་འགྲོ། ཞེས་སོང་། དེ་འདྲ་ཞིག་དགོས་ཀྱི་ཡོད་རེད། སྤྱོད་པ་གླང་པོ་ཟེར་ན་སྤྱོད་པ་རྩུབ་པོ། བ། དེ་གླང་ཁ་ཤས་ཤིག་ད་ཐོན་འདུག་བ། སྤྱོད་པ་རྩུབ་པོ་ལ་གླང་བུའི་སྤྱོད་པ་ཟེར་བྱས་བྱས་ཞེས་སོང་། འདི་རུ་བརྗོད་རེད། ཁྱབ་ཚེ་ཚིག་རྩུབ་པོ་ལ་གླང་བུའི་ཚིག་ཟེར་བེད་སྤྱོད་གཏང་གི་ཡོད་རེད། ཞེས་སོང་། འདི་རྩུབ་བྱས། སྤྱོད་པའི་རྟེའུ་རྟ་རྟེ་ལ་ཟེར། རྟེའུ་ཟེར་ན་སྟ་རེ་ཆུང་ཆུང་། རྟ་ཡི་རྟེའུ་ར་རྟེའུ་ཟེར་རེད། དེ་འགྲིག་འདུག་བ། ཁྱད་མི་འདུག་ད། ཨ་ནི། གྲལ་ལ་བསྒྲིགས་པ་གྲལ་གྲལ་ཡིན། གྲལ་དོར་གྲལ་བ། གྲལ་དོར་ཟེར་ན། རལ་སོང་། དར་དང་གྲལ་ལ་གྲལ་ཟེར་ན་འདི་ག་རེ། རྐང་བཙུགས་ནས་ཕར་ཁ་ཁ་བཟོས་པ། དེ་མིང་གཞི་ད་ཟེར་ན་རལ་བ་ཡིན་པ། ད་དང་བ་དང་། ག་ར་ད་དང་ས་ར་ད་མིང་གཞི་ཕྱེ་ནས་ར་ད་མི་ཆགས་ཡོད་པ། འོ་དེ་ཟེར་བ་རེད། རལ་སོང་བ་ད་ནི་རྡོལ་སོང་བ། ད་དེ་ཟེར་ནས་རྡོལ་ཤག་ཟེར་བ་བ། བྲལ་བ་བ་བྲལ་ལ་བྱེད་རེད། སོ་སོར་བྱེད་པ་བ་བྲལ་ལོ་ཟེར། ཁ་ཁ་བྱ་བ་བ་བྲལ་བྱེད། ཡ་གི་དཔེ་གྲལ་འགྲིག་པ་གྲལ་དེ་ག་འདི་གྲལ་ལ་བྱེད་བྱེད། ད་འདི་འགྲིག་འདུག་བ། ཁྱད་མི་འདུག་ཁོག་པའི་གྲོད་པ་ག་གྲོད་ཡིན། ཚ་བའི་དྲོད་ནི་ད་དྲོད་ལ། དགའ་དྲོད་གྲོད་པ་བ་དྲོད་དོ་བྱས། ཁོག་པ་དང་གྲོད་པ་ཡོད་རོགས་ང་གཙོ་བོ་དུ་དེ། ཨ་ནི་ད་ག་ཅི་བྱས། ཚ་བ་ལ་དྲོད་ཆེན་པོ་འདུག་ཟེར་ནི་མིང་ལས་ད་ཆུང་ཆུང་རྒྱག་ཡ་བ། ཅི་བྱས། ཨ་ནི་དགའ་དགའ་དྲོད་དྲོད་ཅན་ལས་ཞུ་ཁོ་ལ་ཡ། ཅ་ལག་ཐོབ་ཡིན་ས་རེད་ད། ཁོ་ལ་ལོ་ཊི་རི་སྒོར་མོ་འབུམ་གཅིག་ཐོབ་ཡིན་ས་རེད་ད། དགའ་དགའ་དྲོད་དྲོད་ཡོང་གི་འདུག་ཟེར་བ་ཅི་སོང་། འོ་དེ་འདྲ་རུ་བྱས་བྱས། འོ་དེ་རུ་བྱས་དེ་བྱས། ད་གཞན་དག་གེ་གེ་ཡོད་མ་རེད་བ། སོ་ག་སོ་པ་སོ་རྐྱང་ལ། བསོད་ནམས་གསོག་ཡང་དེ་དང་འདྲ་བོ་བྱས་རེད། ང་ཚོ་ནམ་རྒྱུན་དུས་ཚོད་སོས་ཀ་ཟེར་གྱི་ཡོད་རེད་པ། ས་ནར་སོ་ས་སོས་ཀ་དྲན་གྱི་ཅིག་ཡོད་རེད། ས་ནར་སོ་ག་དྲན་གྱི་ཅིག་གཉིས་ཡོད་རེད། དེ་ནས་ས་ནར་སོ་ཁ་ཡི་ཚིག་གོ། ཡོད་རེད་དེ། དེའི་ཁ་ཤས་ན་སོས་ཀ་དེ་ས་ཡང་འཇུག་མ་བྲིས་ཟེར་ཡོད་རེད། དེ་ང་ཚོའི་ལེའུ་གསུམ་པ་ལ་ཡོང་བའི་དེ་གཞན་པ་ལ་ཡོད་རེད། ས་ནར་སོ་ཁ་དུས་ཚོད་སོས་ཀ་བྲིས། ས་ནར་སོ་ག་བྲིས། སུ་ས་སོས་ཀ་མ་བྲིས་ཟེར་ཡོད་རེད། བྲིས་རིགས་དེ་མང་པོ་བྲིས་ཀྱི་རེད། དེ་སོང་། འདི་གཅིག་བྱས། ཨ་ནི་སྤྱིར་བཏང་སོ་ཀ་སུ་ད་འདི་རེད་ཅི་ད། ས་མཚམས་ལ་དམག་མི་དེ་འདྲས་འདུག་ཕ་ཕ་ནས་དགྲ་རུ་ཡོང་གི་འདུག་མི་འགྲོ་འདུག་འདུག་ལྟ་ཡ་ས་ཞོར་བ། འོ་དེ་འདྲས་སོ་ཀ་ཟེར། དེ་འདྲས་ཨི་ཁུང་དུ་ཁང་པ་ཆུང་ཆུང་ཞིག་ཨི་ཁུང་ལྟ་ཡ་སུ་ཁུང་ཟེར་བ། ཨ་ནི་དེ་འདྲས་ཅི་སོ་ཟེར་ན་ག་རེ། ཕ་མི་གར་བྱེད་འདུག་མོ་ནི་ག་རེ་གཏམ་གཏམ་པོ་ཉུལ་དེ་མིན་ད་སོ་པའི་ལས་ཁུངས་ཟེར་བ། འོ་དེ་ཟེར་ཕྱིན་ཡོང་བ་རེད། སོ་པའི་ལས་ཁུངས་ཟེར། ཨ་ནི་སོ་པ་ཟེར་བ། སོ་པའི་ལས་ཁུངས་ཟེར་ང་ཚོ་སེ་འདྲི་ཡོད་རེད་པ། འོ་དེ་འདྲས་ཟེར་རྐུབ་བཀྱག་འོ་དེ་ཟེར་སོ་རྐྱང་ལ་ཟེར། སོ་ནམ་ཟེར་ཙམ་པ་ལ་ནམ་ཟེར་ན་དུས་རབས་བྱས། སོ་ཟེར་ན་ཞིང་པ་ཚོ་ཚོ་གི་དུས་ཚོད་ལ་དུས་ཚོད་བྱས་པ། ད་ཆར་པ་རྒྱག་གི་འདུག་འདུག་བལྟས་བྱས། དེ་ལ་བལྟས་ན་ཆར་པ་རྒྱག་སོང་ཞིང་ཁ་བཏབ་བཏབ་གི་ཡོད་རེད། མ་རྒྱབ་བཏབ་གི་ཡོད་མ་རེད་པ། ད་དགུན་ཁ་སླེབས་ཤག་ཟེར་ན་ལུད་བསག་ཡ་རེ་དགོས་འདུག་དཔྱིད་ཁ་སླེབས་ཤག་ཟེར་རྨོས་རྒྱག་ཡ་དགོས་འདུག་དབྱར་ཁ་སླེབས་ཤག་ཟེར་ཞིང་ཁའི་དཀྱིལ་ལ་ཡ་རྩྭ་གཏོར་ཡ་དགོས་འདུག་སྟོན་ཁ་སླེབས་ཤག་ཟེར་རྔ་ཡ་འཛུགས་འཛུགས་དགོས་རེད་པ། དུས་ཚོད་ཏིག་ཏིག་ཏིག་བྱེད་དགོས་རེད་པ། བྱས་ཙང་སོ་ནམ་པ་ཟེར་ཕྱིན་རེད་པ། དེ་དང་འདྲ་བོ་བྱས་ཏེ་ཨ་ནི་ཁ་ཡི་སོ་ཡི་ད་ག་རང་རེད་པ། ཚུན་ཆད། ད་ག་ནས། ད་སྤུ་གུ་གསོ་ཡ་དེ་ག་བ་ཟེར་ན་གསོ་བྱས། ངལ་གསོ་ནི་བ་བ་ཟེར་ན་གསོ་དགོས་ཀྱི་ཡོད་རེད་པ། དེ་བྱས། ཚུན་ཆད་དེ་ནི་ག་དྲི་ཡི། སྣ་ཡི་ཡུལ་ནི་ད་དྲི་ལ་བྱས་པ་རེད། གཏམ་སོགས་དྲི་མ་དེ་འདྲ་བྱས། ཚུན་ཆད་དྲི་འཁྱུད་པ་བྱས། ཨ་ནི། དྲི་མ་སྣོམ་པ་བྱས། གཟུགས་སྒྲ་དྲི་རོ་བྱ་བྱས། ཨ་ནི་སྐད་ཆ་དྲིས་པ་ཡང་ད་ག་རང་བྱས། ཉུང་དུ་སོང་བ། འའོ་བར་དང་སྦྲགས་པའི་དྲི། མ་འོངས་པ་དང་ད་ལྟ་བ། བར་དང་དྲི། འདས་པ། རང་བཞིན་ཉུང་ཆེ་བ། ཆེན་མོ་བྱས་ན། ད་བར་དང་དྲི་བྱ། འའོ་བར་དང་སྦྲགས་པའི་དྲི་བྱེད། ད་ལྟ་བ་གཉིས་བྲི་བ་རེད། འའོ་བར་དང་སྦྲགས་པའི་དྲི་དང་དྲི་བྱེད་ཀྱི་འའོ་བར་དང་སྦྲགས་པའི་དྲི་གཉིས་བྲི་བ་རེད། འདས་པ་བར་དང་སྦྲགས་པའི་དྲི། སྐུལ་ཚིག་ལ་བར་དྲི་དང་དྲི། དྲི་བྱ། དྲི་བྱེད་དྲི། དྲི་བྱའམ་དྲི་བྱ། དྲི་བྱེད་དྲི་དྲི་ཞེས་བྱས། ཆེན་མོ་འདས་པ་མ་འདྲེན་དྲི་དྲི་དྲི་ཞེས་བྱས། རེད་བ། ཡི་གེ་བྲིས་པ་དེ་ཡི་གེ་བྲིས་པའི་མ་འོངས་པ་རེད། བྲི་བྱ། འོ་བ་རེད། དྲི་བྱེད་དྲི་དྲི་ཞེས་སོང་། དེ་རེད། ག་དང་། བ་དང་ད་ཡོད་རེད་བ། བ་དང་ད། བ་དང་ད་དེ་འདི་ལས། ད་ལྟ་བ་གཅིག་པུ་ལ་འགོ་ཡོད་ཐུབ། འདས་པ་དང་། མ་འོངས་པ་སྐུལ་ཚིག་གིས་མ་གཏོགས་པ། དཔེར་ན་ཡི་གེ་བྲིས་པ་ནི་བྲི་བྱ་དྲི་བྱེད་དྲི་དྲི་ཞིག་ཟེར་རོ། རེད་བ། སྐད་ཆ་དྲིས་པ་ནི་དྲི་བྱ་དྲི་བྱེད་དྲི་དྲི་ཞིག་ཟེར་རོ། བླང་བྱ་དོར་བྱ་དོར་བྱ་འདོར་བྱེད་དོར་དོར་ཞིག་ཟེར་རོ། རེད་བ། འོ་དེ་འདྲ་ཡོང་དགོས་རེད། བོར་བྱ་བོར་བྱེད་བོར་བོར་ཞིག་ཟེར་རོ། ད་དེ་འདྲ་ཡོང་དགོས་རེད། དེ་ཡང་རིགས་འགྲེ་བཏང་ས་དེ། བར་དང་ཕྲ་དང་ག་རེ། མཐར་དང་ཕྲ་གཉིས་མ་གཏོགས་གཞན་དག་ལ་མེད་པ་བྱས་དེ་སོང་། འོ་དེ་འདྲ་བརྗོད་རེད། ཡི་གེ་བྲིས་དུས་ཙམ་པ་ལ་མ་འོངས་པ་རེད། བར་དང་ཕྲ་བྲིས་ཏེ། རང་བཞིན་ཉུང་བྱས་པའི་འདས་པ་རེད། དེ་སོང་འདུག་བྱས། ཡང་ང་ཚོ་ཡི་གེ་བྲིས་པ་ལ་གཉིས་ཀ་བེད་གཏོང་དགོས། མཐར་དང་ཕྲ་གི་ཡི་གེ་བྲིས་པ་ལ་བེད་གཏོང་དགོས་རེད་དེ། སྐད་ཆ་བྲིས་པ་བེད་གཏོང་དགོས་རེད། བར་དང་ཕྲ་གི་ཡི་གེ་བྲིས་པ་རང་ལ་ཁོ་རི་མོ་བྲིས་པ་ནི་བྲིས་དགོས་རེད་བ། བར་དང་ཕྲ་གི་བྲིས་ཟིན་གྱི་དེ་མིང་གཞི་ཕྱི་ན་ར་གི་རེ་ཞིག་བྲིས་དགོས་རེད། རི་མོ་ཟིན་བྲིས་བྱེད་དགོས་ཡོད་ཙང་དེ་སོང་། བར་དུ་གྲང་ས་དང་། བར་དུ་གྲང་གྲང་ས་གྲང་ས། ས་ག་བཏགས་སྒར་སྒར། བར་དུ་དེ་ཕྲུ་མ། དེ་གཉིས་མིང་རྣམ་གྲངས་རེད། གྲང་ས་སྒར་ཕྲུ་མ། ས་ཆ་དེ་ལ་ཕྲུ་མ་ལྟ་བུ་རེད། སྒར་ལྟ་བུ་རེད། གྲང་ས་ལྟ་བུ་རེད་ཟེར་བསྡད་ས་བཟོས་བཞག་པ་ཅིག་དེ་སོང་། དེ་བཙན་པོའི་བསྡད་སའི་བཙན་པོའི་ཕོ་དང་། གྲང་སའི་གྲང་དེ་བླ། ག་རེ། ཕོ་བྲང་ཟེར་བྱས། བླ་མའི་བླ་དང་། གྲང་སའི་གྲང་དེ་བླ་བྲང་ཟེར་རེད་བ། ཨོ་དེ་བྱས་ཨ་ནི་ཕོ་བྲང་བྱས། ལུས་ཀྱི་གྲང་ས་བྲང་ཁོག་བྱས། བྲང་ཁོག་བྱས། ད་དེ་ཡང་མ་ཁྱད་མེད་པ་བྱས། དེ་ནས་ཡང་གྲོགས་དང་འགྲོགས་པ་ག་འགྲོགས་དེ་ཟེར། གྲོགས་པོ་མཉམ་དུ་འགྲོགས་པ་ཟེར་བ། འོ་དེ་ལ་འའོ་སྔོན་འཇུག་ཡོད་པ་འགྲོགས་ཟེར་དེ་ལ། སྐྲག་ནས་བྲོས་པ་ད་འགྲོགས་གོ་ཟེར། སྐྲག་ནས་བྲོས་པ་ཟེར་ན། དེ་ཟེར་བ་རེད། བྱེད་པ་པོ་ཤི་ན་ངོ་དེ་བས་དཀྲོགས་པ། ད་འོ་དཀར་དང་སྐྲག་ནས་འགྲོགས་པ་དཀྲོགས། མ་འོངས་པ་དང་ད་ལྟར་བྱས། ཡང་འཇུག་ས་ཡི་འདས་པ་ཀུན་ཏུ་དཀྲོག་བྱ་དཀྲོག་དཀྲོག་དཀྲོག་ཟེར། ཞིང་ཁ་དུ་རི་དྭགས་ཟ་གི་འདུག་ཟེར་ནས་བྱ་དེ་ཆུ་ཟེར་ཨ་ཨ་ཟེར་དཀྲོགས་བྱས། དཀྲོགས་ནས་ཁོང་ཚོ་སྐྲག་ནས་བྲོས་འགྲོ་ཡ། དཀྲོགས་ནས་བྲོས་སོང་ཟེར། དཀྲོགས་མི་འདི་བྲོས་འགྲོ་འདུག་ཟེར་བ་རེད་བ། མི་དེ་འགྲིག་མི་འདི་བྲོས་འགྲོ་བ་རེད་བ། འོ་དེ་རི་བོང་ཅལ་འདྲོགས་ཟེར་བ་ཅལ་ཟེར་དེ་འདྲོགས་སོང་ཟེར། འོ་དེ་འའོ་དང་འགྲོགས་འགྲོགས་ཅལ་འདྲོགས་འདྲོགས་སོང་ཟེར། འོ་ད་དེ་གོ་གི་ཡོད། ཨ་ནི་འགྲོགས་པ་ཡིན་ན་འའོ་བར་དུ་འགྲོགས་འགྲོགས་རེད་བ། འོ་དེར་ཆུ་ཆེ་ཆེ་དེ་བྲོས་བྱས། ད་དེ་ནས་སྟོབས་ཤུགས་རྩལ་ནི་ར་རྩལ་ལ་ཟེར། རྩལ་ཆེན་པོ་ཡོད་ཟེར། བཀའ་སྩལ། བཙལ་བ་ས་བཙལ་དེ་ཟེར། ད་ཡང་རྣམ་པ་དེ་རྟགས་བརྒྱབ་པ། ནི་རྟགས་བརྒྱབ་སྟེ། བ་འོག་ས་བཙལ་གཙོ་གཉེར་བ་སོགས་འདི་རྟགས་བརྒྱབ། དེ་ཡང་ཚང་མས་བྲིས་དགོས་རེད། རྗེས་མ་རྣམ་པ་ཚོ་ཡང་དོན་ཆུང་བྱེད་ཀྱི་ཡོད་རེད་པ། དེ་ནས་སྐད་ཆ་གཅིག་གཅིག་དེ་བྲིས་དགོས་རེད། བ་འོག་ག་རེ་ས་བཙལ་གཙོ་གཉེར་བ་ཟེར། བ་འོག་ས་བཙལ་གཙོ་གཉེར་བ་ཟེར་ག་རེ་བྱེད་ཀྱི་རེད་ཟེར་ཞོར་རེད། དེ་འདི་འདི་ཁོ་རང་ཁོ་རང་དག་ཆ་དེ་དེ་བ་དེ་བ་རྒྱག་གི་ནས་མ་བསྡད་ཅིག་ཡོད་རེད་ཡ། དེ་སོང་ཡང་འདི་མི་དེ་འདི་སྐད་ཆ་དེ་གཅིག་རེད། ངག་སྒྲོན་ལུགས་ཡིན་ན་བཀའ་སྩལ་པ་སྦྱོར་བ། སྔོན་འཇུག་ག་དུས་ནས་མ་འདི་བྱས་པ་རེད། བཀའ་སྩལ་པ་སོ་རས་སྩལ་པ་ཟེར་ནས་ཁོ་ལ་ཚིག་པོ་ར་ས་བཙལ་བྱ་སྩོལ་བྱེད་བཙལ་སྩོལ་བྱེད་བྱས། ན་རོ་ཡོད་ན་ད་ལྟ་བ་དང་སྐུལ་ཚིག་བྱས། མེད་ན་མ་འོངས་པ་དང་འདས་པ་རེད་མ་གཏོགས་སྔོན་འཇུག་མེད་པ་ད་འདྲ་བྱེད་དགོས་རེད། ཁ་ཤས་ལ་ཡང་དེ་མེད་པ་བྱས། མ་འོངས་པ་དང་འདས་པ་ལ་ཡང་ཕ་སྔོན་འཇུག་བྲི་དགོས་རེད། འཕོ་ནས་འདས་དང་། ཕྱིར་ཟེར་བ་དེ་ནི་ངག་སྒྲོན་ལ་བྲི་དགོས་མ་རེད། ཨ་ནི་མ་བྲིས་ཤུགས་ཆེ་རེད། བསྟན་དར་ལ་ནི་ངག་སྒྲོན་ལ་བྲི་དགོས་ཟེར་བ་དེ་ཁོ་རང་ནོར་གྱི་རེད། ད་འདིར་འདི་འདྲ་བཤད་ད། བཀའ་སྩལ་པ་དེ་ལ་བྱས་རེད། ས་བཙལ་ལ་བཙལ་རེད་བྱས་རེད། བ་འོག་ས་བཙལ་དེ་ལ་གཙོ་ཡ་ཉེ་པོ་ཞིག་རྩ་དྲག་རྩ་དྲག་ཞིག་ཟེར་དགོས་རེད་བྱས་རེད། དེ་ག་རེ་ཟེར་ད། དེ་ཁྱད་མཚར་ཞིག་འདུག་ལ། བཀའ་སྩལ་པ་དེ་བྱས། པ་ཡང་ཅི་གསོལ་རས་སྩལ་གི་ནས་བཀའ་སྩལ་གི་ནས་ཉེ་ཐག་རིང་པོ་རེད། ཉེ་པོ་རང་མིན་ན་ཕ་སྔོན་འཇུག་མེད་པ་བཟོ་བྱས། ད་རྩ་དྲག་ཡོད་པ་བྱས། ད་དེ་ནས་མཚམས་སླེབས་ཤག་ཟེར་ན། ག་རེ་ཕ་སྔོན་འཇུག་ཡོད་པའི་བཟོ་བྱས། འོ་དེ་འདི་རེད་བྱ་བ་སྐྱེ་བའི་བར་དུ། འོ་དེ་རྟགས་སྐྱོན་དང་དེ་སོང་། དེ་ནི་འདི་ངས་འདི་ནས་ངས་འདི་འདུག་གི་མེད་དེ་སོང་། ཁོ་རང་ཕ་སྔོན་འཇུག་རྒྱག་མཁན་དེ་མ་རྒྱབ་གཉིས་ཡོད་རེད་ཟེར་བ། དེ་འདྲས་དེ་ནི་ཡང་མ་དེ་བྲིས་ར། འགའ་ཞིག་ཨ་ནི་ག་རེ་བཙལ་ལ་སྔོན་འཇུག་འདོད་ཟེར་ན་འགྲིག་འདུག་བ། འགའ་ཞིག་བཙལ་ལ་ག་རེ་སྔོན་འཇུག་འདོད་ཟེར་དེ་ནི་ཡག་པོ་འདུག་ཟེར་ངས་དེ་སོང་། དེ་མ་གཏོགས་བཙལ་ཟེར་བཙལ་ཉེས་པ་ཟེར་ལབ་ན་འགྲིག་མི་འདུག་ཟེར་ལབ་དགོས་ཡོད་དེ་སོང་། འོ་དེ་ཡིན་དུས་དེ་རྟགས་རྒྱབ་དང་དེ་མིན་དུ་འགྲིག་རེད། བ་འོག་ས་བཙལ་བཙལ་ཉེས་པ་ཟེར་ན་ག་ཟེར་རེད་ཟེར་ཟེར་རེད། འོ་དེ་ནམ་རྒྱུན་ཐོག་ས་གཅིག་རེད། དོ་ཐོག་ས་རྟགས་རྒྱབ་ཤིང་ད་དེ་ཁོ་སོ་སོའི་འགྲེལ་པ་རྒྱབ་ཐུབ་པ། རྒྱུ་འབྲས་རྒྱུ་ནི་ར་རྒྱུ་ཡིན། ནང་ཁྲོལ་རྒྱུ་མའང་དེ་བཞིན་ལ་བྱེད་རེད། ལས་རྒྱུ་འབྲས་ཟེར་སྦྱོར་བ་དེ་དུ། ནང་ཁྲོལ་རྒྱུ་མ་ཟེར་འགྲོ་ས་རེད་བྱས། རྒྱུ་བ་ཟེར་འགྲོ་བ་རེད་ཁུ་བར་བ། གཡོ་སྒྱུ་རྒྱུ་མ་ས་རྒྱུ་བྱེད་རེད། རྒྱུ་མ་ཟེར་མ་ཡ་ཡོད་རེད་བ། གཡོ་སྒྱུ་ཟེར་བྱས་རེད། འོ་དེ་རེད་བྱས། དེ་དེ་མ་བྱས་ཨ་ནི་ཡང་འོག་སྒྱུ་ཟེར་ན་རྣམ་རྟོག་ལ་འོག་གི་སྒྱུ་ཆགས་འགྲོ་རེད་བ། ཨ་ནི་ཕྲེང་བ་བཅུ་པའི་མང་པོ་ཡིན་ན་བོར་རྒྱུ་ཆགས་འགྲོ་རེད་བ། རྒྱུ་ཆ་རྒྱུ་རྒྱུ་ཟེར་བྱས། ད་དེ་འདྲ་ཆགས་འགྲོ་གི་རེད། ནི་ད་སྐབས་སུ་བ་འདི་བྱེད་པོ་བྱས། ཆོས་ཐམས་ཅད་རྨི་ལམ་སྒྱུ་མ་འཁྲུལ་བ་འདྲ་པོ་ཞིག་རེད། རྨི་ལམ་དང་སྒྱུ་མ་འདྲ་བ། འཁྲུལ་བ་འདྲ་པོ་ཞིག་རེད་བྱས་ནས་ད་རྨི་ལམ་དང་སྒྱུ་མ་ནི་རྟག་པ་བརྟན་པ་ཡོད་མ་རེད་ཟེར་བ་ང་ཚོ་སད་པའི་གནས་སྐབས་དེ། མི་དེ་ནས་གཅིག་དེ་རྩེད་མོ་རྩེ་ནས་ཁྱེད་རང་ཚོ་གཞུང་ན་དཔེ་ཆ་ནི་ཀུན་རྫོབ་ཆོས་དེ་ག་འདྲ་རེད་ཤེས་དགོས་ཟེར་ན། ང་ཚོའི་ཆོས་ན་ཀུན་རྫོབ་དེ་རྨི་ལམ་སྒྱུ་མ་འཁྲུལ་ནས་ཡོད་ཟེར། འོ་ཡིན་ས་རེད། ང་ཚོའི་ཆོས་ན་ཆོས་ཐམས་ཅད་རྨི་ལམ་གློ་བ་འཁྲུལ་ནས་ཡོད་ཟེར་གྱི་ས་ཞིག་ནང་ལོགས་རྒྱུ་དེ་ཁོ་སྒྲ་འདྲ་པོ་རེད་ཡོད་རེད། རྩེད་མོ་རྩེ་བྱེད་ཕར་ཚུར་གཅིག་གཅིག་ཡ། གྲྭ་པ་རྟེན་གཞི་འཁྲབ་བྱེད་ཅེས་སོང་། དེ་རིང་འཁྲབ་དགོས། མྱུར་རྐྱེན་ནི་ས་རྐྱེན་ལ། རྒྱུ་རྐྱེན། འཕྲལ་རྐྱེན་ར་རྐྱེན་ནོ་བྱས། ས་ག་ད་རྐྱེན་ན་རྐྱེན་ཟེར་རྩལ་ཆེན་པོ། ཅེས་སོང་། དཔེ་མི་སྲིད་པ་མགྱོགས་པོ་དང་རྩལ་ཆེན་པོ་རེད། སི་ཏུ་འཕོང་རྐྱེན། སི་ཏུ་ཟེར་ཨར་ཇུན་ཡོད་ར། ཨར་ཇུན་མདའ་རྒྱག་ཡ་དེ་དཔེ་མི་སྲིད་རྩལ་ཆེན་པོ་དང་མདའ་རྒྱག་ཡ་མགྱོགས་པོ་ཞིག་ཡོད་ཙང་། མདའ་རྩལ་ཆེན་པོ་ཡོད་ཙང་འཕོང་རྐྱེན་ཟ་བ་ཕ་ན་འཕོང་མདའ་རེད་བ། རྐྱེན་ཟེར་བྱས། ངག་སྒྲོན་རྩ་བ་ཡོད་རེད། རྐྱེན་ཡང་སྐྱུར་ཟེར་ཡོད་རེད། རྐྱེན་ཡང་སྐྱུར་ཟེར་ཁོང་གི་དཀའ་ཆེན་བསོད་ནམས་བཟང་པོ་ལགས་ཀྱིས་དེ་འདྲ་འགྲེལ་པ་ཅིག་འདུག་གསུངས། དཀའ་ཆེན་བསོད་ནམས་བཟང་པོ་ཟེར་ན། བཀྲ་ཤིས་ལྷུན་པོ་ལ་ཁུ་ནུ་རིན་པོ་ཆེ་གི་ད་རིག་གནས་ཡག་ཤོས་དེ་ཊོབ་དེ་རེད། ནམ་བར་ཝན་དེ། རྐྱེན་ཡང་སྐྱུར་ཟེར་ན་ཁོང་རྟ་ལ་ཞོན་ཡ་ལ་རྩལ་ཆེན་པོ་འདུག་ཟེར་ནས་རྟས་གཡུག་བཏང་ནས་ཁོ་སེམས་སྐྱོ་བསྡད་ཤག་ཟེར། དེ་བབ་འདུག་བྱས་པ་རེད། ང་མི་གཅིག་རྟ་ལ་གཡུག་བཏང་རེད་བྱས་པ་རེད། རྟ་ལ་ཞོན་ནས། ཨ་ནི་མ་རེད་བཏུབ་ནས་རྟས་གཡུག་ཟེར་ལབ་རེད་བྱས། ད་རྟས་གཡུག་རེད་དེ་ཁོ་གཡུག་འདྲ་མ་གཡུག་རྟས་གཡུག་སོང་ཟེར། རེད་བཏུབ་ནས་བྱེ་མའི་སྟེང་གཡུག་ཟེར་ཡ། ར་ཉིད་བཏུབ་ནས་གཡུག་འདྲ་བརྒྱུད་ནས་བྱེ་མའི་སྟེང་གཡུག་སོང་ཟེར། རྡོ་ར་བ་དེ་ག་གཡུག་ད་ནས་མ་བཟོད་ཁུར་བ་ཡ། བབས་མི་དགོས་པ་ཁེ་བཟང་ཟེར། ད་གཡུག་ན་བབས་དགོས་མ་རེད་པ། རྐུབ་ལྟ་བུ་ལྡོག་མཆོང་ཟེར། ད་དེ་བཤད་ཡ་རེད། ང་ཚོ་རྐྱེན་དེ་རྣམ་པ་ཚོ་ག་བ་སེལ་གི་རེད་ཟེར་ན། གཅིག་དེ་སེལ་གི་རེད། དབུ་མ་འཇུག་པ་རང་འགྲེལ་འདུག་ག། དབུ་མ་འཇུག་པ་རང་འགྲེལ་གྱི་ས་11པའི་ཤེས་དུས་ཙམ་སྟོབས་བཅུ་ཤེས་ཀྱི་འདུག་མི་འདུག། སྟོབས་བཅུ་ཤེས་ཚར་བའི་རྗེས་དང་། དེ་ཚོ་སྟོབས་བཅུ་ཀ་ཤེས་ཚར་བའི་རྗེས་ཤིག་རེད། སངས་རྒྱས་ཡོན་ཏན་དེ་རགས་པ་ཙམ་གྱི་སྟོབས་བཅུ་ནང་བསྡུས་ནས་བཤད་པ་མ་གཏོགས། སངས་རྒྱས་ཉིད་ཀྱི་ཡོན་ཏན་ནི་སངས་རྒྱས་ཉིད་ཀྱི་རེད་བ། ཕྲིན་ལས་གཞན་མི་མངའ་བར་སྐྱེན་པར་བརྗོད་ཀྱང་ག་རེ་རྫོགས་པར་འགྱུར། སངས་རྒྱས་ཡོན་ཏན་འདི། སངས་རྒྱས་ཁོ་རང་གི་ཕྲིན་ལས་གཞན་མ་བརྗོད་ཚེ་སངས་རྒྱས་ཁོ་རང་ཡོན་ཏན་མགྱོགས་པོ་མགྱོགས་པོ་མགྱོགས་པོ་བརྗོད་ནས་རྫོགས་པ་མ་རེད་ཟེར་བ། སྐྱེན་པ་རྫོགས་པར་བ་ཞེས་ཟེར་དོ། དེ་རེད། ཨ་ནི། ལ་ད་ད་ད་ན་གདོལ་པ་གདོལ་ཟེར་ན་ག་ཤེས་པ། དཔེ་ཤེས་ཡ་རྩལ་ཆེ་པོ་ཁོ་ལམ་སང་ཤེས་ཀྱི་ཟེར་བ་གདོལ་རྐྱེན། ལ་ད་ད་ད་ན་གདོལ་སངས་རྒྱས་ཟེར་ཁྱོད་ཚོ་འོ་དེ་རེད་ཟེར་ནས་ཚིག་གོ་བྱས། ད་རྒྱུ་རྐྱེན་སྐྱེ་ར་ཡ། ག་ད་དེ་ཡོད་པ་བྱས། འཕྲལ་རྐྱེན་ཟེར་བ་ཡོད་པ་བྱས། ལུས་ཀྱི་ཞེ་ས་ས་དགུ་ཡིན་བྱས། མ་བྱིན་ནོར་དགུ་ར་དགུ་ལ་བྱས་པ་རེད། ལུས་ལ་ནི་སྐུ་གསུང་ཐུགས་ཟེར་བ་སྐུ་ཁམས་བདེ་བོ་ཡིན་པས་ས་དགུ་བྱས། མ་བྱིན་ནི་མི་མ་བྱིན་པ་ལེན་ཏེ་རྐུ་མ་བརྒྱབ་བྱས་ར་དགུ་བྱས། ལུས་ཀྱི་ཚེ་སྐུ་གསུང་ལྟ་ཟུར་ཡིན། ད་བ་སྐུ་དེ་ས་ལྟ་ལྟ་ཞིག་ཟུར་འདི་ཡན་ཡོད་རེད་པ། སངས་རྒྱས་ཀྱི་མཚན་བཟང་ན་སྐུ་སྣུམ་སྐམ་ཆེན་མ་ཉོ་དང་ཟེར། སངས་རྒྱས་ག་རེ་སྐུ་དེ་ཟླུམ་པ། ཕ་གི་སང་སི་སྐད་དོད་བྱས་ན་སོ་གྲོད་ཁོག་གྲོད་ཁོག་ཡོད་རེད་པ། གྲོད་ཁོག་དེ་ག་རེ་ཟླུམ་ཆེ་རི་དེ་ཆུང་ཆེ་རི་བྱས། སྐབས་ཕྱིན་པ་ཟེར་ན་ག་རེ། འདི་ནས་འདུག་ཟེར་ཁྲ་དེ་འདི་ནས་མ་མ་ཆེ་ཁོ་རང་ཟླུམ་ཆེ་རི་ཆུང་ཆེ་ཡོད་པ་བྱས། སྐབས་ཕྱིན་པ་ཟེར་ན་ཁྲ་ས་ཁྲ་སྦོམ་ས་སྦོམ་ཟེར། ང་ཚོ་ལྟ་ཟུར་ལ་ལྟ་ཟུར་གཡས་གཡོན་བྱས། ཨ་ནི། དེ། སྐུ་ཟླུམ་རི་རི་རི་ཡོད་པ་བྱས། ཨ་ནི་མ་མྱོང་སོང་ལྷུག་ལྷུག་མ་བྱས་བྱས། སྐབས་ཕྱིན་པ་ཟེར་ན་ཁྲ་ས་ཁྲ་སྦོམ་ཟེར་ནི་བལྟས་ཏེ་ཕ་གི་སང་སི་ཁོ་རང་ཚོ་དེ་ཅིག་གོང་རེད་འདུག་ཡང་བསྐུ་བ་ཟེར་ན་དེ་ལ་མིག་ནས་མཆི་མ་ཐོན་པ་ལ་མཆི་མ་བསྐུ་ཟེར། དྲི་མ་ངན་པ་ལ་དྲི་མ་བསྐུ་ཟེར་ཡོད། ད་ག་ཞིག་བསྐུ་དེ་མང་པོ་འགྲོ་གི་རེད་ཅེས་སོང་། དྲི་མ་ངན་པ་ལ་དྲི་མ་བསྐུ་ཟེར་ཅིག་དང་མིག་ནས་མཆི་མ་ཐོན་པ་ལ་མཆི་མ་བསྐུ་ཟེར་རེད། དེ་ང་ཚོ་ལི་ཤི་བསྐོར་ན་ལྷག་སོང་ལས་མ་ལྷག་མ་ལྷག་སོང་ད་ག་ཞིག་བསྐུ་ཟེར་གྱི་ཡོད་རེད་ཟེར་ཏེ་དེ་མོ་བ་བྱས། ཨ་ནི་རྒྱལ་བའི་སྐུ་ནི་ས་སྐུ་ལ་སྐུ་མ་སྐུ་བ་ར་སྐུ་ཡིན་ཟེར་ཡོད་རེད་པ། ཁ་ཤས་དེ་ཡི་ཁ་ཤས་ན་ཧར་དོ། སྤྲུལ་པའི་སྐུ་ནི་ས་སྐུ་ལ་སྐུ་མ་སྐུ་བ་ར་སྐུ་ཡིན་ཟེར་དོ། ཨ་ནི་སྤྲུལ་སྐུ་དེ་འདྲ་ཀྱག་ཀྱག་བྱས། སྤྲུལ་སྐུ་དེ་འདྲ་སྤྲུལ་སྐུ་ཡིན་པ་གང་ཞིག་རིག་པ་ཞེ་དྲག་མེད་པ་བྱས། སློབ་སྦྱོང་ཞེ་དྲག་བྱས་མི་འདུག་སྤྲུལ་པའི་སྐུ་ནི་ས་སྐུ་ཡིན་ཟེར། དངོས་གནས་ས་ཡི་སྐུ་རང་རེད་དོ། ག་ཚོད་བསླབ་ནི་ཤེས་མི་འདུག་ཟེར་ཏེ། ད་གསེར་གྱི་སྐུ་དང་ལྕགས་ཀྱི་དངུལ་སྐུ་ཡོད་རེད་བ། སྤྲུལ་པའི་སྐུ་ནི་ས་སྐུ་ལ་ཟེར། ད་དངོས་གནས་ས་སྐུ་རང་རེད་ཟེར་ཏེ། ཐམས་ཅད་རྩེད་མོ་འདུག་དེ་རིང་ལབ་བྱས་བྱས། སྤྲུལ་སྐུ་རྙེད་དགོས་བྱས། གྲྭ་པ་ཁ་བདེ་པོ་བྱོས། ཁོ་ལ་སྤྲུལ་སྐུ་རུ་ཅིག་དེ་སྤོ་བར་བཤད་སོང་ཅེས་སོང་། ངས་དེ་གདན་དེ་ཡར་ཁྱེར་ཤོག་ལབ་དེ། གྲྭ་པ་དེ་ང་གང་ཅིག་ཁྱེར་དགོས་རེད། ཁྱོད་དེ་ཁྱེད་རང་ཁྱེར་རྒྱུགས་ལབ་རེད་བ། མིན་ན་ང་སྤྲུལ་སྐུ་རེད་བ་ཟེར། ཁྱོད་སྤྲུལ་སྐུ་ཡིན་པ་གང་ལ་ཧང་སང་ཡོད་རེད། པད་མ་གླིང་པས་གསུངས་སོ། དོན་ངན་དེ་ཡི་ཐ་མ་ལ་སྤྲུལ་སྐུ་ཤ་མོ་ཞིག་ཏུ་སྐྱེས་ཟེར་བ་དེ། ཤ་མོ་སུ་མ་ཞུ་མ་དེ་ནི་ག་ཚ་ག་སྐྱེས་ཟེར་དུ་བ་དེ་ད། ཁ་བདེ་པོ་བྱོས་འདི་རེད་ལབ་བྱས་བྱས་བྱས། དོན་ངན་དེ་ཡི་ཐ་མ་སྤྲུལ་སྐུ་ཤ་མོ་ཞིག་ཏུ་སྐྱེས་ཟེར་བྱས་པ་དེ་ལྟད་མོ་དེ་བྱས་བྱས། ཨོ་དེ་འདྲ་ལབ་བྱས་ཁ་བདེ་པོ་བྱས་ན་གོ་བ་དེ་བྱས་བྱས། ད་ཡིན་དུ་མོ་བ་བྱས། ད་ནས་ནམ་མཁའི་སྐར་མ་ས་སྐར་ལ་བྱས་པ་རེད། ནམ་མཁའི་སྐར་མ་ཡོད་ར་རྒྱུ་སྐར་ཟེར་བྱས། ཁ་དོག་དཀར་བ་དར་དཀར་དེ་བྱས་པ་རེད། ལོགས་སུ་དཀར་བ་བ་དཀར་རོ་བྱས་རེད། རེད་བ། ལོགས་སུ་དཀར་བ་དཀར་ཆ་དཀར་ཆ་དཀར་བྱས། ཡང་གཟུགས་དཀར་དཀར་རང་བ་གཟུགས་ཨ་ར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 ་ཟེར་ཡ་ཏོག་ཙམ་མ་ཞིག་རེད་འདུག་འོ་སོ་རུ་ན་ཡ་རུ་དེ་འདྲ་ད་མཚམས་མཚམས་གྲོད་ཁོག་འདི་ཡོང་འདུག་འོ་དེ་འདྲ་རུ་བྱས་ན་དཀར་དཀར་གཟུགས་དཀར་དཀར་རང་བ་སོང་འདིར་བྱས་དེ་རེད་གོ་ཡོད་རེད། ཡ་ད་འདི་གཅིག་ཏུ་བྱས་ནས་འཚོ་བྱེད་སྨན་ནི་ས་སྨན་ལ་བྱས་རེད། འཚོ་བྱེད་ཟེར་བ། སྨན་པ་ཟེར་ན་ཁོ་སྨན་ཟེར་ཕར་ན་ཕན་དོན་དག་གཅིག་པ་རེད། ཁོ་ཕན་དགོས་ཚེ་སྨན་བཏགས་བཞག་ཟེར་ན། འཚོ་བྱེད་སྲོང་བཙན་སྒམ་པོས་བཏགས། ལྷ་རྗེ་ཟེར་དེ་ཁྲི་སྲོང་བཙན་བཏགས་ཡིན་བྱས། ཨེམ་ཆི་ཟེར་དེ་སོག་པོའི་ཚིག་ཡིན་བྱས་རེད། དེ་སོང་། སྨན་དེ་ཚོ་ལ་དེ་ཤེས་ཀྱི་རེད། འཚོ་བྱེད་བྱས་སྨན་པ་བྱས་རེད་བ། ཨེམ་ཆི་ཟེར་བ། ཨེམ་ཆི་བྱས། ལྷ་རྗེ་ཟེར་བྱས། མི་མང་དེ་ཚོས་ཀྱི་ལྷ་འདྲ་པོ་དེ་རྒྱལ་པོ་བྱས། རྒྱལ་པོའི་རྗེའམ་རྒྱལ་པོ་རེད་དེ་ཨེམ་ཆི་ཡིན་ལྷ་རྗེ་ཟེར་བྱས་རེད་བ། དེ་བྱས། ད་དེ་ནས་ངན་པའི་སྨན་ལ་དར་སྨན་ནོ་བྱས། མི་དམན་པ་སྐྱེ་བོ་དམན་པ་ཟེར་བ། ཨོ་དེ་བྱས་ད་དེ་འགྲིག་འདུག་ད་གེ་གེམ་འདུག་བ། ར་བ་ར་མ་ར་རྐྱང་ལ་ས། གོ་ཡི་ར་ལ་འུ་སུ་ཡི་ར། ར་བ་ཟེར་འདུག་བ་དེ། ད་ཟེར་ད་དེ་ར་བ་དེ་ཡང་མ་འདུམ་ཅིག་ཆགས་ཀྱི་རེད་ད། ཕྱི་ལོགས་ཤིང་གི་ར་བས་བསྐོར་བ་ཟེར། ར་བ་མ་ཕྱི་ལོགས་ག་རེ། ཤིང་འདྲ་པོ་དེ་འདྲ་ར་བ་ཡོད་ར་བ། ར་བ་དེ་བསྐོར་བ་ཟེར། དེ་ག་རེ་བྱ་དང་རི་དྭགས་ལ་སོགས་མི་ག་རེ་བྱ་རི་བོ་དེ་འདྲ་མི་ཚུད་པ་དེ་འདྲ་རི་དྭགས་དེ་མི་ཚུད་པ་དང་། ཨ་ནི་བ་ཕྱུགས་ལ་སོགས་ཞིང་ཁ་ཟ་མ་ཚུད་ནི་ཤིང་འདྲ་པོ་དེ་འདྲ་དང་རྙོག་མ་ར་བ་ཡོད་ར་བ་དེ་འདྲ་ཅིག་བསྐོར་བཞག་དེ་ག་རེ། ར་བ་ཟེར་ཡོད་ར་བ། དེ་ཡོངས་གྲགས་ཕལ་ཆེར་ར་བ་ལ་འོ་སུ་ཡོད་ཟེར་བ་དེ་ར་བ་དེ་ལ་ར་ཅོ་གི་ར་བ་འོ་སུ་དེ་ལས་དགོས་ཟེར་ཡོད། དེ་ཡོང་གི་རྒྱུ་མཚན་ག་རེ་བྱེད་དགོས་ཟེར་ན་ཟེར་ད། ར་བ་དེ་ཤིང་འདྲ་པོ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་བརྩིགས་ཡོད་ར་བ། ཁོ་ག་འདྲ་པོ་ཟེར་དྲ་བ་འདྲ་པོ་ཟེར་དྲ་བ་ཟེར་ནེཊ། ཇལ་འདྲ་པོ། དྲ་བ་ལ་ག་རེ་འོ་སུ་བྲིས་ཡོད་པ། དར་དེ་དྲ་བ་ལ་འོ་སུ་བྲིས་ཡོད་པ། དེ་སོང་། དར་དེ་དྲ་ལ་འོ་སུ་མེད་ན་ཤེས་པ། བྱམས་བརྩེ་དྲ་བ་ཡོད་ར་བ། ནེཊ་ཇལ་ལ་ཁོའི་དྲ་བ་ནི་དར་དེ་དྲ་འོ་སུ་ཡོད་པ། བྱས་ཙང་དེ་བཞིན་གང་ཡོད་པ། ག་ག་བྱས་ད་བྱས་བ་བྱས་ས་ར་ད་ར་བཏགས་ཡོད་ན། དེ་ཕྱི་ནས་མིང་གཞི་དེ་ག་རེ་ཆགས་ཡོད་པ། ཨ་ནི་མི་འདྲ། མིང་གཞི་ཕྱི་ནས་ར་བཏགས་མིང་ཆགས་ཡོད་པ། བྱས། དྲ་བ་ཟེར་གྱི་མིང་གཞི་ད་ཕྱི་ནས་ཨ་ནི་ར་བཏགས་མིང་གཞི་ཆགས། དྲ་བ་ཟེར་དྲ་ལ་འོ་སུ་ཡོད་རེད་བ། དེ་ལྟར་ར་བ་ལ་ག་རེ་འོ་སུ་དགོས་རེད། འོ་དེ་རྟགས་སྐྱོན་དང་དེ་སོང་། མང་པོ་ཅིག་ར་བ་ལ་འོ་སུ་དགོས་རེད་ཟེར་དེ་མ་སུ་འདུག་དེ་མི་འདུག་ཞིག་ཆགས་རེད། ར་བ་དེ་སོང་། ངས་ནམ་རྒྱུན་ར་བ་འོ་སུ་བྲིས་ཡོད། ག་དུས་བྲིས་ཡོད་ག་ཟེར་ན། དྲ་བ་ཟེར་དྲ་དེ་འོ་སུ་བྲིས་ཡོད་རེད་བ། ནེཊ་དེ་སོང་། རྟོག་པའི་དྲ་བ་རྣམས་སུ་ཡོད་རེད་བ། འོ་དེ་འདྲ་ཅིག་རེད་བ། དེ་ཕྱིར་ངས་བྲིས་ཡོད། དེ་དང་། ག་རེ། ར་བ་ར་ཅོ། འོ་སུ་ཡོད། ར་མ་ལ་འོ་སུ་མེད་ཟེར་འགྲིག་འདུག་བ། ཅེས་སོང་། ཡིན་ནའི་ད་དེ་ཁོ་རང་གསུང་བཤད་བྱས་ན་འོ་སུ་མེད་ཟེར་གི་བ་རེད་ད། ཅེས་སོང་། དེ་ཅི་ད། ཕལ་ཆེར་ལ་ར་བ་ལ་འོ་སུ་འདོད་ཅེས། ཅེས་སོང་། དེ་ན་མ་འདོད་དེ་མ་འདུག་ཅིག་ཆགས་རེད། དེ་རྟགས་ཅིག་སྟོན། ངས་ནམ་རྒྱུན་ག་དུས་ནས་བྲིས་ཀྱི་ཡོད། ཅེས་སོང་། མ་འདུག་ཟེར་བྱས། ག་ཚོད་དྲ་བ་ཟེར་འོ་སུ་ཡོད་རེད་བ། དྲ་བ་དེ་གི་མིང་གཞི་ད་དེ་ཕྱིན་ནས་ཨ་ནི་ར་དེ་མིང་གཞི་ཆགས་ཡིན་ཙང་། ངས་སྒྲུབ་འཛིན་ཟིན་ཞིག་གོ་ད་འོ་སུ་ཡོད་དེ་ཙང་འདུག་ཟེར་བྱས། ཨ་ར་ཅོ་ཟེར་འོ་སུ་ཡོད་བྱས། ངག་གི་ཞེ་ས་ག་སྲུང་དེ་ཟེར། དྲི་ངད་བསུང་བ་བ་སྲུང་ཟེར། དྲི་ཞིམ་པོ། ས་པ་བཏགས་སྤ་ན་སྤོ་ས་སྤོས་དང་བ་སྲུང་སྲུང་གཅིག་པ་རེད། དྲི་ཞིམ་པོའི་མིང་རེད། ཡིན་ནའི་ད་ལྟ་བེད་སྤྱོད་བཏང་སྟངས་ཁ་ཁ་ཅིག་སྤོས་ཟེར་ན་སྤར་ཡ་རེད་བྱས། སྲུང་ཟེར་ན་སྣུམ་ཡ་རེད། བེད་སྤྱོད་བཏང་འདུག་བ། འདུག་བྱས། ང་ཡ། དང་པོ་ང་གྲྭ་པ་སུ་བཅུ་སུ་འབྱོར་རེད། མཁན་པོ་ཟླ་ཚེས་ཆུང་མཁས་པ་འབྱོར་རེད། རབ་ཏུ་བྱུང་ལྟོ་ལ་ལྟོ་ལ་ཟེར་སོ་སོ། རྗེས་མ་མཁན་པོ་ཀུན་འདུས་དང་ཀུན་བོད་ཤིང་ཀུན་འདུས་རིག་གནས་སྦྱངས་རེད་པ། རྗེས་མ་ཡང་མཁན་པོ་ཞིག་མཇལ་བ་རེད། དེ་དུས་ཙམ་པ་ལ། ད་ཁྱོད་དཔེ་རིག་གནས་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་པ་ཟེར་འདུག་ངས་མདོག་མདོག་བྱེད་ཀྱི་མེད་ལ་ཞུས། འདི་ནི་ཟེར་གྱི་ཡོད་རེད་པ་ཟེར་འདུག་འདི་ཟེར་གྱི་ཡོད་ཀྱི་རེད་ཞུས། ངས་སྐུ་ཚེ་ཞུས་བྱས། དེ་ནི་ངས་ཁྱོད་དྲི་བ་ཁ་ཤས་བཀོད་དགོས། ལན་རྒྱག་པར་གདའ་ཟེར། དེ་དུས་ཕལ་ཆེར་ང་ལོ་ག་ཚོད་ན་གསུམ་པ་དེ་བ་ཡིན་ས་ཡོད། ས་ཞིང་སྲུང་ང་ཟེར་སྲུང་གི་དོན་དག་ག་རེ་ཟེར། མ་འོ་ཕྱག་དང་ཆས་དེ་དོན་དག་ག་བ་འགྲོ་རེད་གསུངས། ཧོབ་ཀ་གཉིས་ཀ་ལས་ལན་རྒྱག་ཡ་མ་རག་སོང་། མྱང་དེ་གར་སོང་ག་རེ་བསམ་བསམ་སོང་། ད་དེ་ས་ཞིང་སྲུང་ང་སྲུང་དེ་ནམ་རྒྱུན་དྲི་ཞིམ་པོ་སྲུང་ན་ཕར་ངུ་རྒྱུ་ཡོད། ཞལ་ནས་གསུང་གི་བསྡད་པ་ཡིན་ན་ནི། བསྡད་པ་ཡིན་ན་རེད། ཁ་ཏ་ཡར་བ་ཡ། གཅིག་གི་ཡང་རྒྱུ་ཡོད་དེ་སྙིང་སྡུག་ག་ཡོད་རེད། ད་ནམ་རྒྱུན་དཔེ་དེ་རང་བཞིན་ཆད་སོང་བ་དང་སྐད་ཆ་བཤད་པའི་ད་ལྟ་བར་བྱས་ན་ནི། ཨ་ངུ་རྒྱུ་ཡོད་རེད། བསྡད་པ་ཡིན་ན་ནི་ཆད་ཚར་བའི་དེ་ཨ་ངུ་རྒྱུ་ཡོད་མ་རེད། ཆད་དེ། ད་ག་རེ་ཡིན་ན་སོ་ཧོབ་ཏེ་གང་ངོ་ནི་ངོ་ཡི་ཚོགས་པ་ཞིག་འདུག་ངས་དེ་ཡི་རུ་དེ་ལབ་ག་ཆེ་བ། ཤིང་ག་སོ་སོ་སོ་ཡང་ཅིག་ཤིང་ག་དེ་ནི་ངོ་ཚ་ཡར་ཆ་ཆེ། དེ་ངས་ད་ག་ཞིག་ད་དེ་ད་འདི་དྲན་སྲིད་མི་འདུག་ས་ཅིག་ངས་ཏག་ཏག་མ་སྐྱོར་རེད། ཤིང་མེད་པ་བྱས། ད་ལྟ་དྲན་སྲིད་མི་འདུག་མདོག་མདོག་བྱེད། ཤེས་ཀྱི་ཡོད་མདོག་མདོག་བྱས། ད་ཡོད་དོ་ཡིན་ཤེས་ཀྱི་ཡོད་མ་རེད། དེ་ཐམས་ཅད་གཡོ་སྒྱུ་ཁྲ་བོ་ཞིག་འདུག་མི་དེ་ཚོ་སོ་སོ་སོས་བསམ་ཧ་སོ་ད་གཡོ་སྒྱུ་ག་ཚོད་ཁྲ་མི་བསམ་ས་རེད་ཁོ། དེ་མིང་དེ་རིམ་ཅིག་ཟས་གི་དོ་སེམས་ཁྲལ་རེད་འདུག་ཁོ། བྱས་ཙང་ས་ཞིང་སྲུང་ང་ཟེར་སྲུང་ནི་རུས་པ་ར་ཞིག་རུས་པ། རུས་དེ་རྒྱུ་ཡོད་པ། ཤ་སྲུང་། དྲི་ངན་ཁ་ཤ་སྲུང་ས་ཤ་རུས་དྲི་ངན་ཁ་ཟེར་བ། ཨེ་ཁྱེར་བ་ཚོས་སྲུང་ས་རུས་པར་བ་སོང་། དེ་ཏག་ཏག་དེ་མ་ཏག་ཏག་ཤ་སྲུང་ཟེར་དེ་འདུག་ཤ་སྲུང་། ཤ་སྲུང་དང་། ཨ་ནི་ཁ་ར་བུ་སྲུང་ཟེར་བོད་རུས་སྐྱོ་དང་ཤ་སྲུང་བ་སོང་སྲུང་ཟེར། མ་འོ་ཕྱག་དང་ཆས་དེ་དུར་ཁྲོད་རེད་སོང་། དུར་ཁྲོད་དང་སྦྱོར་བ་ཨོ་དེ་ལ་བྱུང་རེད་ཏག་ཏག་རེད། ཆད་པ་མ་འོ་ཆད་པ་ཟེར་དུར་ཁྲོད། དེ་ལ་ཨ་ནི་ཁྱམས་དང་དུར་ཁྲོད་ཕྱེད་ཀ། མ་འོ་ཕྱེད་ཀ་དང་ཆད་པ་གཉིས་ཀ་བྱས། དུར་ཁྲོད་དེ་གི་ཕྱེད་ཀ་པ་བཀའ་གདམས་དགེ་བཤེས་གཅིག་གིས་ག་དུས་ནས་ཁོང་མེ་སྟག་གི་གནས་དུར་ཁྲོད་དེ་ཡོད་བྱས། དེ་ཚོ་ཁོང་མི་ལ་ག་རེ་ཕྱེད་ཀ་པ་བཏགས་ཡོད་ཟེར། དེ་ཚོ་མ་འོ་ཕྱག་དང་ཆས་དུར་ཁྲོད་བྱས། ཆད་པ་དང་ག་རེ། ཆད་པ་ཟེར་ན་དེ་ནི་ཁ་ཟེར་ན་ཕྱེད་ཀ་གཉིས་ཀ་ཧར་དེ་འདྲ་ཚིག་གྲོགས། ས་སྲུང་བ་སྲུང་སོང་རུས་པ་བྱས། དེ་སོང་ད་ངས་ང་ནང་མ་ཐོག་ད་ཁྱེད་ཚོ་ཐོག་མ་ངས་ལ་དེ་བ་ད་དེ་སོང་ང་དེ་དེ་ཉི་ཧོབ་ག་ཁྱེད་ཚོ་ཁྱེད་ལ་རེ་དྲན་སྲིད་ལ་བས་མེད་ངོ་ནས་ཚ་པོ་ལ་ཞིག་ཤེས་ཀྱི་མི་ཟེར་ལབ་མ་ཤེས་སུ་བྱས། ཡོད་མདོག་མདོག་ལ་བྱས་ཀྱི་ད་ལྟ་བརྗེད་བཞག་མདོག་མདོག་ལ་དྲན་གྱི་མི་འདུག་མདོག་མདོག་ལ་བྱས་ཀྱི་ཟེར། མགྱོགས་མགྱོགས་ཕར་བལྟས་བཞག་གི་དེ་སོང་། བལྟས་མེད་དེ་ལམ་སང་ཁོ་རང་གསུངས་སོང་། འདི་རུས་པ་རེད། འདི་ག་རེ་དུར་ཁྲོད་འགྲོ་རེད་ཟེར་བ། འོ་འདི་རེད་གསུངས། དེ་བལྟས་པས་ཡག་པོ་ལྟ་དགོས་རེད་གསུངས་རེད། དེ་སོང་བལྟས་པ་ནི་ལྟ་གོ་ཆོད་པ་ཞིག་ཡག་པོ་ལྟ་དགོས་རེད་གསུངས་རེད། བལྟས་པ་ཙམ་འགྲིག་མ་རེད། སྨན་དང་རྩིས་དང་དཔེ་ཆ་ཡག་པོ་ལྟ་དགོས་རེད་མ་གཏོགས་པས། དེ་དག་ཆ་དེ་ཡིག་བསླབ་ཀྱི་ནས་དག་ཆ་ཙམ་མ་གཏོགས་པའི་དོན་དག་ཡག་པོ་ཤེས་ཡོང་མ་རེད་གསུངས་རེད། དཔེ་ཆ་ཡག་པོ་དང་སྨན་དང་རྩིས་ལ་སོགས་པ་འོ་དེ་རིག་པའི་གནས་ཚང་མ་ཡག་པོ་ལྟ་དགོས་རེད། དེ་ནི་རྗེས་མ་དག་ཆ་ཙམ་མ་གཏོགས་དོན་དག་ཡག་པོ་རག་ཡོད་རེད། རིག་པའི་གནས་གང་ག་ཡག་པོ་བལྟས་མེད་ན་རྗེས་མ་དག་ཆ་ལས་མ་གཏོགས་ཁོ་དོན་དག་ཡག་པོ་ལ་ཐུག་མ་རེད་གསུངས། དེ་བདེན་པ་རེད་བ། འདུག་སེ། དེ་དུས་ང་འོ་དེ་རེད་གསུངས་སོང་། ང་དེ་ཉིན་ག་ག་ཡིན་ད་ལྟ་དྲན་གྱི་འདུག་ཅེས་སོང་། ད་ཁྱེད་རང་ཚོ་ལ་ངས་དེ་ཅི་ལ་ཡིན་ད་དེ་རྟགས་ཀྱི་འདུག་བ། པདྨ་རྒྱལ་མཚན་མི་གཅིག་ཐོག་ཅིག་སྐྱག་རྫུན་བཤད་བཞག་ཟེར་བཀོད་ཅེས་སོང་། ཅི་གི་མ་ལབ་བྱས་ད་ལྟ་དྲན་གྱི་མི་འདུག་ཟེར་ལབ་བཞག་ཟེར་བཤད་ཅེས་སོང་། ཨ་འདུག་སེ་ད་དེ་ཡོང་བ་བྱས། ད་དེ་ནས་ཡ། ཁྱེད་ཚོ་པདྨ་རྒྱལ་མཚན་དྲང་པོ་བཙལ་ཡོད་མ་རེད། ད་ཁོས་སྟོན་ཟེར་ཤེས་ཀྱི་ཡོད་རེད་ད་ཅེས་སོང་། མི་འདུག་ཅེས་བྱས། ད་དེ་ནས་ཡ་ནི་གར་འདུག་ཟེར་ན། ལུས། ས་རེད་དེ་དེ།